འགག་དོན་རེད། ད་ལྟ་ཆུ་བོ་ད་གི་འདི། ད་ཚར་སོང་ནི་ཚིག་ག་རེད། ཁ་སང་འདི་ནང་ན་ཆུ་བོ་ད་གི་ཞོར་གཅིག་ག་ཡར་ནི་ད། ཨ་མ་འོང་བ་ན་འོར་ཀི་ཡོང་རྒྱུ་རེད་ད་ར། ཆ་འགྱུར་གི་འདི་ཟིག་ག་འདི་ནང་ནས། ཁྲི་འཇིགས་མེད་རིག་པའི་སེང་གེ། ཆུ་བོ་ཧོར་གཙང་སང་ཡོད་ཀ། ཧོར་གཙང་སང་འདི་བ། ཁ་སང་གི་ཚོགས་གཞིས་ཀྱི་སྐབས་སུ་དུ་ཟིག་ཡོད་ཀི་རེད། རྫ་ནས་འདི་བའི་སྤྲུལ་སྐུ་འདི་ད་ཆུ་བོ་འདི། རྨ་ཆུ་གི་ནུར་མ་གི་དབའ་ཤུ་ཡ་འཁྲུངས་ནི་རེད། ད་གི་ད་ཆུ་བོ་རྫ་ནས་ཀུན་མཁྱེན་འཇིགས་མེད་རྒྱ་མཚོ་སང་གི། ད་གི་རྒྱལ་ཚབ་བ་ག་འོ་དེ་མི་ཡིན་ནི་མཁས་བཙུན་བཟང་གསུམ་འཛོམས་པ། འོ་དེ་མི་ཟེར་ནི་རེད། འཇིགས་མེད་བསྟན་པའི་ཉི་མ་དེ་ཚོ་དེ་ཡི་ད་གི་སྤྲུལ་སྐུ་གི་མྱིང་ང་གོ་ག་འཇིགས་མེད་བསྟན་པའི་ཉི་མ་རེད། འཇིགས་མེད་བསྟན་པའི་ཉི་མ་གི་སྤྲུལ་སྐུ་དེ། སྐལ་བཟང་དཔལ་ལྡན་གྲགས་པ་ཟེར་དེ་མཛོད་དགེ་འཁྲུངས། དེའི་རྫ་མ་བོ། ཆུ་བོ་ཧོར་གཙང་སང་། དཔལ་ལྡན་གྲགས་པ་རྒྱ་མཚོ་ཟེར་རྒྱུ། ཡང་ནུར་མ་འཁྲུངས་ནི་རེད། དེ་རེད། དེའི་རྫ་མ་བོ་དེང་སང་གི་ཧོར་གཙང་སང་འདི་བ་རེད་གོ་ག་དེ་ཡི་ད་གི་དེ་སྤྲུལ་སྐུ་དེ་ཡི་ད་གི་རྒྱུད་གི་རྒྱུད་གི་ཡོང་རྒྱུ་ན་དེ་མི་ཟེར། ད་གི་ད་ཆུ་བོ་དེ། དེ་མཚོན་པའི་སྒོ་མང་སང་ཨ་དེ་རེད། ཁ་སང་ད་གི་སྒོ་མང་མཁན་ཐོབ་ལེན་གི་འདུག་ནི། བློ་བཟང་ཆོས་དར་རྒྱ་མཚོ་དེ་བ། ཁྲི་ཡང་འདུག་གི་མཚམས་ཏག་ཏག་གོ་ནི་བསྐྱར་བཏང་བ་དམ་ཡིན་ད། དེའི་སྤྲུལ་སྐུ། ད་གི་ཡང་ད་གི། ད་འཁྲུངས་ནས་རིང་བོར་མ་ལོན་པར་འདས་སོང་བས་དེའི་སྤྲུལ་སྐུ་དེ་ད། ཆུ་བོ་འདི་མ་མ་གི། ད་གི་འདི་ཆུ་ཤུ་ཡ་འགྲོ་ནི་རེད། ཡོན་ཏན་ཟེར་ས་བོའི་ས་ཆ། དེ་ན་དེང་སང་སྒོ་མང་སང་འཁྲུངས་ས་བོ་དེ་ན་སྒོ་མང་སྐྱེ་ཆུ་ཟེར། དེ་མི་ར་ཡོད་ཟེར་དེ། བཀྲ་ཤིས་དོན་གྲུབ་ངེད་གཉིས་ཀྱིས་འཇོག་ཟེར་ནི་རེད། ད་ད་རུང་ཅང་ཐོན་ནོ་ནི་མ་རེད། དེ་ཡི་ཅིག་གི་ཉ་དང་མདོག་དང་དེ་སོགས་འདྲ་མིན་ཡོང་ས་དེ་མི་ཡོད་ཟེར། སྒོ་མང་སང་དེ་བ་ད་གི། ཧོན་ད་ཡང་མཁས་བཙུན་བཟང་གསུམ་འཛོམས་པ། དེ་མི་ཟེར་ནི་རེད། དེ་བའི་སྤྲུལ་སྐུ་དམུ་དགེ་འཁྲུངས་ནི་རེད། ད་དེའི་སྤྲུལ་སྐུ་དེང་སང་སྒོ་མང་རུ་བྱོན་འདི་རེད། དེ་ཡི་དོན་ནི་རེད། ད་གི། སྒོ་མང་སང་དེ་ར་ད་གི་མཁན་པོ་ཆེ་བོ་ད་དེའི་རྒྱུ་མཚན་དུ་རྩ་གི་ཚིག་གི་ཟིག་ཆུ། བྱ་གི་ད་ནི་ཧྲ་གི། ད་གི་ད་ཆུ་ད་གི། དེའི་ཧན་ཆ་ནི་ཅུང་གར་མཁན་པོ་རེད། ཅུང་གར་མཁན་པོ་ཡིན་གྱི་ན་ཁ་སང་གི་བློ་བཟང་ཕུན་ཚོགས་ཟེར་རྒྱུ། དེའི་སྤྲུལ་སྐུ་གཅིག་འཇིགས་མེད་ཀུན་མཁྱེན་འཇིགས་མེད་དབང་བོ་སང་གི་ཚུལ་རེད། དེའི་སྤྲུལ་སྐུ་ཀུན་མཁྱེན་ད་གི་འདི་སྐལ་བཟང་ཐུབ་བསྟན་དབང་ཕྱུག་སང་ད་དགོངས་མཉམ་རེད། དེའི་སྤྲུལ་སྐུ་ཆུ་ད་གི། མི་ཤག་གི་མི་ར་སྒོ་དར་སང་ཟེར་རྒྱུ་འཁྲུངས་ནས། མཁས་བཙུན་བཟང་གསུམ་འཛོམས་པ་ཡང་དེ་མི་ཟེར་ནི་རེད། ར་གི་ཅུང་གསུམ་ཟེར་རྒྱུ་དེའི་ནང་གི་ཅུང་གར་དེ་རེད། ད་གི་ད་དེའི་སྤྲུལ་སྐུ་ད་དེང་སང་གི་ཨ་ལགས་ཅུང་གར་སང་ཀླུ་ཆེན་འཁྲུངས་བྱུང་འདི་རེད། དེ་ཡི་ད་མཁན་པོ་ཆེ་བའི་ནང་ནས་དེ་ཡི་ད་གི་འདི་གི་འདུག་རྒྱུ་ཟིག་གི་ད་ཡང་ཞོར་གཅིག་ག་ཅིག་ཤི་འཇོག་རྒྱུ་ནི། ཧྲ་ས་ཚ་གི་ཚིག་གི་ཟིག་གོ། འོ་དེ་ཡི་དོག་ཨེ་ཝཾ་ཆོས་འཁོར་གླིང་ང་དེ་རེད། ཨེ་ཝཾ་ཆོས་འཁོར་གླིང་ཡིན་གྱི་ན་དུས་འཁོར་གྲྭ་ཚང་རེད། དུས་འཁོར་གྲྭ་ཚང་དུ་ཚིགས་བཅད་པོའི་རྒྱུ་མཚན་འདི། ད་གི་ཆི་ཟིག་གི་ཡིན་ནི་རེད་ཟེར་རྒྱུ་ཟིག་གི། དུས་འཁོར་གྲྭ་ཚང་དུ་ཚིགས་བཅད་པོ་པཎ་ཆེན་དཔལ་ལྡན་ཡེ་ཤེས་གི། དུས་འཁོར་གི་འཆད་ཉན་ཟིག་ད་གི། ད་ཅིག་ཚིག་ཨེ་ཐུབ་གི་ཟེར་ཀུན་མཁྱེན་འཇིགས་མེད་དབང་བོ་བཀའ་ཐུབ་བ། ད་གི་ད་ཐ་མ་ཁ་སང་གོང་ནས་ཨ་ཆུ་འདི་ཚིག་སུ་གི་སྟེང་ནས་མང་ད་གི་ཨ་ཆུ་བཤད་ནོ་དེ་རེད། ད་ཡི་ད་དུས་འཁོར་གྲྭ་ཚང་དུ་དེབ་བཏང་ངེ་ད་གདན་རབས་དང་པོ་ཀུན་མཁྱེན་སྐུ་ཕྲེང་གཉིས་པ་རྗེ་དཀོན་མཆོག་འཇིགས་མེད་དབང་བོ་རེད། དུས་འཁོར་གྲྭ་ཚང་གི་གདན་རབས་དང་པོ་ནི་རྒྱ་གར་འདུལ་བའི་ངོ་བོ་མཚུངས་མེད་ཡབ་རྗེ་དཀོན་མཆོག་འཇིགས་མེད་དབང་བོ་ཡེ་ཤེས་བརྩོན་འགྲུས་གྲགས་པའི་སྡེ་ཞལ་སྔ་ནས་ཡིན་ཏེ། ཨེ་ཝཾ་ཆོས་འཁོར་གླིང་ཞེས་ཡོངས་སུ་གྲགས་པ་དེ་ཉིད་བྱང་ཕྱོགས་ཤམྦྷ་ལའི་རིགས་ལྡན་གྱི་ཕོ་བྲང་དང་མཚུངས་པའི་བྱིན་གྱིས་བརླབས་པར་མཛད་པའོ། ད་གི་ད་གདན་རབས་གཉིས་པ་དེ་རྗེ་བློ་བཟང་བཀྲ་ཤིས། གདན་རབས་གཉིས་པ་གསང་སྔགས་ཀྱི་ལྗོན་པ་ཆེན་པོ་བློ་བཟང་བཀྲ་ཤིས་པ་ནི་ཁམས་ཤོ་བ་མདོ་བཞི་པའི་སའི་ཆར། རབ་བྱུང་12པའི་ས་གླང་ལོར་འཁྲུངས། ཡུལ་དབུས་རྒྱུད་སྟོད་གྲྭ་ཚང་དུ་རྒྱུད་སྡེ་བཞིའི་ཆོ་ག་ཕྱག་ལེན་ཐམས་ཅད་ལ་ཞིབ་པར་སྦྱངས། ཡུལ་དབུས་ཀྱི་ཆེ་བའི་རྒྱུད་སྟོད་གྲྭ་ཚང་འདི་ད་དེང་སང་ར་མོ་ཆེ་བའི་ས་བོ་དེ་རེད། ཁྲི་ཆེན་ནམ་མཁའ་བཟང་སོགས་མཁས་གྲུབ་དུ་མའི་ཞབས་བསྟེན་ཅིང་མན་ངག་བཀའ་བདུད་རྩི་མང་དུ་འདུ་བས། ལྷོ་བ་སྔགས་རམས་པ་ཞེས་གསང་སྔགས་ལ་མཁས་པའི་སྙན་པ་དབྱར་གྱི་རྔ་གསང་ལྡིར་བ་བཞིན་བྱུང་ཟེར། ད་ཡོངས་གྲགས་ཀྱི་ལྷོ་བ་སྔགས་རམས་པ་དེ་ཟེར། དགུང་ལོ་50བར་སྐྱབས་མགོན་རྡོ་རྗེ་འཆང་གི་བཀའི་མདོ་སྨད་བཀྲ་ཤིས་འཁྱིལ་དུ་བྱོན་ཟེར། ཀུན་མཁྱེན་འཇིགས་མེད་དབང་བོའི་སློབ་མ་ཡིན་སོགས་ཀྱི། ད་ག་ད་དགུང་ལོ་50སྟེང་ཀུན་མཁྱེན་འཇིགས་མེད་དབང་བོ་གི་ཆེ་བའི་ད་གི་མདོ་སྨད་ལ་ཕེབས་དགོས་གི་ཟེར། ད་ཡི་ད་བླ་བྲང་ང་ཕེབས་དང་ཟེར། སྐྱབས་མགོན་མཆོག་ནས་གྲྭ་ཚང་འདི་ཉིད་ཀྱི་འཆད་ཉན་གནང་བའི་རིང་ལ་རྡོ་རྗེ་འཛིན་པ་དང་། དེ་ནས་ལོ་ལྔའི་རིང་ལ་དུས་འཁོར་གྲྭ་ཚང་གི་གདན་ས་བ་མཛད་དེ། ཆོ་གའི་ངག་འདོན་དབྱངས་རྟ་འདུར། ཐུགས་བཅད་བཟོ་སོགས་བསྟན་པ་གོང་མའི་ཕྱག་བཞེས་མ་ཉམས་པ། རྒྱུད་སྡེའི་དགོངས་པ་དང་མཐུན་པ་གསར་འཛུགས་མཛད། ཕྱག་ལེན་ལ་ཤིན་ཏུ་མཁས་པའི་སྐྱབས་མགོན་རྡོ་རྗེ་འཆང་ལས་ཀྱང་བསྔགས་བརྗོད་ཆེན་པོ་མཛད། ཐུགས་ཤིན་ཏུ་བཞེད་པའི་མཐའ་ན་ཞལ་ཟས་ལ་མར་ཁུ་བྱུག་རྒྱུ་ཙམ་ཡང་གཙང་ཆུ་ལ་ཐུགས་མི་དགྱེས་པ་གནང་བས་ཐུགས་ཀྱི་རྡུལ་ཚོན་གཏོར་མའི་བཅའ་བཟོ་རོལ་མོ་རྡུང་ལུགས་སོགས་གང་ཅིར་ཕྲ་ཞིབ་དག་ཐེར་དུ་འགྲོ་བའི་ཕན་པ་ཆེན་པོ་བྱུང་། ཁྲི་ཟུར་བཞུགས་མཛད་པ་ནས་བཟུང་སྟེ་བཀྲ་ཤིས་འཁྱིལ་དུ་རང་དུ་ཐུགས་དམ་ཉམས་བཞེས་ཆིག་དྲིལ་མཛད་དེ། དགུང་ལོ་75པ་ཆུ་ཡོས་ལོ་ཞི་བར་གཤེགས་པའི་གདུང་ཞུགས་འབུལ་གྱི་ཉིན། གདུང་ཞུགས་འབུལ་གྱི་ཉིན། ཉིན་དཀར་ལན་གསུམ་བཟུང་ཡང་ཐུགས་དམ་མ་གྲོལ། འོ་ད་དེ་རིང་གདུང་འདི་ད་གི་ཞུགས་འབུལ་ཡེད་རྒྱུ་ཡིན། ཧར་འདི་རྒྱུ་ན་སྐུ་གདུང་འདི་བཞུ་རྒྱུ་ཡིན་ཟེར་རུང་གདུང་བ་བཞུགས་སྡོད་ནས་ཐུགས་དམ་མ་གྲོལ་ནི་རེད། ཐུགས་དམ་མ་གྲོལ་ན་གདུང་ཞུགས་འབུལ་ཡིན་ན་ཆོག་ནི་མ་རེད། ད་དེ་ཟེར་གོ་གི། འོ་དེ་གི། རྗེས་མའི་སྐབས་བསང་ཞིག་འབུལ་གྱི་དོ་ནུབ་ཐུགས་དམ་གྲོལ་རྒྱུའི་སྙིང་བསམ་ཕུལ་བས། ཇ་ཕོར་གང་ཙམ་འཐུང་བའི་ཚོད་ཙམ་ལ་སྐུ་གདུང་གཡོ་ཞིང་སྦྲང་མ་འཁོར་བ་དང་། ཤངས་བུག་ནས་བྱང་སེམས་བབས་པ་སོགས་ཐུགས་དམ་གྱི་འབྲས་རྟགས་མངོན་དུ་གྱུར་ཏོ་ཟེར་གོ། ད་འདི་བ་ཕལ་ཆེར་ཟེར་གི་ད་ད་མ་ཡོད་ནི་རེད། དེ་ག་ད་གདན་རབས་གསུམ་པ་མདོ་སྔགས་སྨྲ་བའི་དབང་ཕྱུག་རབ་བརྟན་རྒྱ་མཚོ་བའི་རྣམ་པར་ཐར་པ་ནི་ཐོས་བསམ་གླིང་གི་གདན་རབས་སུ་བཤད་ཟིན་ཏོ་ཟེར། འདི་ད་ཨ་ལགས་རབ་བརྟན་རྒྱ་མཚོ་ཚང་རེད་ཡ། ཁ་སང་གི་གོང་གི་རབ་བརྟན་རྒྱ་མཚོ་དེ་ཆུ་མྱིང་མཚུངས་ནོ་མ་གཏོགས་དོན་དམ་པའི་རྒྱུད་སྨད་གི་ད་གི་གདན་ས་བ་དེ་ད་གི་སྔ་ན་ཐོས་བསམ་གླིང་གི་གདན་ས་བ་བཞུགས་རྒྱུ་དེ་བ་ཡིན་གི་མེད་གི། དེ་གི་ད་གདན་རབས་བཞི་བ་རྗེ་བློ་བཟང་རིན་ཆེན། གདན་རབས་བཞི་བ་རིག་པའི་དབང་ཕྱུག་འགྲན་ཟླ་མེད་པ་བློ་བཟང་རིན་ཆེན་ཏེ་ཁྲི་ཆེན་དོན་གྲུབ་རྒྱ་མཚོ་གང་དུ་འཁྲུངས་པའི་རིགས་རུས་གོང་གསལ་དེ་ཉིད་དུ་རབ་བྱུང་12པའི་ས་ཕག་ལ་འཁྲུངས་ཟེར། ད་འདི་ནང་ནས་ཨ་ལགས་གླིང་ཚང་འཁྲུངས་ས་བོ། གླིང་མི་ཟེར་ས་དེ་བ་དེའི་ནང་འཁྲུངས། ཆུང་བའི་དུས་ནས་བཀྲ་ཤིས་འཁྱིལ་གྱི་ཆོས་གྲྭར་ཞུགས་ཏེ་འཛིན་གྲྭའི་སྐྱོར་དཔོན་མཛད། ཉིན་གཅིག་རྩེད་མོར་ཕྱིན་ཏེ་ཆོས་གྲྭར་ལུས་སོང་བས་ཁྲི་རིན་པོ་ཆེས་བཀའ་བཀྱོན་གྱི་ཚུལ་དུ་རྩིབ་ལྕག་ཉིས་འགྱུར་དུ་མང་བ། ཉིས་འགྱུར་དུ་གནང་བ་ཆད་ལྷག་མེད་པར་སྐྱོར་བས་ཐུགས་དགྱེས་ཏེ། ཁོ་ལ་སྣོན་འབུག་འདྲ་བ་ཞིག་ཡོང་བ་འདུག་གསུངས་པས་སྐྱོར་དཔོན་སྣོན་འབུག་ཏུ་གྲགས་ཟེར་གོ། སྐྱོར་དཔོན་སྣོན་འབུག་ར་ཟེར་གོ། ཁྲི་རིན་པོ་ཆེ་དེ་ཉིད་ཀྱི་དྲུང་ནས་བསྡུས་གྲྭ་དང་བློ་རྟགས། གྲུབ་དབང་སྡེ་ཁྲི་རིན་པོ་ཆེ་ལས་དབུ་ཕར། ཁྲི་ཆེན་ངག་དབང་བསྟན་འཛིན་ལ་འདུལ་མཛོད་གསན་ནས་ལེགས་པར་སྦྱངས་པས་རྩོད་པ་ལ་འགྲན་ཟླ་མེད་པའི་སྙན་གྲགས་ཀྱི་རོལ་མོ་རྣ་བའི་བཅུད་ལེན་དུ་འབར་བ་བྱུང་། སྐྱབས་མགོན་མཆོག་གི་མཚན་ཉིད་ཞབས་ཕྱི་བ་ཡང་མཛད་ཟེར། རྗེ་བློ་བཟང་རིན་ཆེན་འདི་བ་ད་ཨ་ཆུ་བོ་ད་གི་འདི། ཀུན་མཁྱེན་འཇིགས་མེད་དབང་པོ་གི་མཚན་ཉིད་ཞབས་ཕྱི་ར་མཛད་ཟེར། སྐུ་ཡོན་ལ་ཐུགས་གང་བའི་བསྔགས་བརྗོད་རྒྱ་ཆེར་མཛད་པ་དང་། རྣམ་དཔྱོད་ཀྱི་རྩལ་བསམ་གྱིས་མི་ཁྱབ་པས་སྒྲ་དང་སྙན་ངག་སོགས་ལ་བསླབ་སྦྱང་ཆེར་མ་བྱས་ཀྱང་གཟིགས་པ་ཙམ་གྱིས་ཐུགས་སུ་ཆུད་པ་ཞིག་ཡོད་པས་རིག་གནས་སྨྲ་བའི་སྙན་གྲགས་ཀྱིས་ཤིང་མཐར་རྒྱན་མཁན་པོ་ཡང་ང་རྒྱལ་གྱི་རི་བོ་བསྙིལ་བར་མཛད། མཁན་པོ་རྣམས་ང་རྒྱལ་གྱི་རི་བོ་བསྙིལ་བར་མཛད། ལམ་གྱི་གཙོ་བོ་རྣམ་གསུམ་གྱི་འགྲེལ་བ། བསླབ་བྱ་མུ་ཏིག་ལས་ཁྲི་བྱང་གི་འགྲེལ་བ་ཤེས་རབ་བ་མོ་རྒྱས་པའི་ཉིན་བྱེད། མཚན་ཉིད་པའི་བསྟོད་པ་རྒྱས་བསྡུས་སོགས། ཚིག་དོན་ཕུན་སུམ་ཚོགས་པའི་རྩོམ་པ་མང་དུ་སྤེལ་གནང་། ཟུང་ཆེན་ངག་དབང་རྒྱགས་པ་མ་ཞེས་སྒོ་མང་གྲྭ་ཚང་ན་རིག་སྨྲའི་མཆོག་ཏུ་འཛིན་པ་དེ་གདན་ས་འདི་ཉིད་དུ་རྩོད་པས་ཕམ་པར་མཛད་ཅིང་། སྐུ་འབུམ་དགོན་ལུང་སོགས་ཕྱོགས་དུ་མར་ཕྱི་རྒོལ་གྱི་སྤོབས་པ་རྨེག་མེད་དུ་བཅོམ་པའི་ལོ་རྒྱུས་ཤིན་ཏུ་མང་ན་ཡང་། རང་བཞིན་གྱིས་ལྷན་སྐྱེས་སུ་སྒྲོག་པ་ལྟ་བུའི་ཡོན་ཏན་དུ་སོང་བའི་གྲུབ་པའི་ངོ་མ་དང་། སྤྱིར་མདོ་རྒྱུད་རིག་གནས་དང་བཅས་པ་ལ་ཤིན་ཏུ་མཁས་ཀྱང་། ཐུགས་ཀྱི་བྱང་དེ་མཚན་ཉིད་ལ་ཤིན་ཏུ་རྒྱས་ཤིང་བཞད་ནས། མཚན་ཉིད་ཀྱི་དགེ་བཤེས་རྣམས་ཀྱིས་རྒྱ་མཚོ་ཆེན་པོ་ནས་ཆུ་འབབ་པ་ལྟར་དོན་རེ་རེ་ལ་ཕྱོགས་ཕྱོགས་ནས་རིགས་པ་མི་འདྲ་བ་བརྒྱ་ཕྲག་གིས་བཤད་པ་མཛད་པ་ན། ཉན་ན་འདི་ལས་ལྷག་པའི་བསྟན་པ་འཛིན་འདུག་ཅི་ཡོད་སྙམ་དུ་རང་དབང་མེད་པར་དད་པ་འཕེལ་བ་ཞིག་འདུག་ཅེས་དང་། མཚན་ཉིད་ཀྱི་རིགས་ལམ་རང་ཉིད་ཀྱིས་དངོས་སུ་མ་བརྩད་ཀྱང་། རྩོད་པ་ལ་རྣ་བས་ཉན་པ་ཙམ་གྱིས་ལོག་རྟོག་མང་པོ་རང་ཤུགས་ཀྱིས་འགག་འགྲོ་བས་རྨོངས་པའི་མུན་པ་སེལ་བ་དང་། བསྟན་པ་ཡུན་རིང་དུ་གནས་པ་ལ་མཚན་ཉིད་ཀྱི་སློབ་གཉེར་འདི་མེད་མི་རུང་བ་ཡིན་ཞེས་གསུངས་ཏེ། བསྟན་པའི་གནད་མཁྱེན་པའི་གསུང་དུ་སྣང་ངོ་། དེང་སང་བསྟན་འཛིན་དུ་ཁས་འཆེ་བ་མང་བོ། བསྟན་པ་འཛིན་མི་འཛིན་ནི་གོ་ས་མཐོ་དམན་དང་སྟོབས་འབྱོར་ཆེ་ཆུང་། གྲྭ་བའི་མང་ཉུང་སོགས་ཀྱིས་འཇོག་པར་དགོངས་ཚོད་དུ་འདུག་སྟེ། དེ་དག་གིས་ནི་ཇི་སྐད་དུ་ཀུན་མཁྱེན་གཉིས་པ་དབྱིག་གི་གཉེན་པོས། སྟོན་པའི་དམ་ཆོས་རྣམ་གཉིས་ཏེ། ལུང་དང་རྟོགས་པའི་བདག་ཉིད་དོ། དེ་འཛིན་བྱེད་པ་སྨྲ་བྱེད་དང་། སྒྲོལ་བྱེད་པ་ཁོ་ན་ཡིན་ནི་ཞེས་གསུངས་པ་ཁོ་ནའི་སྒྲའི་རྣམ་བཅད་རང་གིས་མ་ཤེས་ཀྱང་གཞན་ལ་དྲིས་ན་ལེགས་སོ་ཟེར་གོ། ལུང་རིགས་སེང་གེའི་ང་རོ་སྒྲོག་པ་ལ་རབ་འབྱམས་སྨྲ་བའི་མཚན་སྙན་ངེས་པ་དོན་ལྡན་དུ་འགྲོ་བའི་རྡོ་བཅལ་གྲྭ་སྐོར་མཛད། རྡོ་རམས་པ་གི་དམ་བཅའ་བཞག་དང་། རྒྱུད་པ་གྲྭ་ཚང་ལ་ཡོད་དེ་གསང་སྔགས་ལ་སྦྱོང་བ་མཛད་པས་ཐུབ་བསྟན་ཡོངས་སུ་རྫོགས་པའི་བཤེས་གཉེན་ཆེན་པོར་གྱུར། ཁྲི་གུང་ཐང་བ་རྗེ་ངག་དབང་བསྟན་པའི་རྒྱལ་མཚན་པའི་ཐུགས་དགྱེས་པ་ཆེ་ཞིང་སློབ་མའི་དྲག་ཤོས་ཡིན་པས་མཆོག་སྤྲུལ་དཀོན་མཆོག་བསྟན་པའི་སྒྲོན་མེའི་ཡོངས་འཛིན་ཀྱང་མཛད་ཟེར། འདི་བས་ད་ད་གི་བསྟན་པའི་སྒྲོན་མེའི་ཡོངས་འཛིན་དྲངས་གནང་ཟེར། ལོ་10འི་རིང་དུས་འཁོར་རྡོ་རྗེ་འཛིན་པ་དང་། དཔོན་སློབ་རིམ་བཞིན་ལ་སྒྲིག་འགལ་རྒྱུན་དུ་བྱེད་མཁན་གྱི་གཙང་བོ་ཁ་ཤས་ཡོད་པ་འཕྲལ་དུ་གནས་དབྱུང་སོགས་གང་ལ་གང་འོས་ཀྱི་སྒོ་ནས་ཚར་བཅད་ཅིང་། བསླབ་སྦྱང་ཚུལ་བཞིན་དུ་བྱེད་མཁན་རྣམས་ལ་ལེགས་གསོལ་གཟེངས་བསྟོད་སོགས་ཀྱིས་ཚིམ་པར་མཛད། སྒྲིག་ལམ་ལ་དག་ཐེར་ནན་ཅན་མཛད་པས་གྲྭ་ཚང་འདིའི་སྒྲིག་ལམ་ཕྱག་ལེན་མཐའ་དག་མིག་ལ་མཛེས་པ་རྣ་བར་སྙན་པ་ཡིད་དང་བ་འདྲེན་པ་འདི་ཉིད་བླ་མ་འདིའི་བཀའ་དྲིན་ལས་བྱུང་བར་བསྙོན་དུ་མེད་ལ། དད་རྫས་ཕྱག་ཏུ་གང་བྱུང་ཆུད་མི་འཛའ་བར་ཕྱག་ཚགས་དམ་པོ་མཛད་ནས་དགེ་འདུན་གྱི་ཞབས་ཏུ་འགྲོ་ངེས་གནང་སྟེ་ཕུ་ཆུང་བའི་རྗེས་སུ་འཇུག་གི་ཟེར། ད་བཀའ་གདམས་པའི་དགེ་བཤེས་ད་ག་འདི་སྐུ་མཆེད་གསུམ་གི་ནང་གི་ཕུ་ཆུང་བ་ལྟ་བུ། འོ་དེ་མོ་ཟིག་རེད་ཟེར། གང་ཅིའི་ཕྱག་རྫས་ཀྱི་དོ་དམ་རང་ཉིད་ཀྱིས་མཛད་ཅིང་ཉེ་འབྲེལ་སོགས་སུ་གང་གི་དབང་དུ་ཡང་མི་གཏོང་བས་དགེ་འདུན་གྱི་གཏོང་སྒོ་སོགས་ལ་བར་ཆད་བྱེད་མཁན་མེད་པ་ནི་ཡུལ་ཤུ་པི་པའི་རྒྱལ་པོའི་སྐྱེས་རབས་ལས། རྒྱལ་པོ་དེ་ནི་ནོར་ལ་དབང་ཡོད་ཕྱིར། ཕོངས་པ་རྣམས་ནི་འདོད་པའི་དོན་སྒྲུབ་པས། ངོ་འཛུམ་མ་གནག་བཞིན་བཟང་མཐོང་བས་དགའ་ཞེས་གསུངས་པ་ལྟར་རོ། དམུ་དགེ་དགོན་དུ་ཡང་སྐྱབས་མགོན་མཆོག་གི་བཀའ་ལྟར་རྒྱུད་ཀྱི་འཆད་ཉན་ཡུན་རིང་མཛད་ཅིང་། དེ་ནས་ཟུར་བཞུགས་མཛད་པ་ནས་བཟུང་སྟེ་གནས་མཆོག་བཀྲ་ཤིས་འཁྱིལ་དུ་ཐུགས་དམ་ཟབ་མོའི་ཉམས་བཞེས་ཉིན་མཚན་ཁོར་མོ་ཡུག་ཏུ་མཛད་པ་ལས་དགུང་ལོ་75བ་ཆུ་གླང་གི་ལོ་ཞི་བར་གཤེགས་སོ་ཟེར། གདན་རབས་ལྔ་བ་རྗེ་བློ་བཟང་བཀྲ་ཤིས། གདན་རབས་ལྔ་བ་ཆ་དགེ་དཔོན་སློབ་བློ་གྲོས་རྒྱ་མཚོའི་སྤྲུལ་སྐུ་བློ་བཟང་བཀྲ་ཤིས་ཟེར། ད་འདི་ཆ་དགེ་བློ་གྲོས་རྒྱ་མཚོའི་སྤྲུལ་སྐུ་ཡིན་གོ། བློ་བཟང་བཀྲ་ཤིས་འདི། རྒྱུད་པ་དཔོན་སློབ་འཇམ་དབྱངས་དཔལ་ལྡན་པའི་སྐུ་སྲས། རབ་བྱུང་12པའི་ཆུ་ཁྱིར་འཁྲུངས། ཆ་དགེ་དཔོན་སློབ་ཀྱི་སྤྲུལ་སྐུ་ཡིན་ཚུལ་སོགས་ཀྱི་གསུང་བྱོན་ཀྱང་དཔོན་སློབ་དེ་ཉིད་ནས་སྤྲུལ་སྐུ་གདན་དྲངས་མི་ཆོག་གསུངས་ཡོད་སྟབས་གདན་མ་དྲངས། བཀྲ་ཤིས་འཁྱིལ་དུ་ཐུགས་གཉེར་མཛད་ཅིང་འཛིན་ཤིན་ཏུ་བཟང་བས་གུང་ཚིགས་མང་ཇ་མ་འཚོགས་གོང་དུ་ཤོག་བུ་མདའ་ཚད་18་རེ་བསྟར་ཆགས་སུ་འཛིན་པར་གྲྭ་ཐོག་གཅིག་པ་རྣམས་ཀྱིས་མགྲིན་གཅིག་ཏུ་བླངས། སྐྱབས་མགོན་མཆོག་གི་དྲུང་དུ་ཡིག་ཆའི་ཕར་ཕྱིན་སྐབས་དང་པོ་ནས་བརྒྱད་པའི་བར་ཡོངས་རྫོགས། དབུ་མ་ལུང་རིགས་གཏེར་མཛོད་ཡོངས་རྫོགས། ཡིག་ཆའི་མཛོད་འདུས་དང་པོ་དང་བརྒྱད་པའི་བར་ཡོངས་རྫོགས་ཀྱི་ཆོས་རྒྱུགས་ཕུལ། ཉིད་ཀྱི་ཁུ་བོ་བཀྲ་ཤིས་འཁྱིལ་གྱི་དགེ་བཤེས་ལུང་རིགས་དང་སྐལ་བཟང་འཛོམས་པ་བསྟན་འཛིན་མགོ་ལེབ་ཏུ་གྲགས་པ། རྒྱ་མཁར་དགོན་གྱི་ཁྲི་པ། བཀའ་དྲིན་ཅན་ཡིན་སྟབས་གཙོས་རྒྱ་མཁར་སྒར་གྱི་ཁྲི་དང་དེ་ནས་ཨུར་གེ་གྲྭ་ཚང་གི་ཁྲི་ཡང་ཕེབས། དུས་འཁོར་གྲྭ་ཚང་འདི་གར་རྡོ་རྗེ་འཛིན་པ་དང་ཆ་མཉམ་པ་རྒྱུན་རིང་མཛད། འོག་ཏུ་འཆད་འགྱུར་ལྟར་རྡོ་རྗེ་འཛིན་པ་དོན་ཡོད་ཚུལ་ཁྲིམས་དང་ཁོང་རྣམ་གཉིས་ཟུང་འབྲེལ་གྱིས་མཛད་པའི་གྲྭ་ཚང་ལ་ཕན་པའི་སྒོ་བཏོད། ཁྲི་ཟུར་བཞུགས་མཛད་ནས་ཆེར་མ་འགྱངས་བར་ཞག་གསུམ་པ་ཤིང་འབྲུག་ལ་ཞབས་རག་གཤེགས་སོ་ཟེར། འདི་ཆ་གི་དཔོན་སློབ་ཀྱི་ཁྲི་སྐུ་ཡིན་གོ། གདན་རབས་དྲུག་པ་རྗེ་དོན་ཡོད་ཚུལ་ཁྲིམས། འདི་ནི་གི་སང་ཟེར་གོ་རྒྱུ་རེད། ཨ་ལགས་ནི་གི་སང་ཟེར་གྱི་ཟོ། ནི་གི་དོན་ཡོད་ཚུལ་ཁྲིམས་ཟེར་གོ་ནོ་དེ་བ་རེད། གདན་རབས་དྲུག་པ་བཀའ་བཅུ་མ་བ་དོན་ཡོད་ཚུལ་ཁྲིམས་ནི་རབ་བྱུང་12པའི་མེ་ལུག་ལ་བཀྲ་ཤིས་འཁྱིལ་དང་མི་རིང་བའི་གནམ་ལ་བཞུགས་པའི་སར་འཁྲུངས། ཆུང་བའི་དུས་བཀྲ་ཤིས་འཁྱིལ་རྒྱུད་པ་གྲྭ་ཚང་དུ་བཞུགས། དེ་སྐབས་མི་དབང་འགྲན་ཟླ་མེད་པ་འབེབས་བསྟན་འཛིན་རྒྱ་མཚོའི་ཞབས་ཕྱིར་སོག་ཡུལ་ཨ་རོ་ཧོར་ཆེན་དུ་ཕེབས། བཤེས་གཉེན་པ་དེ་ཡུལ་དེར་སྐུ་གཤེགས་པའི་དགོངས་རྫོགས་སོགས་གང་ཅིར་ཞབས་ཏོག་འགྱུར་ངེས་མཛད་ཟེར། ད་སྔོན་གྱི་ཆེ་བའི་འབེབས་བསྟན་འཛིན་རྒྱ་མཚོ་ཟེར། བླ་བྲང་བཀྲ་ཤིས་འཁྱིལ་གི་དེ་མིར་དགེ་བཤེས་ཟིག་གསོ་རིག་ལ་ཧ་ཅང་མཁས་པ་ཟིག་ཡོད་ནོ། འོ་དེའི་ཞབས་ཕྱི་ད་གི་འདི་རྨ་སོག་དང་འདི་ཧེ་བའི་ད་གི་ད་མཐར་ང་དགེ་བཤེས་དུ་ད་གི་གཤེགས་སོང་ནོ་དགོངས་རྫོགས་ད་ད་ཁ་ཚང་བོ་སྒྲུབ་ཟིག་ཟེར་གོ། ཕྱག་རྫས་རྣམས་ཆུད་མི་འཛའ་བའི་ཐབས་མཁས་མཛད་དེ་བཀྲ་ཤིས་འཁྱིལ་དུ་ཡང་མང་ཇའི་གྱ་ནོམ་པ་བསྒྲུབས། དབུས་གཙང་དུ་ཡང་རང་ཉིད་ཆོས་གཉེར་གྱིས་ཕེབས་ཏེ་ཆོས་སྡེ་སོ་སོར་བསྙེན་བཀུར་དང་གོང་ས་རྒྱལ་བའི་དབང་བོ་ཡབ་སྲས་སྐྱབས་མགོན་མཆོག་ལ་ཡང་བསྔོ་རྟེན་འབམ་མཐོ་བ་ཕུལ་ཏེ་གྲོགས་ཀྱི་མཆོག་ནི་མི་བསླུ་བའོ་ཞེས་སྒྲ་དོན་རང་ཐང་དུ་ལྷབ། དེ་ནས་ཡུལ་དབུས་བཀྲ་ཤིས་སྒོ་མང་དུ་ཅུང་ཟད་བཞུགས་ནས་སློབ་གཉེར་མཛད་ཅིང་སླར་མདོ་སྨད་དུ་བྱོན་ནས་བཀྲ་ཤིས་འཁྱིལ་དུ་སློབ་གཉེར་གྱི་འཕྲོ་སྐྱོང་བར་མཛད། ཆོས་སྲིད་གཉིས་ཀ་ལ་མཁྱེན་པ་རྒྱས་པས་སྙན་པ་ཤིན་ཏུ་ཆེ་བ་ལྟར་འདི་གའི་ཐོས་བསམ་གླིང་དུ་ཟུར་དུ་བྱ་བའི་གྲྭ་ཚང་དགེ་བསྐོས་ཀྱི་ཐོག་མ་དང་ཚོགས་ཆེན་ཞལ་ངོ་མཛད་སྐབས་སོགས་སྔ་ཕྱིར་གྲྭ་ཚང་སྤྱི་སྒེར་ལ་ཕན་རླབས་ཆེ་བ་དང་། དུས་འཁོར་རྡོ་རྗེ་འཛིན་པ་དང་དཔོན་སློབ་གཉིས་ལོ་12ལྷག་མཛད་ཅིང་དཔལ་དུས་ཀྱི་འཁོར་ལོའི་རྡུལ་ཚོན་གྱི་དཀྱིལ་འཁོར་སྒྲུབ་མཆོད་དང་སྒྲ་དང་རྩིས་སོགས་རིག་གནས་ཀྱི་སློབ་རྒྱུན་བཙུགས་པ་སོགས་གང་ཅིའི་ཕན་པ་རྒྱ་ཆེར་མཛད། དེ་ནས་མཛོད་དགེ་སྟོད་དུ་མཆོད་གནས་ཀྱི་བླ་མ་རྒྱུན་མི་རིང་ཙམ་མཛད། ད་ལྟ་དགོན་གནས་རང་དུ་ཐུགས་དམ་གོང་འཕེལ་གྱི་མུར་བཞུགས་སོ་ཟེར། གདན་རབས་བདུན་པ་རྗེ་ངག་དབང་ཕུན་ཚོགས། གདན་རབས་བདུན་པ་རབ་འབྱམས་སྨྲ་བ་ངག་དབང་ཕུན་ཚོགས་ནི་དགོན་པ་གསར་ཚུགས་ཀྱི་སྐབས་སྔ་བའི་ལས་མི་ཁ་ཤས་དགོན་པའི་ཉེ་འདབས་སུ་གྲོང་གཞི་བཟུང་བའི་མི་ཚང་ཞིག་ཏུ་རབ་བྱུང་12པའི་མེ་སྟག་ལ་འཁྲུངས། ཆུང་བའི་དུས་ནས་དགོན་པར་མཚན་ཉིད་ཀྱི་སློབ་གཉེར་བར་མ་ཆད་པར་བྱས། སྐྱབས་མགོན་རྡོ་རྗེ་འཆང་གིས་ས་ནག་ནང་ནས་ཙན་དན་གྱིས་གསུངས་ནས་རྡོ་རམས་པ་གནང་། ཕྱིན་ཆད་རྡོ་རམས་པ་སྔགས་གྲྭ་རེས་མོས་སུ་འགྲོ་དགོས་གསུངས་པ་ལྟར་ཨེ་ཝམ་ཆོས་འཁོར་གླིང་དུ་ཕེབས། གྲྭ་ཚང་ཐོས་བསམ་གླིང་གི་དགེ་བསྐོས་ཀྱང་མཛད་པས་དཔོན་སློབ་ཡོངས་ཀྱི་ཐུགས་ཟིན་ངེས་བྱུང་། དུས་འཁོར་རྡོ་རྗེ་འཛིན་པ་ལོ་ཁ་ཤས་མཛད་དེ་ཁྲིར་ཕེབས། དེ་སྐབས་ཨ་རོ་ཧོར་ཆེན་རྟག་བརྟན་པས་ལས་མཆོད་གནས་ཀྱི་བླ་མ་ཞིག་དགོས་ཚུལ་ཞུས་པར་བརྟེན་སྐྱབས་མགོན་མཆོག་གི་བཀའ་ལྟར་དེ་ཕྱོགས་སུ་ཕེབས་ཏེ་ལོ་ཁ་ཤས་བཞུགས་ནས་མཛད་འཕྲིན་ཤིན་ཏུ་རྒྱས་པ་བྱུང་ཟེར། ཨ་རོ་ཧོར་ཆེན་ཟེར་གོ་ནོ་འདི་ཨ་ཆེ་བོ་ད་གི་རྨ་སོག་དང་འདི་གི་ས་ཆ་གི་ད་གི་ཆི་ཟིག་དགོས་ཀྱི་རེད། ཨ་ཆེ་བོ་ད་གི་ད་སྦྱིན་བདག་དེ་ར་དགོན་པ་དེ་མོ་ཡ་གོ་གོ་གི། ཨ་རོ་ཧོར་ཆེན་ཟེར་ས་བོ་རྨ་སོག་གི་ས་ཆ་རེད། སླར་བཀྲ་ཤིས་འཁྱིལ་དུ་བྱོན་ཏེ་སྐྱབས་མགོན་མཆོག་གི་འདྲ་སྐུ་མི་ཚད་ལོང་ཙམ་ཞིག་འདུ་ཁང་དུ་འཇོག་པར་གནང་། གྲྭ་ཚང་སྤྱི་སྒེར་ཐམས་ཅད་ལ་རྙེད་པ་དང་བཀུར་སྟི་ཡང་དག་པར་མཆོད་དེ་ཐུགས་དམ་གོང་འཕེལ་དུ་བཞུགས་པ་ལས་སླར་ཡང་རྟག་བརྟན་པས་ལས་ནན་གྱིས་སྤྱན་དྲངས་ཏེ་ད་ལྟ་དེ་ཕྱོགས་སུ་གཞན་ཕན་ཡར་ལྡན་དུ་བཞུགས་སོ་ཟེར། གདན་རབས་བརྒྱད་པ་རྗེ་ངག་དབང་དོན་གྲུབ། གདན་རབས་བརྒྱད་པ་ངེས་པ་དོན་གྱི་དགེ་བའི་བཤེས་གཉེན་ཆེན་པོ་ངག་དབང་དོན་གྲུབ་པ་ནི་ཀླུ་ཤོད་ཀྱི་ཡུལ་དུ་མ་ཁ་ཞེས་པའི་རིགས་སུ་རབ་བྱུང་12པའི་ཆུ་བྱི་ལ་འཁྲུངས། སྐུ་ན་ཕྲ་བའི་དུས་སུ་མ་ཕྱག་སྐོར་ལ་ཡོང་བའི་གཡོག་པོ་ཆེ་བཀྲ་ཤིས་འཁྱིལ་དུ་བྱོན། སྡེ་ཁྲི་རིན་པོ་ཆེ་མཇལ་བས་ཁྱོད་ཆོས་གྲྭ་བསྡད་ན་ལེགས་པས་ཅིས་ཀྱང་སྡོད་དགོས་གསུང་བར། མདུན་དེར་ལེགས་སོ་ཞུས་ཀྱང་ཕ་མས་ཆོས་གྲྭར་བཞག་མི་ཡོང་བས་རྫུན་དུ་འགྲོ་སྙམ་ནས་འགྱོད་པ་ཆེན་པོ་བྱས་ཞེས་ཞལ་ནས་གསུངས་ཏེ། བདེན་པ་སྨྲ་བ་ལ་གོམས་པའི་འབྲས་རྟགས་སུ་སྣང་། ཡུལ་མིས་བར་ཆད་མ་བྱས་པར་ཆོས་གྲྭར་བཞུགས་ནས་ཁྲི་ཆེན་ངག་དབང་བསྟན་འཛིན་པའི་དྲུང་ནས། བསྡུས་གྲྭའི་ཚིག་བཞག་ཐོག་མར་ནོད། གཡེང་བ་ཅུང་ཟད་ཀྱང་མེད་པར་སློབ་གཉེར་ལ་གཅིག་དྲིལ་མཛད་པས། རྣམ་དཔྱོད་ཐོགས་པ་མེད་པའི་སྙན་གྲགས་དཔྱོད་ལྡན་གྱི་མཁའ་ལ་རི་མོ་བྲིས་པ་ལྟ་བུར་བྱུང་ཞིང་། རྡོ་བཅའ་རབ་འབྱམས་པའི་མཚན་རྟགས་ཀྱང་གནང་། གྲྭ་ཚང་ཐོས་བསམ་གླིང་གི་དགེ་བསྐོས་མཛད་སྐབས་སྡེ་ཁྲི་རིན་པོ་ཆེ། ཨོ་ཁྲི་རིན་པོ་ཆེ་རེད་གོ། སྡེ་ཁྲི་རིན་པོ་ཆེ་མ་རེད། མཛད་སྐབས་ཁྲི་རིན་པོ་ཆེ་བསོད་ནམས་དབང་རྒྱལ་བ་དང་། ཨ་ལགས་ར་སང་རེད་ར། བསོད་ནམས་དབང་རྒྱལ། ཁོང་རྣམ་གཉིས་དགོངས་པ་ཆིག་སྒྲིལ་གྱིས་སྐྱབས་མགོན་རྡོ་རྗེ་འཆང་ལ་ཞུ་བ་ཕུལ་བ་ལྟར་ཐོས་བསམ་གླིང་ལ་བཅའ་ཁྲིམས་ཀྱི་ཡི་གེ་བསྩལ་བ་དང་། བླ་མ་གཞུང་ལས་པ་མཛད་སྐབས་སུ་ཡང་སྐྱབས་མགོན་རིན་པོ་ཆེར་གླིང་བསྲེ་དང་རིགས་གྲྭ་སོགས་ཀྱི་སྒྲིག་ལམ་དག་ཐེར་གྱི་སྙན་སྐུལ་ཞུས་པར་བརྟེན། དེ་དག་སོ་སོར་ཡི་གེ་བཞག་པ་སོགས་གང་ཅིར་ཕན་དགོས་རྒྱ་ཆེར་མཛད། ལར་འདི་དུས་སྐྱབས་མགོན་རྡོ་རྗེ་འཆང་གི་བཀའ་ལྟར་དགེ་བཤེས་གང་ཆེ་དུ་མ་ཚོགས་དབུའི་གྲས་སུ་བཞུགས་པ་དང་། སྐད་སྒྲ་བ་དང་འཛིན་གྲྭ་སོ་སོའི་དབྱངས་དཔོན་བྱེད་པ་སོགས་རྒྱ་གར་འཕགས་ཡུལ་ན་བྱ་བའམ་འདུན་མ་ཐམས་ཅད་ཀྱི་རྩ་བ་སྡེ་སྣོད་འཛིན་པ་ལ་རག་ལས་པར་གསུངས་པ་ཇི་ལྟ་བ་བཞིན་དུ་ཡོད་པས། བྱ་བཞག་ཐམས་ཅད་འདུལ་བ་དང་མཐུན་ཞིང་ལས་འབྲས་དཔང་དུ་འཇོག་པ་ཞིག་ཡིན་ཀྱང་། དུས་ཀྱི་དབང་གིས་ཞིམ་པོར་གནས་པ་ཙམ། ཆོས་སུ་རློམ་པ་མང་དུ་སོང་བ་ནི་བསྟན་པའི་དབུ་འཕང་མཐོ་བའི་རྐྱེན་དུ་འགྲོ་དཀའ་སྙམ་མོ། དཀའ་སྙམ་མོ། རྒྱུད་དུ་ཡང་ལོ་མང་པོར་ཕེབས་ཤིང་སྔགས་ཀྱི་དམ་བཅའི་ཐོག་མ་ཡིན་པ་ཡང་ལེགས་པར་ཐོན། སྐྱབས་མགོན་མཆོག་གི་བཀའ་ལྟར་ཐོག་དཀོན་མཆོག་མཇལ་སོགས་ཀྱི་བླ་མ་རྒྱུན་རིང་མཛད་སྐབས་ཀྱང་། དོན་མེད་ཆོས་བརྒྱད་ཀྱི་འཁོར་ལོ་རྒྱང་རིང་དུ་སྤངས་ཏེ་གནས་དབེན་པ་རུ་རྒྱུན་མཚམས་ལྟ་བུར་བཞུགས་ཏེ་བཀའ་བསྟན་འགྱུར་ནས་ཚར་ཁ་ཤས་ལྗགས་ཀློག་མཛད་པ་སོགས་བསྟན་འགྱུར་དོན་ལྡན་གྱི་མཛད་པ་བཟང་པོ་དུས་འདའ་བར་མཛད། དགོན་པར་སྔ་ཕྱིར་མང་འགྱེད་དང་། གྲྭ་ཚང་ཐོས་བསམ་གླིང་ལ་སྦྱིན་ཕོགས་ཀྱི་ཐེབས་སུ་ལན་འདི་50་སྦྱོར་འཇགས་མཛད། སྨན་པ་གྲྭ་ཚང་གསོ་རིག་གཞན་ཕན་གླིང་གི་གྲྭ་ཁང་གསར་རྒྱག་གི་དངུལ། ཤིང་རྩི་གློག་རིས་སོགས་མཛེས་ཤིང་གྱ་ནོམ་པ་བསྒྲུབས་པ་སོགས་ཕྱག་རྗེས་རླབས་ཆེ་བ་བསྐྲུན། དེ་ནས་སྐྱབས་མགོན་མཆོག་ནས་གངས་ཀྱི་བ་བོ་ཡོད་ཚུལ་རྒྱུ་མཚན་དང་བཅས་ཨེ་ཝཾ་ཆོས་འཁོར་གླིང་གི་འཆད་ཉན་པར་བསྐོ་བཞག་མཛད། ལོ་7་གྱི་རིང་ལ་དུས་ཀྱི་འཁོར་ལོ་དང་ངན་སོང་སྦྱོང་རྒྱུད་སོགས་གསང་སྔགས་གོང་འོག་གི་འཆད་ཉན་འགྲན་ཟླའི་དབེན་པ་གནང་། གྲྭ་ཁང་སྔ་མ་བསྒྲིགས་སྐྱོན་ཆེ་བར་དགོངས་ཏེ་ཕྱག་རྫས་ཡོད་དཀྲུགས་བྱས་ནས་དགོན་ཆས་ཐམས་ཅད་བསྒྲིགས། དོ་དམ་གྱི་ཁུར་ལེན་ཡང་རང་ཉིད་ཀྱིས་གནང་ནས་གྲྭ་ཁང་ཀ་བ་20་མ་གྲྭ་གཙང་ཁང་དང་བཅས་པ་གསར་དུ་བསྐྲུན་ཏེ། དེ་ཡང་རྡོ་རྩིག་ངོས་སྙོམས་ཤིང་ཟུར་ལེགས་པར་བཏོད་པ། རྩིག་པའི་ངོས་ལ་ལེགས་པར་སྦྱངས་པའི་ཚོན་གྱིས་རིགས་ལྡན་གྱི་རྒྱལ་པོ་25་སོགས། མདོ་སྔགས་བརྒྱུད་པའི་བླ་མ་དང་རྒྱུད་སྡེ་རབ་འབྱམས་ཀྱི་ལྷ་ཚོགས་བྱེ་བའི་སྣང་བརྙན་གོ་མཚམས་མེད་པར་སྤྲུལ་པ་ནི། ཕྱོགས་བཅུའི་ལོངས་སྤྲུལ་གྱི་ཞིང་ཁམས་ས་ལ་འཕོས་པ་ལྟ་བུ། བྱང་ཕྱོགས་ཤམ་བྷ་ལའི་གྲོང་ཁྱེར་ཀ་ལ་ཙཀ་ཏྲིའི་ཕོ་བྲང་མཆོག་གི་མཚན་ཉིད་ཡོངས་སུ་རྫོགས་པ་དང་། རིགས་ལྡན་གྲགས་པ་ཀླ་ཀློ་འཇོམས་པ་ལ་ཞུགས་པའི་བཀོད་པ་མཐོང་བ་ཙམ་གྱིས་རྒྱུད་རྒྱལ་གང་གི་བྱ་སྒྲུབ་ལ་སྤྲོ་བ་ངང་གིས་འཕེལ་བ། རྒྱལ་བ་ཉི་མ་སྟོང་གིས་མངོན་པར་བྱང་ཆུབ་པའི་གནས་ཆེན། འཕགས་ཡུལ་བཛྲ་ཨ་ས་ན་དང་། ཤྲི་ལྡེ་ན་ཀ་ཊ་ཀ་སོགས་ཀྱི་བཀོད་པ་རི་མོར་བྲིས་པས་འཛམ་བུ་དྲུག་ཅུས་མཛེས་པའི་ལྷོ་གླིང་གི་སྙིང་པོ་མཐའ་དག་ཡོངས་སུ་བསྡུས་པ་བཞིན་དུ་གང་གིས་མཐོང་བ་དེ་དག་དད་པའི་ས་ལ་འགོད་པ། ཀ་གདུང་བྲེ་གཞི་སོགས་ཀྱང་ལྷའི་བཟོ་བོ་འབུ་ཤོ་དཀར་མོས་སྣ་ཚོགས་པའི་ཚོན་གྱིས་རི་མོ་ཅི་མཛེས་སུ་བྲིས་པ་ལྟ་བུར་མིག་དང་ཡིད་ཀྱི་བརྟན་པ་དབང་མེད་དུ་འཕྲོག་སྟེ། ཀྱེ་མ་འདི་ནི་སྒྱུ་མ་མཁན་བཟང་བོའི་གློ་བུར་དུ་སྤྲུལ་པའོ་སྙམ་དུ་བྱེད་པ། ཕྱི་ནང་གི་རི་མོ་ཐམས་ཅད་ལེགས་པར་སྦྱངས་པ། ལེགས་པར་བཏུལ་བ། ལྷག་པར་གསལ་བའི་གསེར་བཟང་པོའི་རི་མོ་འགྲོ་གང་ཆེན་འབའ་ཞིག་ཏུ་བྲིས་པའི་ཤིང་རྩི་གློག་རིས་མཐའ་དག་འོད་དུ་འབར་ཞིང་ཉི་ཟླའི་དཔལ་གྱིས་མཛེས་པ་ཡང་ཟིལ་གྱིས་གནོན་པ། སྟེང་གི་མཐོང་ཁ་ཐམས་ཅད་ཀྱང་གོས་བཟང་པོ་འབའ་ཞིག་ལས་ཀླུབས་པའི་ལྷ་རས་རྣམ་པར་བཀྲ་བའི། དང་བའི་ནམ་མཁའ་འཇའ་ཚོན་གྱིས་ཁྱབ་པ་ལྟ་བུར་མཛེས་ཤིང་རྣམ་པར་རྒྱལ་བའི་ཁང་བཟང་མཆོག་ལ་འགྲན་པར་བཟོད་པ། ཕྱི་དང་ནང་གི་དབྱིབས་དང་བཀོད་པའི་ཁྱད་པར་ཐམས་ཅད་མིག་ལ་མཛེས་པ། ཡིད་དུ་འོང་བ། ལྟ་ན་སྡུག་པ། ཡིད་དུ་འཐད་པའི་གཙུག་ལག་ཁང་རྨད་དུ་བྱུང་བ་འདི་ཉིད་གསར་བཞེངས་མཛད་ཟེར། ད་ལྟ་གི་ནི་དུས་འཁོར་གྲྭ་ཚང་གི་འདུ་ཁང་དེ་དག་གསར་བཞེངས་མཛད་དོ་དེ་ཟེར་གོ། དེ་ནས་དཀོན་མཆོག་འཇའ་སང་མང་དང་བཅས་པའི་ཡང་བསྐྱར་མཆོད་གནས་ཀྱི་བླ་མར་ཕེབས་དགོས་ཚུལ་ནན་ཅན་བྱུང་བས་ངོ་མ་ལྡོག་པར་རིམ་ཙམ་དེ་ཕྱོགས་སུ་འགྲོ་དོན་མཛད། སླར་ཡང་གདན་ས་ཆེན་པོ་བཀྲ་ཤིས་འཁྱིལ་རང་དུ་ཐུགས་དམ་ཉམས་བཞེས་གཞན་འགྲན་བྲལ་བའི་སྒོ་ནས་བཞུགས་པ་འདི་ལགས་སོ། གདན་རབས་དགུ་པ་རྗེ་འཇམ་དབྱངས་གྲགས་པ། གདན་རབས་དགུ་པ་བཀའ་བཅུ་འཇམ་དབྱངས་གྲགས་པ་ནི་སྨན་ལུང་གི་ཕྱོགས་སུ་རབ་བྱུང་12་པ་ལ་སྐུ་འཁྲུངས་ཤིང་བཀྲ་ཤིས་འཁྱིལ་དུ་ཐུགས་གཉེར་མཛད། རྡོ་སྐྱ་རབ་འབྱམས་པའི་མཚན་རྟགས་ཀྱང་གནང་ཞིང་གྲྭ་ཚང་ཐོས་བསམ་གླིང་གི་དགེ་བསྐོས་དང་ཚོགས་ཆེན་ཞལ་ངོ་། དུས་འཁོར་རྡོ་རྗེ་འཛིན་པ་སོགས་ཀྱི་གོ་སར་རིམ་པར་བརྒྱུད་དེ་ཨེ་ཝཾ་ཆོས་འཁོར་གླིང་གི་ཁྲིར་ཕེབས། གང་ཅིའི་སྲོལ་ལེགས་པར་བསྐྱངས་ནས་ཟུར་བཞུགས་མཛད། སྐྱབས་མགོན་མཆོག་གི་སྤྲུལ་པའི་སྐུ་རིན་པོ་ཆེ་ནས་བཀའ་བབས་པ་ལྟར་ད་ལྟ་བདེ་མོ་དགའ་ལྡན་ཆོས་འཁོར་གླིང་གི་ཁྲིར་ཕེབས་ཏེ་བཀའ་པོད་ལྔའི་འཆད་ཉན་སྐྱོར་བཞིན་པ་འདི་ལགས་སོ་ཟེར་གོ་གི། ད་འདི་བ་ཀུན་མཁྱེན་འཇིགས་མེད་རྒྱ་མཚོ་ཚང་། སྐྱབས་མགོན་མཆོག་ཟེར་གོ་ནོ་འདི་མཆོག་གི་སྤྲུལ་པའི་སྐུ་རིན་པོ་ཆེ་ཟེར་གོ་ནོ་ཀུན་མཁྱེན་འཇིགས་མེད་རྒྱ་མཚོ་ཚང་། འོ་དེ་བས་བཀའ་བབས་པའི་ད་འདི་ད་གི་འདི་ཨ་མཆོག་དགོན་པ་གི་ཁྲི་ད་གི་བཞག་དང་། གདན་རབས་10་པ་རྗེ་དཀོན་མཆོག་དར་རྒྱས། འདི་བ་ད་ཁ་རྗེ་དཀོན་མཆོག་དར་རྒྱས་ཟེར་རྒྱུ་དེ་བ་རེད། ཧོན་ད་དགེ་བཤེས་ཟིག་ག་ད་གི་འདི་ལྕགས་ཅན་བཟོ་ནོ་དེ་རེད། ད་ལྟའི་ཁྲི་ཐོག་པ་བསྟན་འཛིན་དམ་པ་དཀོན་མཆོག་དར་རྒྱས་པ་ནི་རབ་བྱུང་12་པའི་ཆུ་བྱི་ལོ་ཁ་རྗེ་དཔོན་རྒྱུད་དུ་སྐུ་འཁྲུངས་ཤིང་། ཆུང་དུས་ཁ་རྗེ་དགོན་དུ་མཚན་ཉིད་ཀྱི་ཆོས་གྲྭར་ཅུང་ཟད་ཕེབས་པ་ལས། བར་སྐབས་སུ་སྔོན་གྱི་སྨོན་ལམ་གྱིས་བསྐུལ་ནས་བཀྲ་ཤིས་འཁྱིལ་དུ་འགྲོ་སྟབས་སུ་བྱོན། དགུང་ལོ་44་པར་བཀྲ་ཤིས་འཁྱིལ་རང་དུ་གཡེང་བ་ཅུང་ཟད་ཀྱང་མེད་པར། བཀའ་པོད་ལྔའི་སློབ་གཉེར་རྡོ་རུས་ཐུག་པ་མཛད་པས་ཁ་རྗེ་དར་རྒྱས་ཞེས་དགེ་བཤེས་རྒན་གཞོན་ཇི་ཙམ་ཚོགས་ནའང་ལུང་རིགས་ཀྱི་རྟོགས་པ་གཅོད་པའི་ཡུལ་དང་ཚད་ཐུབ་ཀྱི་དཔང་པོར་འཛིན་ཅིང་དཀའ་སྤྱད་དང་བརྩོན་འགྲུས་ཀྱི་ཚད་དུ་གླེང་བ་བྱུང་། ཡོན་ཏན་ཁོ་ནའི་དབང་གིས་སྐྱབས་མགོན་མཆོག་ནས་ཀྱང་གཞན་ལས་འབུར་དུ་དོད་པའི་གཟིགས་གཟིགས་ཆེ་བར་མཛད་དེ་རྡོ་རམས་པའི་མིང་རྟགས་ཀྱང་གྲྭ་ཐོག་གཅིག་པ་ཡོངས་ལས་སྔ་མགྱོགས་སུ་གནང་སྟེ་ཞག་གསུམ་པ་ཤིང་སྦྲུལ་གྱི་ལོ་རྡོ་རམས་པའི་གྲལ་སྐོར་མཛད། ལར་འདི་དུས་སྐུ་རིམ་མ་གྲོལ་ལ་ཞབས་བརྡ་དང་ལག་བརྡ་མཐུ་བརྡ་སོགས་ཀྱི་སྲོལ་མེད་པས་རྗེ་འདི་དང་རིག་མ་འགྲན་ཟླ་མེད་པར་དགེ་འདུན་དཔལ་བཟང་། རིག་པའི་དབང་ཕྱུག་ཞེས་བརྗོད་དུ་རུང་བ་འཇིགས་མེད་རབ་རྒྱས་སོགས་ལྟ་བུ་དབུ་ཕར་གྱི་སློབ་གཉེར་བ་རྣམས་ཀྱིས་གཞི་བཟུང་། མཛོད་འདུལ་ནས་དགེ་བཤེས་བསམ་གཏན་དང་། དགེ་བཤེས་མཁས་མཆོག་སོགས་ལྟ་བུ་དང་རྡོ་རམས་པ་ཐོན་ཟིན་རྣམས་ཀྱང་འཛོམས་ནས་དཀའ་གནད་ཀྱི་རྩོད་པ་རིགས་ལམ་བརྡར་ཤ་ཆོད་པ་རྩལ་དུ་འདོན་ནས་མཚན་ཕྱེད་བར་དུ། འཇིགས་སྤྱོད་ཀྱི་ཐད་ཀ་གཏོང་མི་ཐུབ་ཅིང་། དགོང་མོ་རེ་རེའི་རྩོད་གྲྭ་ཙམ་གྱིས་རྨོངས་པའི་གྲོང་ཁྱེར་བཅོམ་ཐུབ་པའི་ཚོད་དུ་ཡོད་དོ། སྐྱབས་མགོན་མཆོག་ཡུལ་དབུས་སུ་འབྱོན་པའི་ཞབས་ཕྱིར་འགྲོ་དགོས་གསུངས་ནས་དབུས་སུ་ཕེབས། དེ་དུས་དབུས་གཙང་གཉིས་ཀ་ན་སྐྱབས་མགོན་མཆོག་གི་དྲུང་དུ་མཁས་པའི་སྐྱེ་བོ་སྤྲིན་བཞིན་འདུ་བ་ལྟ་བུ་བྱུང་བ་དང་། མཁས་དབང་བློ་བཟང་འཇིགས་མེད་དང་། མཁས་དབང་བློ་བཟང་འཇིགས་མེད་ཟེར་གོ་ནོ་འདི་རིགས་གྲྭ་ཚང་རེད། ཨ་ལགས་རིགས་གྲྭ་ཚང་། རིགས་གྲྭ་རིག་པའི་རལ་གྲི་ཟེར་རྒྱུ་དེ་བ་རེད། རྗེ་འདི་བ་རྣམ་གཉིས་ཀྱིས་བསྟན་པ་རྣམས་ལ་སྐྱེས་ཀྱི་མཆོག་ཏུ་སོང་བའི་ལེགས་བཤད་ཀྱི་གཏམ་ཟད་མི་ཤེས་པ་སྤྲོས། དེ་དང་དེའི་བསྔགས་པ་རྒྱ་ཆེར་བརྗོད་པ་དག་སྒྲ་འཛིན་གྱི་ཡུལ་དུ་གྱུར། ཀློང་རྡོལ་བླ་མ་རིན་པོ་ཆེ་ནས་ཀྱང་ཁོང་རྣམ་གཉིས་ལ་གཟིགས་པ་དང་བཀུར་གཟིགས་ཆེ་བར་མཛད། ལྷག་ཏུ་འདི་བར་ཆོས་དགེ་བཤེས་གཞན་དང་མི་འདྲ་བའི་ངེས་འབྱུང་བྱང་ཆུབ་ཀྱི་སེམས་ཡང་དག་པའི་ལྟ་བ་གསུམ་ལ་ནན་ཏན་མཛོད་ཅེས་བཀའ། ཕྱིས་སུ་འདི་གའི་བྱམས་སྐུ་མཐོང་བ་དོན་ལྡན་རབ་གནས་ཀྱི་སྐབས་སུ། གསེར་ཁང་བྱམས་པ་རབ་གནས་ཡོད་དུས། ཀློང་རྡོལ་རིན་པོ་ཆེ་ནས་ལྷ་སྡེ་ནང་མཛོད་དུ་བཞི་སྙན་ཤལ་དུ་འབུལ་རྒྱུ་སྐྱབས་མགོན་མཆོག་ལ་བསྐུར་བའི་ནང་དུ་སྙན་ཤལ་བཞི་བོ་འདི་ཚད་མེད་བཞིའི་མཚོན་བྱེད་ཡིན་པས། རབ་གནས་གྲུབ་མ་ཐག་ཏུ་སྙན་ཤལ་གྱི་དང་པོ་རྡོ་རམས་པ་དར་རྒྱས་ལ་འབུལ་དུ་ཆིག་ཞེས་ཕེབས་ཤིང་། སྙན་ཤལ་རང་རང་གི་སྣེ་མོར་ཤོག་སེར་སྦྲེལ་བཏགས་ཏེ་དཀོན་མཆོག་དར་རྒྱས་འདི་གཡས་སུ་ཕུལ། དཀོན་མཆོག་དར་རྒྱས་འདི་ཡོན་དུ་ཕུལ་ཞེས་བཀོད་འདུག་པ་ཐུགས་ཀྱི་གཏིང་ནས་དགྱེས་པ་ཆེ་བའི་གཏན་ཚིགས་དུ་སྣང་། སྐྱབས་མགོན་མཆོག་དབུས་སུ་བཞུགས་པའི་ལོ་གསུམ་གྱི་རིང་ལ་སྐུ་དྲུང་དུ་བཅར་བཞུགས་མཛད་ནས་བོད་དུ་ངའི་དཀའ་གནད་ཕལ་ཆེར་ལ་དྲག་ཐུག་དང་། ཁྱད་པར་དུ་དབུ་མའི་དཀའ་གནད་ལ་དྲག་ཐུག་དང་དོགས་གཅོད་ཡང་ཡང་ཞུས་པས་སྔར་སློབ་གཉེར་ཞུས་པ་ལས་ཀྱང་ལྷག་པའི་གོ་བ་སྐྱེད་ཆེ་བར་བྱུང་གསུངས། མེ་རྟ་ལོ་མདོ་སྨད་དུ་ཕེབས་ནས་རྒྱུད་གྲྭ་ལོ་གསུམ་འགྲིམ་ཞིང་། སྔགས་ཀྱི་དམ་བཅའ་ཡང་བཞེས། དེ་སྐབས་སུ་བདེ་གསང་འཇིགས་གསུམ་སོགས་ཡི་དམ་དུ་མའི་བསྙེན་པ་དང་སྔགས་ཀྱི་བསྐྱེད་རྫོགས་དང་འབྲེལ་བ། ཊཱི་ཀ་སོགས་ལ་ཞིབ་ཏུ་སྦྱངས། སྐྱབས་མགོན་མཆོག་གི་དྲུང་དུ་ནམ་མཇལ་རེས་ཀྱིས་མདོ་སྔགས་ཀྱི་དཀའ་གནད་ལ་དོགས་གཅོད་ནར་མར་ཞུ་བ་མིག་གིས་མཐོང་། ས་བྱ་ལོ་མཚན་ཉིད་ཀྱི་ཡིག་ཆ་བརྒྱད་དུ་འཕངས་གསུངས་ནས་ཡང་བསྐྱར་གྲྭ་ཚང་ཐོས་བསམ་གླིང་དུ་ཕེབས། སྐྱབས་མགོན་མཆོག་བྱ་ཁྱུང་གི་ཁྲིར་ཕེབས་སྐབས་བྱ་ཁྱུང་དང་སྐུ་འབུམ་དུ་དམ་བཅའ་བཞག་དེ་ནས་བཟུང་སྟེ་དགུང་ལོ་55་བར་དུ་ཆོས་ཐོག་ཕལ་ཆེར་ལ་ཆོས་གྲྭ་ཆག་མེད་དང་ཆོས་མཚམས་ཕལ་ཆེར་ལ་སྐུ་མཚམས་མཛད་ནས་ཞལ་འདོན་དཔེ་གཟིགས་རྩ་ཤེ་དང་ལམ་སྒྲོན། རྒྱན་འཇུག་མདོ་རྩ། འགྲེལ་བ་དོན་གསལ་སོགས་ཀྱི་སྐྱོར་སྦྱང་མཛད་དེ་བློ་གསར་དུ་མ་ལ་དཔེ་ཁྲིད་དང་དོགས་པ་གཅོད་པ་སོགས་རྣམ་དཀར་ཁོ་ནས་དུས་འདའ་བར་མཛད། དེ་དུས་འདུལ་བ་མདོ་རྩ་དང་རྒྱ་ཆེར་འགྲེལ་རྒྱུན་དུ་གཟིགས་ནས་སོ་ཐར་གྱི་ལག་ལེན་གང་ཞིབ་མཛད་པ་མངོན་སུམ་གྱིས་གྲུབ་སྟེ་མཁས་པའི་ཡིད་འཕྲོག་པའི་རྣམ་པར་ཐར་པའོ། གཞན་ནས་འདུལ་ཁྲིམས་གཙང་མ་སྲུང་བ་འདི་དགྲ་བཅོམ་ཐོབ་བྱེད་ཀྱི་ཚོགས་ཡོངས་སུ་རྫོགས་པ་ཡིན་པས། འདུལ་ཁྲིམས་རྣམ་པར་དག་པ་སྲུང་ན་ཚེ་འདིར་དགྲ་བཅོམ་ཐོབ་པ་ལ་ཐེ་ཚོམ་མི་དགོས་ཞེས་ནན་ཏན་འདོམས་པ་དང་། འདུལ་བ་འདི་ལ་ལྷག་པའི་བླ་མ་བསྟེན་རྒྱུ་མི་རྙེད་པས་ཁྱེད་ཚོས་འདི་ལ་འཆང་ནས་སྡོད་དང་ཞེས་ཡང་ཡང་གསུངས་པ་ལན་མང་དུ་ཐོས། 55་པ་མེ་འབྲུག་ལ་རྡོ་རྗེ་འཛིན་པ་འཇམ་དབྱངས་གྲགས་པ་དུས་འཁོར་གྱི་ཁྲིར་བཀོད་སྐབས་དགོན་པའི་དཔོན་སློབ་ཁྲག་དང་ཟུར་གྱིས་གཙོས་གྲྭ་རྒན་ཞིབ་ཚོགས་ཀྱིས་ཚོགས་འདུ་བགྱིས་པ་ནས་ཁ་རྒྱ་དར་རྒྱས་ལྟ་བུའི་དགེ་བཤེས་ད་ལྟ་དགོན་པ་རང་ལ་མེད་པས་ད་རེས་ཅིས་ཀྱང་རྡོ་རྗེ་འཛིན་པ་ལ་བསྐོ་དགོས་ཟེར་བ་ལ། ཕྲན་ནས་ཁོང་ལ་ཐུགས་འདོད་མེད་ཅིང་། དགེ་སྦྱོར་གྱི་བར་ཆད་དུ་མི་འགྲོ་བའི་ངེས་པ་མེད་ཚུལ་སོགས་གླེང་བར་ཀུན་གྱིས་མགྲིན་གཅིག་ཏུ། ཐུགས་འདོད་མེད་ཅིང་རང་རེའི་ངོས་ནས་འདི་བར་ཆོས་ཀྱི་གདན་ས་ཞིག་མ་བཏབ་ན་དེ་ལས་ངོ་ཚ་བ་མེད་ཚུལ་སོགས་དང་བཅས། འོས་ཐོག་གཅིག་འཐུས་ལྟ་བུར་ཕུལ་བར་བརྟེན་དུས་འཁོར་རྡོ་རྗེ་འཛིན་པར་བསྐོ་བཞག་དང་ས་རྟ་ལོ་ཨེ་ཝཾ་ཆོས་འཁོར་གླིང་གི་ཁྲིར་ཕེབས། འདི་དུས་ཞལ་ནས་བདག་ལ་འདི་འདྲའི་གོ་ས་གནང་བ་ལ་དགའ་སྤྲོ་སྤུ་ཙམ་སྐྱེ་རྒྱུ་མི་འདུག་ཅིང་ཧ་ཅང་དགོངས་པ་ཨུ་ཚུགས་ཀྱིས་ཞུས་ན། ངོ་ཤེས་ཆེ་གི་སྟག་ལ་གཟིགས་པའི་དཔེར་འགྲོ་བས་ནན་ཆེར་མ་བྱས། ཡིན་ཡང་དུས་ཀྱི་འཁོར་ལོ་གཞུང་ལ་བག་ཆགས་འཇོག་རྒྱུ་བྱུང་བར་སྐལ་བ་བཟང་བའི་སྙིང་པོ་ཅི་ལོན་ཅིག་བྱེད་དགོས་གསུངས་ནས་སྐུ་གསུང་ཐུགས་ཡོངས་སུ་རྫོགས་པའི་ཆོ་ག་འཕྲལ་དུ་ཐུགས་འཛིན་དང་ལུས་རུང་གི་བསྙེན་པ་ཡང་དང་། ཀུན་རིག་གི་ཡང་ཆོ་གའི་གདངས་དང་ཕྱག་རྒྱ་དང་བཅས་པ་ཞིབ་ཏུ་བསླབས་ནས་ལུས་རུང་གི་བསྙེན་པ་བཏང་ཞིང་འགྲེལ་ཆེན་དྲི་མེད་འོད་དང་། ཊཱིཀ་ཆེན་བསྟན་གཉིས་སྣང་བ་སོགས་གཞུང་མང་པོ་ལ་ཞིབ་གཟིགས་དང་བཤད་པ་རྒྱུན་དུ་མཛད་པ་གཞིར་བཟུང་ནས་བཤད་སྒྲུབ་ཀྱི་བྱ་བ་དབྱར་མཚོ་ལྟར་སྤེལ། གཞི་ནས་དུས་རྒྱུན་དུ་གསུང་རབ་ཀྱི་དོན་ལ་བཤད་པ་མཛད་ཅིང་བཞུགས་པ་མ་གཏོགས་ནམ་ཡང་བཏང་སྙོམས་ལས་ཀྱི་དབང་དུ་སོང་བའི་བག་ཡངས་ཅུང་ཟད་ཀྱང་མི་མཛད་པ་ནི་ཀུན་ལ་མཐུན་གྲུབ་ཡིན་ཏེ། དྲན་ཤེས་ཀྱི་ར་བ་ལས་མི་འདའ་བར་བརྩོན་འགྲུས་དང་ཤེས་རབ་ཟུང་དུ་འཇུག་པའི་སྒོ་ནས་རྣམ་གྲོལ་དོན་དུ་གཉེར་བའི་རྣམ་ཐར་བླ་ན་མེད་པའོ། ངོ་མཚར་བའི་ལོ་རྒྱུས་གཞན་ཡང་ཞིབ་ཏུ་བྲི་བར་སྤོབས་ན་ཡང་སྙིགས་མ་ལྔ་བདོའི་འགྲོ་བ་ལ་གཟུ་བོར་གནས་པ་ཆེས་ཤིན་ཏུ་དཀོན་པས་བསྙོན་དུ་མེད་པའི་རྣམ་པར་ཐར་པ་ཉུང་ཤས་ཅིག་བྲིས་པའོ། གཉིས་པ། ཇི་ལྟར་མཁའ་ལ་རྒྱུ་སྐར་གྲངས་མང་ཡང་། མཚན་མོའི་མགོན་དང་བྲལ་ཚེ་མཛེས་མ་ཡིན། དེ་བཞིན་དགེ་བའི་བཤེས་ཀྱིས་མ་ཟིན་ན། ཇི་ལྟར་སློབ་མའི་ཚོགས་ཀྱང་གང་མཛེས་ཟེར་གོ་གོ་གོང་གི་དུ་ད་གི་དཔེ་རེད། ད་འདི་ཟླ་བོ་དངོས་དཔེ་གི་ཚིག་རེད། ཇི་ལྟར་མཁའ་ལ་རྒྱུ་སྐར་གྲངས་མང་ཡང་། མཚན་མོའི་མགོན་དང་བྲལ་ཚེ་མཛེས་མ་ཡིན་ཟེར། ནམ་མཁའ་ལ་རྒྱུ་སྐར་གྲངས་ཀྱིས་མི་ཆོད་པ་ཟིག་ཡོད་གི་ད་ར། དེའི་ནང་ནས་མཚན་མོའི་མགོན་དེ། ཟླ་བ་དང་བྲལ་ཚེ་མཛེས་སྡུག་དང་ལྡན་པ་ཟིག་མ་རེད་ཟེར་ནོ་དེ་རེད། དེ་བཞིན་དགེ་བའི་བཤེས་ཀྱིས་མ་ཟིན་ཚིག་གི་ཇི་ལྟར་སློབ་མའི་ཚོགས་ར་ད་མཛེས་པ་ཟིག་གཏན་ནས་མ་རེད་ཟེར་ནོ་དེ་རེད། ཇི་ལྟར་ལེགས་བྲིས་ཚོགས་ཀྱིས་འཆི་མེད་དབང་། མདུན་དུ་བདར་བའི་ཆོས་བཟང་མདུན་སར་བརྒྱན། མང་ཐོས་དུས་སུ་འདོན་པའི་སློབ་དཔོན་གཙོ། སློབ་མའི་འཁོར་གྱིས་བསྐོར་བའི་ཆོས་གྲྭ་བརྒྱུད་ཟེར་གོ་གི། ད་འདི་ཆོས་གྲྭ་བསྟོད་པ་ཡིན་ནི་རེད། ཇི་ལྟར་ན་ལེགས་བྲིས་ཏེ་ལྷ་རྣམས་ཀྱིས། འཆི་མེད་ཀྱི་དབང་པོ་མདུན་དུ་བདར་བའི་ཆོས་བཟང་ལྷའི་མདུན་ས་དུ་བརྗིད་ཉམས་དང་ལྡན་པ་ཡིན་ནོ། འོ་དཔེ་དེ་བཞིན་དུ་མང་དུ་ཐོས་པའི་དུས་སུ་འདོན་པའི་སློབ་དཔོན་གཙོ་བོ་དུ་སློབ་མ་རྣམས་ཀྱིས་བསྐོར་ན་ཡང་ཆོས་གྲྭ་དུ་བརྗིད་པོ་ཟིག་རེད་ཟེར་གོ། དགེ་བའི་བཤེས་ཀྱིས་ཟིན་པའི་སློབ་མའི་ཚོགས། གྲུ་ཆེན་ཞིག་པའི་ཚོང་པ་ཇི་བཞིན་དུ། སྙོམས་ལས་མ་བྱེད་སྲིད་མཚོའི་ཕ་རོལ་བགྲོད། ངེས་ལེགས་ནོར་བུས་འགྲོ་ཀུན་ཚིམ་པར་མཛད། ཅེས་བྱ་བའང་བར་སྐབས་ཀྱི་ཚིགས་སུ་བཅད་པའོ་ཟེར། ད་འདི་ནས་ཆུ་བོ་ད་གི་མང་དུ་ཐོས་པ་བྱེད་དགོས་ནོ། ད་ལྟ་རང་དུས་དང་དུས་སུ་འདོན་པ་ལ་ཧ་ཅང་མཁས་ནས་སློབ་དཔོན་གྱི་གཙོ་བོ་དུ་སློབ་མ་གི་འཁོར་གྱིས་བསྐོར་རེ་བསྡད་ན་ཆོས་གྲྭ་དུ་བརྗིད་གི་ཟེར་ནོ་གོང་མ་བོ་རེད། ད་གི་དགེ་བའི་བཤེས་ཀྱིས་ཟིན་སོང་ནས་སློབ་མ་གི་ཚོགས་དུ་གྲུ་ཆེན་ན་ཞིག་འདོན་ནོ་ཚོང་པ་ཇི་བཞིན་དུ་སྙོམས་ལས་དེ་ལེ་ལོ་གི་དབང་དུ་མ་སོང་བ་སྲིད་པའི་མཚོ་གི་ཕ་རོལ་ཏུ་བགྲོད་དེ། ངེས་ལེགས་ཟེར་ན་ཐར་བ་དང་ཐམས་ཅད་མཁྱེན་པ་རེད། ཐར་བ་དང་ཐམས་ཅད་མཁྱེན་པའི་ནོར་བུ་དུ་སར་ལོན་ནས་ཡོང་ནོ་གི་འགྲོ་བ་སེམས་ཅན་ཐམས་ཅད་ཚང་མ་ཚིམ་པར་མཛོད་ཅིག་ཅེས་པ་ནི་ཡང་བར་སྐབས་ཀྱི་ཚིགས་སུ་བཅད་པའོ་ཟེར་གོ། ད་གསོ་རིག་གཞན་ཕན་གླིང་གི་གདན་རབས་རེད། གསོ་རིག་གཞན་ཕན་གླིང་གི་གདན་རབས་ཟེར། ད་སྨན་པ་གྲྭ་ཚང་། སྨན་པ་གྲྭ་ཚང་དེ་ཉི་མ་ཚིག་བསྡུ་གི་རྒྱུ་མཚན་བཤད་དོན་ནོ་ཀུན་མཁྱེན་འཇིགས་མེད་དབང་པོ་གི་ཐོག་མར་ཆི་ཟིག་རེད། སྨན་པ་གྲྭ་ཚང་ཟིག་ཚུགས་དགོ་གི་དགོངས། དུས་འཁོར་གྲྭ་ཚང་གི་ནང་ནས་མཉམ་དུ་ཚོགས་པ་ཟིག་ཅིག་དེ་ཟིག་ཡིན་དུས་ད་སོ་ད་རྒྱུ་སོང་བ་མ་ཡ། དེ་ནས་ཞྭ་རིའི་ལྷ་ཁང་ནས་ཐོག་མ་གཞི་བཏིང་། དེ་ཡིན་ནོ་སྐོར་དུ་བཤད་དོན་ནོ་དེ་རེད། དེ་གི་ད་འདི་བའི་གདན་རབས་ཡིན་གྱི་ན་གསོ་རིག་གཞན་ཕན་གླིང་གི་གདན་རབས། གདན་རབས་དང་པོ་ཀུན་མཁྱེན་འཇིགས་མེད་དབང་པོ་རེད། ད་འདིའི་ནང་གི་གྲྭ་ཚང་འདི་གཉིས་ཀ་ཆེ་བོ་ད་གི་དུས་འཁོར་གྲྭ་ཚང་ཨེ་ཝཾ་ཆོས་འཁོར་གླིང་ད་ར། སྨན་པ་གྲྭ་ཚང་གསོ་རིག་གཞན་ཕན་གླིང་འདི་གཉིས་ཀ་ཀུན་མཁྱེན་འཇིགས་མེད་དབང་པོས་བཏབ་ནི་རེད་གོ་ག། ཨོ་སྨན་པ་གྲྭ་ཚང་གསོ་རིག་གཞན་ཕན་གླིང་དུ། ཡང་དང་པོ་རྒྱ་གར་འདུལ་བའི་ལྕགས་གཟུགས་སྐྱབས་མགོན་རྡོ་རྗེ་འཆང་ཉིད་ནས་ཞབས་ཀྱི་པདྨོ་རྣམ་པར་བཀོད་དེ་ཇི་ལྟར་སྨན་གྱི་གྲོང་ཁྱེར་ལྟ་ན་སྡུག་ཅེས་བྱ་བར་སྟོན་པ་སྨན་པའི་རྒྱལ་པོ་བྱོན་པ་དང་ཆོས་མཚུངས་སོ་ཟེར་གོ། ད་ག་ད་གདན་རབས་གཉིས་པ་རྗེ་བློ་བཟང་འཇིགས་མེད་ཟེར། འདི་གི་ཁར་སང་ཟེར་གོ་ནོ་རིགས་སྒྲ་རིག་པའི་རལ་གྲི་ཟེར་རྒྱུ། ཨ་དེ་རེད། ད་དེ་རིང་ར་འདི་མཚན་ཟིག་ཡོང་། གདན་རབས་གཉིས་པ་ནི་གནས་ལྔ་རིག་པའི་དབང་ཕྱུག་བློ་བཟང་འཇིགས་མེད་པ་ཡིན་ཏེ། སྔོན་ཀིར་ཤྲི་བསྟན་འཛིན་ཆོས་རྒྱལ་གྱིས་ཧ་ཐ་ཨུ་ལུན་ནས་ཁྲིད་ཡོང་བའི་མི་སྡེའི་ནང་ཚན། ཐེ་ཀོ་དུ་སྐྱེས་པར་རབ་བྱུང་12པའི་ཤིང་གླང་ལ་འཁྲུངས། ཐོར་ཧོ་ཟེར་གོ་རྒྱུ་རེད། ད་འདི་ཡ་ཆུ་འདི་ནི་ངི་ཆུ་འདི་གི་ཧ་ར་ངུ་ར་གི་འདི་གི་ཧ་ར་སོང་ས་བུ། འགབ་གི་ཆ་གར་ལྡན་འདི་ཐ་སོ་གི་ཧར་ཀ་ན་ཡོད་ནི་ཐོར་ཧོ་ཟེར་གོ་རྒྱུ། དེ་ས་ཆ་དེ་རེད། ཁུ་སིན་ཤང་གི་ཐ་སོ་དེ་ན་བ་ནོ་དེ་རེད། དེ་ན་ཐེ་ཀོ་ཟེར་གོ་རྒྱུ་དེ་རེད་གོ་ག། འོ་འཁྲུངས་ས་བོ་དེ་རེད། རབ་བྱུང་12པའི་ཤིང་གླང་ལ་འཁྲུངས། ཆུང་བའི་དུས་ནས་སྔོན་གྱི་བག་ཆགས་ཀྱི་ཤུགས་ཀྱིས་ཡིག་རིགས་དུ་མ་དང་སུམ་རྟགས། ཀློག་ཐབས་སོགས་ལ་སྦྱོང་བ་ཆེར་མ་དགོས་པར་རང་ཤུགས་ཀྱིས་མཁྱེན། བཀྲ་ཤིས་འཁྱིལ་དུ་བཀའ་པོད་ལྔའི་སློབ་གཉེར་དཔྱིས་ཕྱིན་པ་མཛད་པའི་རིགས་སྨྲ་འབུམ་སྡེའི་ཁྲོད་དུ་སྨྲ་བའི་ལྗགས་ཡངས་སྐྱོང་བའི་མཁས་པའི་གོ་འཕང་ཐོབ། སྐྱབས་མགོན་རྡོ་རྗེ་འཆང་ཡབ་སྲས་ཀྱི་དྲུང་དུ། སྒྲ་དང་སྙན་ངག་རྩིས་དང་སྡེབ་སྦྱོར་སོགས་རིག་གནས་དུ་མ་ལ་སྦྱངས་པས་མཁས་མང་བྱེ་བའི་དབུས་ནས་མགྲིན་པ་སྒྲོག་གིས་བཅིངས་པ་མེད་པར་སྔར་གྱི་སྨྲ་བའི་སྤོབས་པ་མངོན་པར་མཐོ། འདི་བ་ཡིན་གྱི་ན་ད་སྐྱབས་མགོན་རྡོ་རྗེ་འཆང་ཡབ་སྲས་ཟེར་རྒྱུ་ཟིག་གི་ཀུན་མཁྱེན་འཇིགས་མེད་དབང་པོ་དང་གུང་ཐང་བསྟན་པའི་སྒྲོན་མེ་ལ་སོགས་པ་བསྟེན་ནས། འོ་དེ་དང་། བཀྲ་ཤིས་འཁྱིལ་དུ་རྡོ་བཅའ་རབ་འབྱམས་པའི་གྲྭ་སྐོར་མཛད་ཅིང་། སྐུ་འབུམ་བྱམས་པ་གླིང་སོགས་མདོ་སྨད་ཀྱི་རིགས་སྨྲའི་འདུས་སྡེ་ཕལ་ཆེ་བར་བཀའ་པོད་ལྔའི་གྲྭ་སྐོར་མཛད་དེ་ལུང་རིགས་སྒྲོན་མེའི་སྣང་བ་སྤྲོ་བར་མཛད། རྒྱུད་པ་གྲྭ་ཚང་དུ་ལོ་13གྱི་རིང་ལ་སྦྱོང་བ་མཛད་པས་རྒྱུད་སྡེ་ཀུན་གྱི་སྤྱི་བོ། དཔལ་གསང་བ་འདུས་པའི་ལམ་གྱི་གནད་ལ་ངེས་པ་རྙེད། གསུང་རྩོམ་ལ་ཟེར་གོ། རིགས་གྲྭ་ཚང་དུ་བ་གསུང་རྩོམ་སྐོར་བཟོ་བ་འདི་རེད། ད་དེང་སང་ང་ཆོ་ཕྱོགས་སྒྲིག་གི་ཅིག་འདུག་གི། ད་དེའི་ནང་ན་འདི་ཆོ་ཁ་ཚང་མེད་གི། ད་འདི་བླ་བྲང་དཔེ་མཛོད་ན་ཕལ་ཆེར། འདིའི་ནང་གི་འདི་ཆོ་ད་ཕལ་ཆེར་བླ་བྲང་དཔེ་མཛོད་ན་ཡོད་གོ་ནི་འདྲ་ཟིག་རེད། གསུང་རྩོམ་ལ། གསུང་རྩོམ་གྱི་རིམ་པ་ལ་ཡང་གང་བློ་མའི་འགྲེལ་བ་ཉི་མའི་འོད་ཟེར་ཟེར། རྗེ་བཙུན་འཇམ་དབྱངས་ཀྱི་བསྟོད་པ་གང་བློ་མའི་འགྲེལ་བ་ཉི་མའི་འོད་ཟེར་ཟེར་གྱི་སོགས། དཔལ་ལྡན་ཡོངས་ཚོགས་མའི་འགྲེལ་བ་དོན་གསལ་སྣང་བ་སོགས་ལྷ་དང་བླ་མའི་བསྟོད་ཚོགས་དུ་མའི་འགྲེལ་བ། གསང་འདུས་རྒྱུད་འགྲེལ་གྱི་བསྡུས་དོན་མདོར་བསྡུས། སྔོན་འགྲོ་བཤད་ཐབས་དང་བཅས་པ་རྡོ་རྗེའི་ལམ་སྒྲོན། པོ་ཏི་ལྔའི་བཤད་ཐབས་སྔོན་དུ་འགྲོ་བའི་བསྡུས་དོན་ཙན་དན་འཁྲི་ཤིང་། དུས་འཁོར་བསྡུས་རྒྱུད་ཀྱི་བཤད་ཐབས་སྔོན་དུ་འགྲོ་བའི་བསྡུས་དོན། རིག་གནས་ལྔའི་བཤད་ཐབས་སྔོན་དུ་འགྲོ་བའི་བསྡུས་དོན་སྦྲང་རྩིའི་འབྱུང་གནས་ཟེར། འདི་ད་ཡ་མཚན་ཟིག་ཙམ་མོ་ཟེར་གོ། ད་རིག་གནས་ལྔའི་བཤད་ཐབས་ཀྱི་སྔོན་དུ་འགྲོ་བའི་བསྡུས་དོན་ཟེར་གོ་ནོ་འདི་རྫ་ནས་བསྟན་པའི་སྒྲོན་མེ་ར། སྨན་པའི་ཁྲི་བ་ཡིན་དུས་ད་སོ། ད་གི་འདི་རིགས་གྲྭ་ཚང་གི་རིག་གནས་ལྔའི་བཤད་ཐབས་སྔོན་དུ་འགྲོ་བའི་བསྡུས་དོན་འདི་གསུང་གོ་དུས་ད་སོ། ད་དཔེ་མེད་བསྔགས་བརྗོད་ཡིན་ནི་དེ་མོ་ཡིན་ནི། ཀུན་གཞི་རྩ་བའི་མཆན་འགྲེལ་གསེར་གྱི་ལྡེ་མིག་འདི་དེང་སང་ར་ཡོད། ཀུན་མཁྱེན་འཇམ་དབྱངས་བཞད་པའི་གསང་རྣམ་དད་པའི་འཁྲི་ཤིང་། དྲི་མེད་གྲགས་པའི་རྟོགས་བརྗོད་ཛ་ཏིའི་འཁྲི་ཤིང་དང་གཞན་ཡང་ལྷ་དང་བླ་མའི་བསྟོད་ཚོགས་སོགས་མཁས་པ་དགྱེས་པའི་སྙན་ངག་མང་དུ་སྤེལ་ན་ཡང་ཟེར་གོ། གསེར་དང་ར་གན་འབྱེད་ཤེས་པའི་མཁས་པ་ལེགས་བཤད་མངོན་སུམ་དུ། སྟོན་བཞི་ལུགས་ལྡོག་བྱེད་རྣམས་ལ་བཀའ་འགྱུར་བས་ཀྱང་ཟན་ཆང་བྲིན་ཟེར། འོ་འདི་མོ་གི་མཁས་པ་ཆེན་པོ་རེད། ཧར་འདི་བརྒྱུད་ན་གསེར་དང་ར་གན་གཉིས་ཀྱི་ནང་ནས་གསེར་གང་ཡིན་ངོས་ཟིན་དགོས་ནི་རེད་ད་ཟེར་ནོ་དེ་དོན་རེད། འོན་ཀྱང་སྟོན་པ་བཞི་གི་སྒོ་ནས་ཕྱིར་ར་མགོ་རྔ་བརྗེས་འཇོག་ནི་ཆེན་པོ། བཀའ་འགྱུར་ཧ་ར་འདི་བརྒྱུད་ན་ར་ཟན་ཆང་བྲིན་ནི་རེད་ཟེར། ལ་ལ་ཟིག་གི་ད་འདི་བ་གོ་སྐོར་མ་ཡིན། འོ་དེ་མོ་ཟུར་ཟ་ཡིན་ན་འགྱུར་རེད་བསམ། ད་གི་ཆུ་བྱི་ལོ་ཁྲི་རིན་པོ་ཆེ་འཇིགས་མེད་རིགས་པའི་སེང་གེ་དང་། བླ་བྲང་ཕྱག་མཛོད་ཆོས་རྗེ་སོགས་ནས་དབུ་ཐོད་ཕུལ་བ་ལྟར་མིའི་དབང་པོ་གྱིང་བ་ངག་དབང་དར་རྒྱས་ནས་གསོ་རིག་གཞན་ཕན་གླིང་གི་ཁྲི་རུ་བསྐོ་བཞག་མཛད། ད་ཁྲི་འཇིགས་མེད་རིགས་པའི་སེང་གེ་ཆུ་བྱི་ལོ་ནས་ད་གི་འདི་ཨ་ཆུ་བོ་ད་གི་ཧོར་གཙང་སང་དུ་བ་གསོ་རིག་གཞན་ཕན་གླིང་གི་ཁྲི་བསྐོ་བཞག་ཡིན་ཟིག་ཟེར། གྲྭ་ཚང་འདིར་སྔར་གངས་ཀྱི་སྒྲིག་ལམ་སྲོལ་ཆེར་མ་བཏོད་པར་ཡོད་པ་ལ་ཐུགས་ཁུར་ཆེ་བཞེས་ངོས་རྒྱལ་ཚབ་ཁྲི་རིན་པོ་ཆེ་འཇམ་དབྱངས་བླ་མ་དཀོན་མཆོག་བསྟན་པའི་སྒྲོན་མེའི་བཀའ་བཞིན་དུ་གོང་བཀོད་ལྟར་གྱི་འཆད་ཉན་ཕྱག་ལེན་སྒྲིག་ལམ་ཐམས་ཅད་ཀྱི་སྲོལ་བཏོད་དེ་དང་འདྲ་དམིགས་རྐྱེན་དུ་འགྱུར་ངེས་གནང་། དེ་ནས་ཟུར་བཞུགས་མཛད་པ་ལས་ད་ལྟ་རོང་སྔོན་པོ་ཐང་གི་དགོན་པ་དགའ་ལྡན་བཤད་སྒྲུབ་གླིང་དུ་པོ་ཏི་ལྔའི་འཆད་ཉན་གྱིས་མཚོན་པའི་བཤད་སྒྲུབ་བསྟན་པའི་བྱ་བ་གོང་འཕེལ་གྱི་སྒོ་ནས་གྲྭ་ཚང་དེ་གའི་སྐྱོང་ཁུར་འཛིན་བཞིན་པའི་སྐབས་ལགས་སོ་ཟེར་གོ། ད་འདི་ད་སོ་ཧོར་གཙང་སང་ཡིན་གྱི་ན་ཆུ་ད་གི་འབོ་ར་དགོན་པ་གི་ཁྲི་བ་བཞུགས་དེའི་སྡོད་ནི་སྐབས་དེ་མིན་ཟིག་ཟེར། ད་ག་ད་གདན་རབས་གསུམ་པ་རྗེ་བློ་བཟང་རྒྱལ་མཚན་ཟེར་གོ། གདན་རབས་གསུམ་པ་མཁས་པའི་དབང་པོ་བློ་བཟང་རྒྱལ་མཚན་ནི་སྨན་ལུང་ས་ཡི་ཐིག་ལེ་ཚར་ཚེའི་རིགས་སུ་རབ་བྱུང་12པའི་ཤིང་བྱི་ལ་འཁྲུངས། བཀྲ་ཤིས་འཁྱིལ་དུ་བཀའ་པོད་ཆེན་པོ་ལྔ་ལ་ཞིབ་ཏུ་སྦྱངས་པས་རིག་པ་སྨྲ་བའི་དགེ་བཤེས་ཡང་རྩེར་སོན་ཅིང་ལུང་རིགས་ལ་མཁས་པའི་སྙན་གྲགས་མངོན་པར་མཐོ། ཞི་ཞིང་དུལ་བའི་ཀུན་སྤྱོད་ཀྱིས་འདྲིས་པ་དང་མ་འདྲིས་པའི་སྐྱེ་བོ་ཐམས་ཅད་ཀྱི་དབང་མེད་དུ་འཕྲོག་པ་ཞིག་ལྷན་སྐྱེས་ཀྱི་ཚུལ་དུ་ཡོད་པས་མཁས་པ་དང་བཙུན་པ་གཉིས་ཀྱི་ཆ་ནས་ཀུན་གྱིས་དད་གུས་དང་བསྔགས་བརྗོད་ཤིན་ཏུ་ཆེ། སྐྱབས་མགོན་མཆོག་གི་དྲུང་དུ་སྒྲ་དང་སྙན་ངག་སྡེབ་སྦྱོར་སོགས་གསན་པས་རིག་པའི་གནས་ལ་བློ་གྲོས་ཀྱི་པདྨོ་མངོན་པར་བཞད། སྐྱབས་མགོན་མཆོག་གི་བཀའ་ལྟར་སྐུ་འབུམ་དགོན་ལུང་བྱ་ཁྱུང་རོང་བོ་དགོན་ལ་མོ་བདེ་ཆེན་སོགས་མདོ་སྔགས་མདོ་སྨད་ཀྱི་ཆོས་སྡེ་དུ་མར་གྲྭ་སྐོར་མཛད་དེ་པོ་ཏི་ལྔའི་དམ་བཅའ་བཞག། བཀྲ་ཤིས་འཁྱིལ་དུ་ཡང་རྡོ་རམས་པའི་མཚན་རྟགས་དང་རྒྱུད་དུ་ཡང་ལོ་མང་ཙམ་ཕེབས་ནས་སྔགས་ཀྱི་དམ་བཅའ་བཞག། བླ་མ་གཞུང་ལས་པ་གནང་སྐབས་ཚིག་སྒྲ་སྙན་ངག་གིས་བྲིས་པའི་རྣ་བའི་བདུད་རྩི་འབའ་ཞིག་དང་། བགྲོ་གླེང་ཧར་ཞོག་གཞུང་དགོས་ཀྱི་སྨྲ་བརྗོད་དང་ཐར་སྐད་ཙམ་གྱིས་ཀྱང་མཁས་བླུན་ཀུན་གྱི་ཡིད་དབང་མེད་དུ་འཕྲོག་ཅིང་། དོན་གཉེར་ཅན་རྣམས་ལ་ཆོས་བཀའ་ཅི་རིགས་ཀྱང་སྩོལ་བར་མཛད། ལོ་5་ཙམ་གྱི་རིང་ལ་ཐོར་གོད་དཀོན་མཆོག་མཇལ་སོགས་བླ་མ་མཛད་ཅིང་། དེ་ནས་དགོན་པར་ཕེབས་ཏེ་ཐུགས་དམ་ཉམས་བཞེས་རྨད་དུ་བྱུང་བ་གནང་བཞིན་པ་ནས་ས་རྟ་ལོ་གསོ་རིག་གཞན་ཕན་གླིང་གི་ཁྲིར་ཕེབས་ཏེ་ཆོས་སྲིད་ཀྱི་སྲོལ་གོང་འཕེལ་གྱི་སྒོ་ནས་ད་ལྟ་ཆོས་ཀྱི་ཁྲི་ལ་ཞབས་པད་ལྷུན་ཆགས་སུ་བཞུགས་པ་འདི་བཞིན་ལགས་སོ་ཟེར་གོ། ད་སྨན་པ་གྲྭ་ཚང་བརྩི་གི་ཅང་མ་ཡིན་ཟིན་འདི་རྩོམ་གི་འདུག་འདུག་གོ་ག་དེ་ག་ད་རབ་བརྩིས་ར་མི་ང་ཅང་མ་འོན་མ་རེད། རྨིས་པ་གསུང་གོ། ཆེ་ཤོས་རྒྱས་པའི་གནམ་ར་ལ། རིག་གནས་རྔ་ཡབ་འདབ་བརྒྱར་ཏེ། ཀུན་རྨོངས་དགྲ་བོ་འཇོམས་མཁས་པའི། སྲིད་སྒྲུབ་འདི་དག་ཨེ་མ་མ་ཟེར་གོ། ད་དགེ་བཤེས་དེ་ཚོ་མཁས་གྲུབ་ཀྱི་སྐྱེ་བོ་དེ་ཚོ་ཚང་མ་གི་ཆེ་ཤོས་དེ་ནམ་ཤོད་དུ། ད་ཆི་ཟིག་གོ་ནི་རེད། རབ་ཏུ་རྒྱས་དོ་ནོ་དུ། གནམ་ར་དེ་གཞི་ཟིག་གི་གཟུགས་སུ་བཀོད་ལང་གཞི་ཟིག་གི་གཟུགས་སུ་བཀོད་ནི་རེད། རིག་གནས་ལྔ་བོ་དེ་མདའ་གི་གཟུགས་སུ་བཀོད་ནི་རེད། ཆེ་ཤོས་ཀྱི་གནམ་ར་རྒྱས་དོ་ནོ་དེའི་ནང་ང་རིག་གནས་ལྔ་གི་མདའ་དེ་བརྒྱ་རེད། ཀུན་རྨོངས་དགྲ་བོ་འཇོམས་མཁས་པའི་ཟེར། ཀུན་ཏུ་རྨོངས་པ་གི་དགྲ་བོ་འདི་འཇོམས་པར་མཁས་པའི་སྲིད་སྒྲུབ་འདི་དག་ཨེ་མ་མ་ཟེར་ནི་རེད། སྤྱིར་གི་ད་སྲིད་སྒྲུབ་འདི་འདམ་མཁན་ཟིག་རེད་མོ་རེད། ད་ར་འདི་གི་བྱ་བཀོད་རྒྱུ་སྲིད་སྒྲུབ་འདི་སུ་རེད་ཟེར་གྱི་ན་དགེ་བའི་བཤེས་གཉེན་དེ་ཚོ་རེད། ཁྱད་པར་གསོ་རིག་ཡན་ལག་བརྒྱད་ལྡན་ཆབ། ཐོས་བརྩོན་ར་བར་གཏུམས་ནས་ས་གསུམ་གྱི། རྒྱུད་ཀྱི་དྲི་མ་དག་བྱེད་མཆོད་ཡོན་དུ། འགྲན་མཁས་སྔོན་བྱོན་མགྲིན་སྔོན་འདི་སུ་ཞིག་ཟེར་གོ། ཁྱད་པར་གསོ་བ་རིག་པ་བདུད་རྩི་སྙིང་པོ་ཡན་ལག་བརྒྱད་པ་དེ་ཟེར་གོ་གི་མོ། དེའི་ནང་གི་ཡན་ལག་བརྒྱད་ཀྱི་ཆབ་ཏུ། ཐོས་པ་དང་བརྩོན་པ་གི་ར་བའི་ནང་ང་བསྟིམས་ཡོང་ནས། ཧ་ད་བྱས་ན་ཨ་ཆུ་ད་གི་གངྒཱ་ད་གི་ཡན་ལག་བརྒྱད་ལྡན་གི་ཆབ་ཏུ་གངྒཱ་ལྟ་བུ། འོ་དེ་ཆི་ཟིག་རེད། གསོ་རིག་གི་གངྒཱ་དུ་ཐོས་པ་དང་བརྩོན་པ་གི་ར་བའི་ནང་ང་བསྟིམས་ནས། ས་གསུམ་གི་རྒུད་པའི་དྲི་མ་ཁ་ཚང་བོ་དག་རྒྱུ་གི་མཆོད་ཡོན་གི་ཆེད་དུ། ད་ས་སྟེང་ང་འདྲེན་པར་མཁས་པའི་སྔོན་མེད་གི་མགྲིན་སྔོན་འདི་སུ་ཟིག་རེད། མགྲིན་སྔོན་ཡིན་གྱི་ན་དབང་ཕྱུག་ཆེན་པོ་གངྒཱ་མ་ཡི་རབ་ཟིག་ག་འདིའི་མགྲིན་སྔོན་འདི་ཨ་ཆུ་ད་དགེ་བཤེས་དེ་ཚོ་རེད། ད་ནི་སྐལ་ལྡན་ཤིང་རྟ་མང་ཞིག་གིས། ཚེ་ཡི་རིག་བྱེད་ལྷ་ཡི་ཡོན་ཆབ་ཅན། 404འི་ནད་འཇོམས་བདུད་རྩིའི་རྒྱུན། ཕྱོགས་བཅུར་འགྱེད་པའི་མཆོད་སྦྱིན་སྒོ་བརྒྱ་ཕྱེས། འོ་ད་ཆི་ཟིག་ཡིན་དོ་གི་ཟེར་གྱི་ན། དྲང་སྲོང་སྐལ་ལྡན་ཤིང་རྟ་ལྟ་བུ་འདི་མོ་མང་ང་ཟིག་གི་ཚེ་གི་རིག་བྱེད་དུ་ལྷ་གི་མཆོད་ཡོན་གི་རྒྱུན་གི་གཟུགས་སུ་བཀོད་དང་། དེའི་རྒྱུན་དུ་གི་ད་རིགས་404སེར་སྐྱ་གི་བདུད་རྩི་གི་བཅུད་འབབ་བཀོད་ནས། འདི་ཕྱོགས་བཅུ་བོ། ད་ཧ་འདི་གྱི་ན། བགོ་བཤའ་རྒྱག་རྒྱུ་འབྱེད་རྒྱུ། འོ་དེ་མཆོག་སྦྱིན་གྱི་སྒོ་འཕར་དུ་ཕྱེས། སྒོ་བརྒྱ་ཕྲག་ཏུ་ཕྱོགས་གཅིག་ཏུ་ཕྱེས་ཡོད་ད་དོ་གི། ཞེས་པའང་བར་སྐབས་ཀྱི་བསམ་དོན་བསྐུལ་བའི་ཚིག་ཟུར་སྨྲས་པའོ་ཟེར། འོ་དེ་རེད། ད་འདི་ནང་ནས་ཨ་ཆུ་ད་གི་མེད་རྒྱུ་ཟིག་ག་ཆི་ཟིག་རེད་ཟེར་གྱི་ན། བླ་བྲང་གི་གྲྭ་ཚང་ཆེ་བོའི་ནང་ནས་འདི་ནང་ན་ཀྱེ་རྡོར་ཡོད་ནི་མ་རེད། དགྱེས་རྡོར་ཡོད་ནི་མ་རེད། ཀྱེ་རྡོར་ཡིན་གྱི་ན་ཀུན་མཁྱེན་སྐུ་ཕྲེང་བཞི་བའི་རིང་ང་བཞེངས་ནི་རེད་གོ་ག་དེ་ཡི་ད་གི་འདི་ཡིན་ནི་རེད། དགྱེས་རྡོར་པ་ཡིན་གྱི་ན་ཀུན་མཁྱེན་སྐུ་ཕྲེང་ལྔ་བའི་རིང་ང་བཞེངས་ནི་རེད། དེ་ག་ད་འདི་ནང་ན་མེད་སྐྱེས་པའི་རྒྱུ་མཚན་དེ་གི་རེད། གྲྭ་ཚང་ཆེ་བོའི་ནང་ནས། ད་མ་ད་གྲྭ་ཚང་དྲུག་ཟེར་གོ་གི་མོ་རེད། ད་རྟེན་སོགས་དོན་གཞན་བཤད་པ་ཟེར། དང་སྔོན་ནི་སྟོན་པ་མཉན་ཡོད་དུ་བཞུགས་སྐབས། སྙུན་གྱི་དབང་གིས་དགེ་འདུན་གྱི་ཚོགས་བར་བྱོན་མ་ཐུབ་པའི་ཚེ། སྟོན་པ་མ་བཞུགས་པའི་གྲལ་གྱི་དབུ་མི་བགྱིད་ཅིང་མི་མཛེས་པའི་ཚུལ་ཉན་ཐོས་རྣམས་ཀྱིས་ཞུས་པ་ན། ངའི་དོད་དུ་སྐུ་གཟུགས་བཞེངས་ནས་དགེ་འདུན་གྱི་གྲལ་མགོར་ཞོག་ཅིག་ཅེས་བཀའ་སྩལ་པ་ལྟར། སངས་རྒྱས་ཀྱི་སྐུའི་དོད་དུ་བྲིས་འབུར་གྱི་སྐུ་གཟུགས་དང་། གསུང་ཡན་ལག་དྲུག་ཅུའི་གདུལ་བྱའི་ཁམས་ཀྱི་རིམ་པ་དང་འཚམ་པར་ཆོས་སྟོན་པའི་དོད་དུ། སྡེ་སྣོད་གསུམ་གྱི་གླེགས་བམ་དང་། བྱང་ཕྱོགས་37ཆོས་ཀྱི་ལམ་གྱི་བགྲོད་པ་ཡོངས་སུ་རྫོགས་པའི་ཐུགས་སྤངས་པ་དང་རྟོགས་པའི་ཡོན་ཏན་གྱི་དོད་དུ་མཆོད་རྟེན་བཞེངས་པར་གསུངས་ལ། ཤར་ནུབ་རྒྱ་མཚོའི་མཐའི་བར་གྱི་གྲོང་དང་གྲོང་ཁྱེར་ཡུལ་ལྗོངས་རྣམས་སུ་རྒྱལ་བློན་དང་ཁྱིམ་བདག་དད་པ་ཅན་རྣམས་ཀྱི་བསོད་ནམས་རླབས་པོ་ཆེ་བསྒྲུབས་པ་དང་། དགེ་འདུན་གྱི་སྡེ་ཆེ་ཕྲ་རྣམས་སུ་བཤད་སྒྲུབ་ཀྱི་བསྟན་པ་གོང་ནས་གོང་དུ་འཕེལ་ཞིང་། ནམ་ཡང་མི་ཉམས་པའི་བྱིན་རླབས་ཀྱི་རྟེན་དུ་སྐུ་གསུང་ཐུགས་རྟེན་བཞེངས་པའི་སྲོལ་ཆེས་ཆེར་དར་བ་ལྟར། ཆོས་སྡེ་འདིར་ཡང་སྐུ་གསུང་ཐུགས་རྟེན་ཇི་ལྟར་བཞུགས་པའི་ཚུལ་ནི། སྔོན་རྗེ་གོང་མའི་དུས་སུ་འདུ་ཁང་ཀ་བ་80པ། གྲྭ་ཚང་ཁང་དང་བཅས་པ་བཞེངས་པ་ལས། ཕྱིས་སུ་ཚོགས་པ་ཧ་ཅང་རྒྱ་ཆེ་བས་གོ་ཡུལ་དོག་པར་བརྟེན། སྐྱབས་མགོན་རྡོ་རྗེ་འཆང་ནས་དངུལ་སྲང་10000བདོག་པའི་མཐུན་རྐྱེན་གྱིས་སྟེང་ནས་ལེགས་པར་བསྒྲུབས་པའི་འདུ་ཁང་ཀ་བ་140པ། ཁོ་ར་ཁོར་ཡུག་སྟེང་འོག་ཐམས་ཅད་ཀྱི་དབྱིབས་དང་ཁ་དོག་བཀོད་པའི་ཁྱད་པར་ཡིད་དུ་འོང་བའི་རྣམ་པར་རྒྱལ་བའི་ཁང་བཟང་ལ་འགྲན་པར་ནུས་པ་འདི་ཉིད་ཀྱི་གྲུ་གསུམ་ཁང་ནུབ་མའི་རྟེན་གཙོ་གསེར་ཟངས་ལས་གྲུབ་པའི་རྒྱལ་བ་བྱམས་པའི་སྐུ་བརྙན་བཟང་པོའི་བཞུགས་སྟངས་ཅན། གཉིས་ཐོག་དང་མཉམ་པ་འདི་ནི་རྗེ་གོང་མ་དེ་ཉིད་ཞལ་བཞུགས་སྐབས་བལ་པོའི་བཟོ་བོ་ཆེད་དུ་བོས་ནས་རག་བཟོ་ཕལ་ཆེར་ལེགས་པར་གྲུབ་པའི་མཇུག་འཇམ་མགོན་ཁྲི་རིན་པོ་ཆེས་བསྐྱངས་ཤིང་། ཐུགས་ཀར་གཡའ་རི་རྨོག་ལུང་གི་གཏེར་ནས་སྤྱན་དྲངས་པའི་གཏེར་བུམ་བཞུགས་པར་ཁྲི་ཆེན་དེ་ཉིད་ཀྱིས་གསུངས་པ་ཐུགས་བཞེད། ལོ་50ནས་83བར་དུ་ཚེ་མཚམས་པ་ཁོ་ན་མཛད་པའི་དགེ་སློང་བློ་བཟང་དཀོན་མཆོག་གིས་གསུངས་ཟེར། ད་འདི་ཆུ་ད་གི་ཚོགས་ཆེན་འདུ་ཁང་གི་ནང་གི་བཤམས་པ། འོ་དེ་ནི་ད་འདི་ཏོ་དུ་གི་མེ་འཇུག་བྱུང་དུས་ད་སོང་གཅིག་སོང་གོ་ག་འོ་དེ་རེད་མ་གཏོགས་འདི་བཤམས་པ་འདི་ཡིན་གྱི་ན། ཨ་ཆུ་ད་གི་རྗེ་གོང་མ་གི་བཞེངས་ཟིག་ད་ཀུན་མཁྱེན་འཇམ་དབྱངས་བཞད་པ་གི་བཞེངས་ཟིག་འདིའི་ཐུགས་ཀ་ན་ད་ཆི་ཟིག་ཡོད་དུ་ཟེར་རྒྱུ་ཟིག་གི་གཡའ་རི་རྨོག་ལུང་ནས་གཏེར་ནས་སྤྱན་དྲངས་འོང་ནས་གཏེར་བུམ་དུ་བཞུགས་གོ་ཟེར་གོ། ཁྲི་ཆེན་ཁོང་རིག་གི་གསུང་གི་ཟིག་དེ་ཡི་ད་གི་བཤད་གི་དུ་ཟེར་གོ། དགེ་བཤེས་བློ་བཟང་མཁས་མཆོག་ལགས་གསུངས་བཞག་ཟིག་དགེ་བཤེས་བློ་བཟང་མཁས་མཆོག་ཟེར་ན། ད་གི་འགོ་རྟ་བློ་བཟང་མཁས་མཆོག་རེད། དགེ་འཕེལ་ནས་རྗེ་གོང་མ་རང་གི་སྒྲུབ་པ་གནང་བའི་དགེ་འདུན་འདུ་བའི་འཁོར་ལོ་སོགས་བཞུགས་པར་ངག་རྒྱུན་དུ་བླངས་ཟིག་ད་དཔེ་འཇོག་རྒྱུ་ན་ཨ་ཆུ་ད་གི་ད་རྟོགས་པ་མཐོན་པོ་ཅན། མཁས་གྲུབ་གཉིས་འཛོམས་ཀྱི་སྐྱེས་བུ། དེ་མིན་གྱི་དགོན་པ་འདེབས་རྒྱུ་ཟིག་གི་དགེ་འདུན་འདུ་བའི་འཁོར་ལོ་ཟེར་རྒྱུ་ཟིག་སྒྲུབ་རྒྱུ། གོ་ག་ དགེ་འདུན་འདུ་བའི་འཁོར་ལོ་ཟེར་རྒྱུ་དེ་འཁོར་ལོ་བཞག་དེ་སྒྲུབ་དེ་མོ་ཡེད་རྒྱུ་ཟིག་གི་དགེ་འདུན་མང་ང་འདུ་ཐུབ་ནི། འོ་དེ་མོ་ཡིན་ནི། ད་ག་ད་དེ་དགེ་འདུན་འདུ་བའི་འཁོར་ལོ་དེ་ར་ང་ན་བཞུགས་ནི་རེད་ཟེར་ངག་རྒྱུན་ན་བཤད་གི་ཟེར་གོ། འདིའི་རབ་གནས་ཀྱི་སྐབས་འཇམ་མགོན་ཁྲི་རིན་པོ་ཆེའི་མནལ་ལམ་དུ་རྗེ་གོང་མ་དེ་ཀྱང་བྱོན་ནས་རབ་གནས་ཀྱི་ཕྱག་ལེན་མ་འཆུག་པ་བྱུང་ཞེས་དགྱེས་པའི་གསུང་བྱོན་པ་རྣམ་ཐར་དུ་གསལ་ཟེར། ད་འདི་བྱམས་སྐུ་འདི་བཞེངས་དུས་ཐལ་སོ་ཀུན་མཁྱེན་འཇམ་དབྱངས་བཞད་པའི་རིང་ང་དབུ་བཙུགས་བཏང་ནོ་མ་སོང་ཁོང་རིག་གི་རིང་ང་འགྲུབ་མ་ཐུབ་ཟེར་གོ་ག། ད་ག་ད་འཇམ་མགོན་ཁྲི་རིན་པོ་ཆེ་གི་བསེ་ཚང་གི་དུས་སྔ་མ་དུ་བསྐྱངས་ནས་དེ་ཡི་རྩ་ནས་འགྲུབ་སོང་ནི་ར། འདི་རབ་གནས་ཡེད་དུས་ཐལ་སོ་ད་བསེ་ཚང་གི་མནལ་ལམ་མ་ཀུན་མཁྱེན་འཇམ་དབྱངས་བཞད་པའི་རྡོ་རྗེ་དུ་བྱོན་ནས་རབ་གནས་ཀྱི་ཕྱག་ལེན་ད་དུ་སོ་མ་འཆུག་ཐལ་ཟེར་ཐུགས་རྗེ་གོ་ནས་དེ་མོ་གི་གསུང་བྱོན་གོ་ནི་ཟིག་རྣམ་ཐར་ན་ཡོད་གི་ཟེར་གོ། གཡས་གཡོན་དུ་རྗེ་རིན་པོ་ཆེ་དང་མར་མེ་མཛད། ཉེ་བའི་སྲས་བརྒྱད་དང་བཅས་པའི་སྨན་སྐུ་ཐོག་ཚད་དང་མཉམ་པ་འདི་དག་འཇམ་མགོན་ཁྲི་རིན་པོ་ཆེས་བཞེངས་ཤིང་ཟུང་འཇུག་རབ་གནས་སོགས་བྱམས་ཆེན་དང་མཉམ་དུ་མཛད་ཟེར། འདི་ཆ་བོ་ཁ་ཚང་བོ་ད་གི་བསེ་ཚང་གི་བཞེངས་ནི་རེད་ཟེར་གོ། ད་ག་ད། དེའི་གཡས་ཀྱི་མགོན་ཁང་ནང་གི་འཇིགས་བྱེད་དཔའ་གཅིག་ཞབས་ཕྱག་ཡོངས་རྫོགས། མགོན་ཁང་ནང་བཞག་གོ། མགོན་ཆོས་གཉིས་ཀྱི་འབག་སྐུ་ཤིན་ཏུ་ཆེ་བ་གསུམ་ནི་རྗེ་གོང་མའི་བཀའ་ལྟར་འཇམ་མགོན་ཁྲི་རིན་པོ་ཆེས་སྦྱིན་བདག་དང་བཀོད་ཁྱབ་མཛད་ནས་ལྷ་དང་ཆོས་སྲུང་གི་བསྙེན་པ་ལེགས་པར་ཐང་ཞིང་དམ་ཚིག་མཆོག་ཏུ་གཙང་བ་ཨ་མགྲོན་རི་ཁྲོད་པ་ལ་བཞེངས་འཇུག་པ་གནང་། རྗེ་གོང་མས་གང་བློ་མའི་གཏོར་སྒྲུབ་མཛད་སྐབས་འཇམ་དབྱངས་ཀྱི་པར་སྐུ་ཆུང་ངུ་ཞིག་འཇམ་དཔལ་དབྱངས་དངོས་སུ་གྱུར་ནས་རྗེས་སུ་བཟུང་བ་རྣམ་ཐར་དུ་འབྱུང་བའི་སྐུ་དེ་ཉིད་འདིའི་འཇིགས་བྱེད་ཀྱི་ཐུགས་ཀར་ཡེ་ཤེས་སེམས་དཔའི་ཚུལ་དུ་བཞུགས་ཡོད། དེ་ཐ་སོ་གི་འཇིགས་བྱེད་ཀྱི་ཐུགས་ཀ་ན་བཞུགས་ཡོད་ཟེར། མགོན་པོའི་ཐུགས་ཀར་རྗེ་གོང་མའི་སྐུ་ལ་བཅངས་ཀྱི་མགོན་པོའི་སྲོག་འཁོར་ཐུན་མོང་མ་ཡིན་པ་དང་། ཆོས་རྒྱལ་ལའང་མན་ངག་ནས་འབྱུང་བའི་རྟེན་འགའ་ཞིག་དང་། ད་འདི་མགོན་པོའི་སྲོག་འཁོར་ཐུན་མོང་མ་ཡིན་པ་ཟེར་ནོ་དེ་ལྟ་བཤད་རྒྱུ་ཚིག་ཟིག་ཡོད་གི་ད་ར། ད་ནི་སྐབས་ཀྱི་བཤད་མི་དགོས་པ་དང་འདི་བདག་གི་མ་བསྟན་ན་རག་གི། སྲོག་འཁོར་ཐུན་མོང་མ་ཡིན་པ་དང་། དེ་གི་ཆོས་རྒྱལ་ལའང་མན་ངག་ནས་བྱུང་བའི་རྟེན་འགའ་ཞིག་དང་། མཁའ་སྤྱོད་གྲུབ་ཐོབ་སངས་རྒྱས་ཆོས་འཕེལ་གྱིས་མ་རུངས་པ་འགའ་ཞིག་ལ་འདུལ་བའི་ཆེད་དུ་ཕྱག་ཞབས་འདམ་པ་ལྟར་བཅོམ་བཅུག་སྟེ་རུས་པ་སོགས་ཕྱི་རོལ་དུ་དོར་ནས་སླར་ཡང་སྐུ་དར་མ་གཟི་ཆེ་བ་ཞིག་རྫུ་འཕྲུལ་བསྟན་པའི་དུས་ཀྱི་ཞབས་སྔར་གྱི་རུས་པའི་དུམ་བུ་སོགས་ཡོད་པར། གཟུངས་སྒྲུབ་སྒྲུབ་བྱེད་པ་བོ་དགེ་བའི་བཤེས་གཉེན་བསོད་ནམས་རྒྱ་མཚོའི་ཞལ་ནས་དངོས་སུ་ཐོས་ཟེར། གཟུངས་འཇུག་འབུལ་དུས་ཐལ་སོ། དེ་གི་དེ་མོ་ཟིག་ཡོད་ཐལ་ཟེར། དགེ་བའི་བཤེས་གཉེན་བསོད་ནམས་རྒྱ་མཚོ་ཟེར་རྒྱུ་དེའི་ད་གི་ངག་ནས་ཐོས་ཐལ་ཟེར་གོ། བདག་གི་བླ་མ་བྲག་དཀར་བཀའ་བཞི་པ་ངག་དབང་གྲགས་པས་གསུངས་ཟེར། འོ་ད་དགེ་བའི་བཤེས་གཉེན་བསོད་ནམས་རྒྱ་མཚོ་འདི་གསེར་ཁབ་བསོད་ནམས་རྒྱ་མཚོ་ཡིན་གོ། གསེར་ཁབ་བསོད་ནམས་རྒྱ་མཚོ་ང་ན་བསེ་ཚང་གི་ད་གི་སློབ་མ་རེད། ད་ཡིན་དུས་ཐལ་སོ་ད་འདི་གཟུངས་སྒྲུབ་སྒྲུབ་གི་ཐལ་སོ། ད་ད་གི་ཨ་ཆེ་བོ་ད་གི་སངས་རྒྱས་ད་གི་གྲུབ་ཐོབ་སངས་རྒྱས་ཆོས་འཕེལ་གི་མ་རུངས་པ་འདུལ་རྒྱུའི་ཆེད་དུ། སྐུ་ལུས་དུ་འདམ་པ་ལྟར་བཅོམ་དུ་ཡིན་དུས་ཐལ་སོ་ཕྱག་སྔར་ལྡན་དུ་སོགས་བཅག། དེ་མོ་ཡི་དང་འོར་གི་རྫུ་འཕྲུལ་ལྟ་ནས་ཕྱིར་ཁ་ཚང་སྐུ་སྔར་ལས་གཟི་བརྗིད་ཆེ་བ་དེ་མོ་འདི་གི་འདུག་དུས་དེའི་ཐལ་སོ་གི་རུས་དུམ་ཟིག་ནང་ན་ཡོད་གི་ཟེར། གསེར་ཁབ་བསོད་ནམས་རྒྱ་མཚོ་གསུང་གི་ཟེར། ཧ་མ་སང་གི་ཁོའི་བླ་མ་བྲག་དཀར་སྔགས་རམས་པ། ད་གི་ངག་དབང་གྲགས་པ་གི་དུ་ཡག་གསུང་གི་ཟེར་གོ། དེའི་གསུམ་ཀའི་སྐུ་རྗེས་འཇམ་པ་ལ་ཀུན་མཁྱེན་མཆོག་གི་ཤིང་ཚད་མང་དུ་བྱས་ཤིང་སྐུ་རྒྱུ་བྱིན་རླབས་དང་ཡོ་བྱད་རབ་གནས་སྲོག་ཤིང་དང་སྔགས་འགོད་ལུགས། གཟུངས་འཇུག་འབུལ་ཚུལ་སོགས་རང་རང་གི་ཐུན་མོང་མ་ཡིན་པའི་མན་ངག་ལྟར་མཛད་པ་ཡིན་པས་ཤིན་ཏུ་གཉན་ཟེར་གོ། འོ་ད་དེ། ད་ཁ་ཚང་འདམ་གི་ནང་ང་། ད་ཀུན་མཁྱེན་འཇམ་དབྱངས་བཞད་པ་གི་ཤིང་བྲག་ཡོད། ཤིང་བྲག་ཟེར་ན་མནའ་བཅག་རེད་གོ་ག། འོ་དེ་མོ་མང་ང་ཧྲི། ད་ཡི་དང་ཡི་ད་སྐུ་རྒྱུ་བྱིན་རླབས་ཡོ་བྱད་སྲོག་ཤིང་ལ་སོགས་པ་སྔགས་འགོད་ལུགས་གཟུངས་འཇུག་སྒྲུབ་ལུགས་ལ་སོགས་པ་ཐུན་མོང་མ་ཡིན་པ་མན་ངག་ལྟར་མཛད་ནོ་གི་གཉན་ཆ་ཤིན་ཏུ་ཆེ་གི་ཟེར་གོ། དུས་ཕྱིས་ཤིག་ལ་ཆོས་རྒྱལ་གྱི་ཞལ་ནས་ཁྲག་འཛག་པའི་ཞལ་རས་ཀྱི་སྒྲུབ་བྱེད་དར་སོགས་སྐུ་ལ་འབྱར་བ་ཁྲི་རིན་པོ་ཆེ་དཀོན་མཆོག་བདེ་ཆེན་པོས་ལྐོག་ནས་ལེན་དགོས་བྱུང་ཞིང་། དེའི་རྒྱུ་མཚན་སྐྱབས་མགོན་མཆོག་ལ་ཞུས་པ་ན་ལྷ་གཞན་གཉིས་ལ་ཞིབ་ཏུ་ལྟོས་གསུངས་པར་འཇིགས་བྱེད་ཀྱི་ཞབས་འོག་གི་ཚངས་པའི་གདོང་ནས་ཁྲག་འཛག་པ་བཙལ་མཁན་ཀུན་གྱིས་མཐོང་། དེ་གོང་སྐྱབས་མགོན་མཆོག་གི་འཕྲིན་ལས་ལ་འཚེ་བའི་མ་རུངས་པ་འགའ་ཞིག་དབང་དུ་འདུས་སྐབས་ཆོས་རྒྱལ་གྱི་ཞལ་ནས་ཁྲག་ཡང་ཡང་འཛག་པའི་མཆེ་བའི་རྩེ་སོགས་ལ་ཁྲག་ཞམ་ཆུར་བབས་ནས་སྐམ་པ་ད་ལྟ་དངོས་སུ་མཇལ་རྒྱུ་ཡོད། ད་ཀུན་མཁྱེན་འཇིགས་མེད་དབང་པོ་གི་འཕྲིན་ལས་ཡ་འཚེ་ནས་མ་རུངས་པ། འོ་དེ་མོ་དབང་ང་འདུས་དུས་ཐ་སོ། ཆོས་རྒྱལ་གི་ད་གི་ཞལ་ནས་ཁྲག་འཛག་གོ་ནོ། མཆེ་བའི་རྩེ་ནས་ཁྲག་འཛག་གོ་ནོ། འོ་དེ་མོ་གི་རྣམ་པ་ལྟར་སྟོན་ན་ཟེར། གཙང་ཁང་ཤར་གྱི་རྟེན་གྱི་གཙོ་བོ་ཀུན་མཁྱེན་གོང་མ་རྣམ་གཉིས་ཀྱི་སྐུ་གདུང་རི་བོར་བཞུགས་པའི་མཆོད་རྟེན་རིན་པོ་ཆེ་རྣམ་གཉིས་ཡིན་ཏེ། དེ་ཡང་ཀུན་མཁྱེན་གོང་མའི་སྐུ་གདུང་རི་བོར་བཞུགས་པའི་བྱང་ཆུབ་མཆོད་རྟེན་བང་རིམ་མན་ཆད་དངུལ་དང་བུམ་པ་ནས་ཉི་ཟླའི་བར་གསེར་བཟང་པོ་འབའ་ཞིག་ལས་གྲུབ་པའི་བཟོ་བཀོད་ཁྱད་པར་དུ་འཕགས་པ་འདི་ཉིད་མིའི་དབང་མོ་རྣམ་རྒྱལ་སྒྲོལ་མས་བཞེངས་ཟེར། འདི་ད་གི་ཨ་ཆེ་བོ་ད་གི་སྐུ་གཉིས་ཀ་ཕལ་ཆེར་ད་འདི་དམར་གདུང་ཡིན་དགོས་ནི་སོགས། དམར་གདུང་ཡིན་ནོ་དེ་དུས་ཚོགས་ཆེན་འདུ་ཁང་ང་ད་གི་ད་ཉེས་སྐྱོན་ཁོ་རེ་དེ་གི་འདུག་དུས་ཀུན་མཁྱེན་འཇམ་དབྱངས་བཞད་པའི་སྐུ་གདུང་འདི་དཀར་གདུང་གི་ལོག་སོང་ནི་རེད། ད་ཧར་འདི་བྱས་ན་ད་ཡི་ཨ་ཆེ་བོ་ད་གི་མྱེ་དང་འདི་བཞི་ད་གི་ད་ཕྱིར་ར་ད་གི་ཚིག་སོང་ནི་རེད། ད་མ་ད་རྣམ་པ་གཉིས་ཀའི་སྐུ་གདུང་ད་དམར་གདུང་ཡིན་དགོས་ག། དེའི་གཡོན་གྱི་སྐྱབས་མགོན་མཆོག་གི་སྐུ་གདུང་རི་བོར་བཞུགས་པའི་དངུལ་གྱི་མཆོད་རྟེན་འདི་ནི་ཕྱག་མཛོད་དར་ཧན་ཆོས་རྗེ་བློ་བཟང་དར་རྒྱས་ཀྱི་དུས་སུ་བླ་བྲང་ཆེན་མོ་ནས་བཞེངས་ཤིང་སྐུ་གདུང་ཕྱག་མཉམ་བཞག་མཛད་པའི་མཐུན་ལྡན་ཀུན་མཁྱེན་གོང་མས་དཔོན་ཇི་ནང་ལ་གནང་བའི་ཚེམས་རིང་བསྲེལ་སྐྱ་ཁྲོམ་མེ་བ། ཤེལ་གྱི་ཁང་བཟང་གསེར་གྱི་རྒྱ་ཕིབས་དང་བཅས་པ་བཞུགས་ཟེར་གོ། འོ་དེའི་ད་གི་ཀུན་མཁྱེན་འཇིགས་མེད་དབང་པོའི་སྐུ་གདུང་དེའི་ཕྱག་མཐིལ་ན་སྔོན་ན་ཀུན་མཁྱེན་གོང་མ་འཇམ་དབྱངས་བཞད་པ་གི་རྒྱལ་པོ་འཇི་ནང་ང་ཚེམས་ཟིག་གནང་ནོ། ཧར་འདི་བྱས་ན་ཤེལ་གི་ནང་ནས་བལྟས་ན་ར་དེ་རིང་བསྲེལ་བབས་བཏང་ནོ་སྐྱ་ཁྲོམ་མེ་དེ་ཡོད་ནི་ཟེར་ནོ། འོ་དེ་ཡོད་ཟེར་གོ། གསེར་གྱི་ཁང་བཟང་རྒྱ་ཕིབས་དང་བཅས་པ་བཞུགས། དེའི་གཡོན་གྱི་དངུལ་གྱི་མཆོད་རྟེན་འདི་ནི་ གནའ་དུས་ཀུན་མཁྱེན་མཆོག་གི་སྐུ་གདུང་རི་བོར་བཞུགས་པའི་མཆོད་རྟེན་ཡིན་ལ། དེ་མི་ནི་མཆོད་རྟེན་ཟིག་ཡོད་ཟེར་གོ་གི་ཡོད་ནི། དེ་སྔ་ན་ད་གི་ཀུན་མཁྱེན་འཇམ་དབྱངས་བཞད་པ་གི་སྐུ་གདུང་སྔ་ན་ཁ་ཚང་བོ་བཞུགས་ས་བོ་དེ་ཡིན་ད་ར། ཕྱིས་སུ་སྐུ་གདུང་གོང་གསལ་གྱི་མཆོད་རྟེན་ན་གདན་དྲངས། ད་ལྟ་ཆོས་སྐུའི་རིང་བསྲེལ་གྱིས་ཕྱིར་བར་བསྟན་ཡོད་དོ་ཟེར་གོ་གི། ད་ནང་ང་དཔེ་ཆ་ད་དེ་མོ་ཟུང་འཇུག་འབུལ་དང་བོ་ནོ་དེ་དོན། ཀུན་མཁྱེན་མཆོག་གི་སྐུ་གདུང་གི་གཡས་ཀྱི་དངུལ་གྱི་མཆོད་རྟེན་བཀྲ་ཤིས་སྒོ་མང་ཅན་འདི་ནི་འཇམ་མགོན་ཁྲི་རིན་པོ་ཆེ་ངག་དབང་བཀྲ་ཤིས་པའི་སྐུ་གདུང་མཆོད་རྟེན། གདུང་རུས་ལ་འཇམ་དབྱངས་ཀྱི་སྐུ་པར་བཏབ་པ་སོགས་ནང་རྟེན་དུ་བཞུགས་པ་དང་ཟེར། ད་ག་ད་སྲས་ངག་དབང་བཀྲ་ཤིས་པའི་སྐུ་གདུང་མཆོད་རྟེན་དེ་ཡང་དེ་ན་ཡོད། གཡོན་གྱི་གྲལ་མགོའི་དངུལ་གྱི་བྱང་ཆུབ་མཆོད་རྟེན་འདི་ནི་གུང་ཐང་མཆོག་གི་སྤྲུལ་པའི་སྐུ་རིན་པོ་ཆེ་ངག་དབང་བསྟན་པའི་རྒྱལ་མཚན་གྱི་སྐུ་གདུང་མཆོད་རྟེན་དང་། སྐྱབས་མགོན་མཆོག་གི་སྐུ་གདུང་གི་གཡོན་ངོས་ཀྱི་དངུལ་གྱི་མཆོད་རྟེན་ཆུང་བ་འདི་ནི་བརྒྱུད་པ་བླ་མ་ཤྲཱི་ཡེ་ཐུ་བློ་བཟང་མཁས་མཆོག་གི་གདུང་རྟེན་དང་། ཨ་ལགས་མགོ་རྟ་ཚང་གི་སྐུ་གདུང་མཆོད་རྟེན་རེད། དེ་དག་གི་གཡས་ཀྱི་གྲལ་མགོའི་དངུལ་གྱི་མཆོད་རྟེན་བཟོ་བཀོད་ཕུན་སུམ་ཚོགས་ཤིང་ཕྲ་རྒྱན་གྱིས་ཕྱུག་པ་འདི་ནི་འཇམ་མགོན་ཁྲི་རིན་པོ་ཆེའི་ཞབས་བཀོད་ལྟར་དཔོན་འཇུ་ནང་གི་སྐུ་རུས་ལ་འཇམ་དབྱངས་ཀྱི་སྐུ་པར་བཏབ་པ་ནང་རྟེན་དུ་བཞུགས་ཤིང་། དེ་ནས་རིམ་བཞིན་ཚར་དུ་བསྒྲིགས་པའི་དངུལ་གྱི་མཆོད་རྟེན་ལྔ་ནི་དཔོན་གོང་མ་ན་རིམ་གྱི་དགོངས་རྫོགས་སུ་བཞེངས་པ་ཡིན་ནོ་ཟེར། ད་ཡང་ཅིག་ལ་ལ་ཟིག་གི་སེམས་ཟིག་ག་ཨོ་ད་དཔོན་འཇུ་ནང་ཟེར་དུས་རྒྱལ་པོ་ཝང་ཟེར་དུས་ད་རང་ཡུལ་ཁ་གི་རྒྱལ་པོ་ཟིག་རེད་མོ། ད་དེའི་སྐུ་གདུང་ར་ཡོད་ཟིག་བསམ་ན། དཔོན་འཇུ་ནང་ཡིན་གྱི་ན་ཆུ་མྱུར་མཛད་ཡེ་ཤེས་ཀྱི་མགོན་པོ་སྤྲུལ་པ་དངོས་ཡིན་ཟིག། ཀུན་མཁྱེན་འཇམ་དབྱངས་བཞད་པ་དང་ཐུགས་རྒྱུད་གཅིག་ཡིན་ཟིག། ད་དེ་མོ་གི་བཤད་ཚུལ་ཡོད་ནི་རེད་གོ་ག། ཨོ་རང་ཁའི་ཨ་ཆུ་གཅིག་རང་ཁའི་སྐྱ་བོ་ནི་འདྲ་དེ་མོ་མིན་ཟིག། དེ་མོ་གི་བཤད་ཚུལ་ཡོད། མཆོད་རྟེན་དེ་དག་རྒྱ་ཁྱོན་ཤིན་ཏུ་ཆེ་ཞིང་བཟོ་བཀོད་ཕྲ་རྒྱན་སོགས་ཀྱིས་སྤྲས་པའི་མིག་གི་བདུད་རྩིར་གྱུར་པ་ཤ་སྟག་གོ། འདུ་ཁང་ནང་གི་རྟེན་གྱི་གཙོ་བོ་གསེར་ཟངས་ལས་གྲུབ་པའི་སྟོན་པའི་སྐུ་བརྙན་ཇོ་བོ་ཤཱཀྱ་མུ་ནེ་དང་ཞལ་གྱི་དབྱིབས་ཤིན་ཏུ་ཆ་མཚུངས་པ་འདི་ནི་འཇམ་མགོན་ཁྲི་རིན་པོ་ཆེ་འདིས་ལྷ་སའི་ཇོ་བོ་རྣམ་གཉིས་གང་རིགས་ཀྱི་འདྲ་ཅོག་ཞིག་རྟེན་འབྲེལ་གྱི་གདན་འདྲེན་དགོས་ཞེས་སྐུལ་མ་གནང་བ་ལྟར། དཔོན་འཇུ་ནང་གི་གཞུང་ནས་ཞུས་ནས་གདན་དྲངས། བསུ་བའི་ཆེད་དུ་ཁྲི་ཆེན་དེ་ཉིད་ཨུ་རྒྱན་བྱོན་ནས་ཇོ་བོར་མཆོད་འབུལ་གྱི་སར། ཇོ་བོས་ང་དགོན་པར་འགྲོ་ཞེས་གསུངས་བྱོན་པས། དྲུང་འཁོར་འགའ་ཞིག་གིས་ཇོ་བོའི་སྐུ་ཅུང་ཟད་འགུལ་ལམ་སྙམ་པ་དང་། འགའ་ཞིག་གིས་ཚག་སྒྲ་ཞིག་གྲག་སྙམ་པ་སོགས་བྱུང་ཚུལ་རྣམ་ཐར་ལྟར་ལ། དེ་ནས་གདན་ས་འདིར་སྤྱན་དྲངས་ནས་རྟེན་གྱི་གཙོ་བོར་བཞུགས་སུ་གསོལ་ཏེ་གནས་འདི་ཡུལ་དབུས་རྡོ་རྗེ་གདན་དང་གཟི་བྱིན་མཉམ་པར་བསྒྲུབས་པ་ཡིན་ལ། འདིའི་ནང་རྟེན་སོགས་ཀྱི་ལོ་རྒྱུས་དེ་སྐབས་གཞུང་ས་རིན་པོ་ཆེས་བསྒྲིགས་གནང་དཀར་ཆག་གི་ཚིག་སྣ་ཅུང་ཟད་བསྡུས་ཏེ་བཀོད་ན་ཟེར་གོ། དེའི་ཐད་སོགས་ཀྱི་ཇོ་སྐུ་ཟིག་བཞེངས་ངེ་འདི་གོང་གི་ནང་གདན་དྲངས་འོང་བས་རྫ་ནས་བསེ་སང་གསུང་འབྱོན་གི་འདུག་ནོ། ཨོ་ད་དཔོན་འཇུ་ནང་གི་ལྷ་ས་གི་གདན་དྲངས་འོང་དེ་རྗེས་ཀྱི་དཀར་ཆག་ཏུ་ཚིག་སྣ་གཏོང་བའི་ཚིག་ག་ཟིག་ད་གི་གོ་རྒྱུ་ཟིག་གི་དེའི་ནང་ན་ཆི་ཟིག་ཆི་ཟིག་ཡོད་ནི་ཟེར་གོ། འདིར་བྱང་ཕྱོགས་ཀྱི་ནོར་འཛིན་གྱི་ཁྱོན་ལ་ཆོས་བཞིན་དུ་སྤྱོད་པའི་རྒྱ་རིགས་ཤིང་སཱ་ལ་ཆེན་པོ་ལྟ་བུར་མཆོག་ཏུ་འཕགས་པའི་དད་སྟོབས་ཀྱི་དབང་ཕྱུག་དམ་པ། དཔོན་ཤོག་ཆང་དབང་དགའ་ལྡན་ཨེར་ཏེ་དང་འཇུ་ནང་གི་རྣམ་པར་དག་པའི་ཐུགས་བསྐྱེད་སྟོན་ཟླ་ལྟར་དཀར་བའི་མཐུ་ལ་བརྟེན་ནས་སྟོན་པ་མཉམ་མེད་ཤཱཀྱའི་རྒྱལ་པོའི་སྐུ་བརྙན་ལེགས་བྱས་ཀྱི་ཕྱིར་དུ་གངས་ཅན་སའི་ལྟེ་བ་ལྷ་ལྡན་བྱང་རྒྱུད་ར་མོ་ཆེ་གན་དྷོ་ལར་བཞུགས་པའི་འདྲ་ཅོག་གསར་བཞེངས་ཁྱད་པར་ཅན་འདི། འདི་ཁུལ་བཀྲ་ཤིས་འཁྱིལ་གྱི་རྟེན་གཙོར་བྱུང་ན་རྒྱལ་བསྟན་འཕེལ་རྒྱས་དང་། ཕྱོགས་འདིའི་འགྲོ་བའི་ཚོགས་གཉིས་སྤེལ་བ་ལ་འཕགས་ཡུལ་དང་གངས་ཅན་གྱི་གནས་རྣམས་དང་དབྱེར་མ་མཆིས་པ་ལྟ་བུའི་སྒོ་ནས་བསྟན་འགྲོའི་དོན་རླབས་པོ་ཆེ་འགྱུར་བ་ཅིས་ཀྱང་དགོས་ཚུལ་ཨེ་ཅི་ཆེད་མངགས་ཀྱི་གདོང་རྟགས་གསེར་ཞོ་200། དངུལ་སྲང་50། གོས་ཡུག་50། དར་ཡུག་100། སྨན་ཡུག་150སོགས་སྩལ་ཞིང་། དེར་མ་ཟད་དགོས་ཆ་གང་དགོས་རིམ་པར་ཡོངས་ཚགས་གནང་བྱུང་བར། བསྟན་འཛིན་ཆོས་ཀྱི་རྒྱལ་པོའི་གདུང་རབས་རྣམས་ཀྱི་ནང་ཚན་རྒྱལ་བསྟན་གྱེན་དུ་འདེགས་པའི་ཐུགས་བསྐྱེད་རྨད་དུ་བྱུང་བའི་དགོངས་བཞེད་སྒྲུབ་ཐུབ་ན། འབད་པ་ལྷུར་ལེན་ཞུ་བ་གཞིར་བཅས་ནས་ཡོ་བྱད་ཀྱི་སྐྱེས་སོགས་ཅི་ལ་དགོས་པའི་འདི་ཀ་ནས་གང་དགོས་གྲ་སྒྲིག་མོ། དེ་མ་ཐག་མི་དབང་བསོད་ནམས་སྟོབས་རྒྱས་བདག་གི་དད་བརྩོན་ཆེན་པོའི་སྒོ་ནས། འབེ་ས་ལི་ཡུལ་ནས་སྦྱོང་བརྡར་ལྷག་པའི་བཟོ་སྦྱང་རིག་ཞིང་མཁས་པའི་ཡང་རྩེར་སོན་པ་རྣམས་ཀྱི་སྣེ་མོ་ལས་བྱེད་པ་དང་བཅས་པར་མྱུར་བ་ཉིད་དུ་སྒྲུབ་དགོས་པའི་རྒྱུ་མཚན་ལ་བརྟེན་ཟེར་གོ། ད་འབེ་ས་ལི་ཡུལ་ལོ་ད་ཕལ་ཆེར་བལ་པོ་ཚ་དུ་ས་ཟིག་ཡིན་གོ་ནི་ཨེ་ཡིན་ན་ད་ཟེར་རྒྱུ་མ་གཏོགས་མི་ཤེས། ད་ག་ད་དེ་མོ་གི་བཟོ་བ་མང་ང་ཡ་ཇོ་བོ་དུ་བཞེངས་རྒྱུ་བསྐུལ་རེ། སྒོ་གསུམ་འབད་པ་ཆེན་པོ་ལྷུར་བླངས་ནས་བདག་ཉིད་ལ་ཉེ་བར་བསྐྲུན་ཐུབ་པའི་དགེ་མཚན་དང་ལྡན་པ་འདི་སྐུ་ཚེ་སོགས་རྒྱལ་བ་མཆོག་གི་བདག་ཉིད་པཎ་ཆེན་ཐམས་ཅད་མཁྱེན་པ་ཆེན་པོར་བསླབ་སྟོན་ཞུ་བ། སྐུ་ཚེ་ར་མོ་ཆེ་ཇོ་བོར་ཆ་བཞག་ཞག་ཞིབ་ཕྱག་བཏབ་སོགས་ཇོ་བོ་ཤཱཀྱ་མུ་ནེར་ཆ་བཞག་ན་རྟེན་འབྲེལ་ལེགས་པའི་བཀའ་གནང་བ་ཐོབ། འོ་ད་དུ་པཎ་ཆེན་རིན་པོ་ཆེ་དག་སོང་ཟིག་ད་སྐུ་གི་ཚད་ཀྱི་ཆེ་ཆུང་དུ་ཇོ་བོ་དེང་སང་གི་ཇོ་བོ་མི་བསྐྱོད་རྡོ་རྗེ་ཡོད་གི། ར་མོ་ཆེ་ཇོ་བོ་ཡོད་གི་མོ་རེད་ཨ། འོ་དེའི་ཆེ་ཆུང་ནི་འདྲ་ཟིག་ད་གི་ད་ཞྭ་གི་དཀྱིལ་འཁོར་ད་ར་ཕྱག་གི་སྟངས་སྟབས་ད་དེ་ཚོ་ཚང་མ་ཇོ་བོ་དེང་སང་གི་ལྷ་སའི་ཇོ་ཁང་ནང་གི་ཇོ་བོ་ཤཱཀྱ་མུ་ནེ་འོ་དེ་ཆ་བཞག་ད་རྟེན་འབྲེལ་ཡག་གི་ཟིག་ད་གི་བཀའ་གནང་བ་ཐོབ་ནོ་ད་ར་སྒོ་དུ་མ་ནས་ཡོ་བྱད་ཆེ་ཕྲ་གཉིས་སུ་རུང་བའི་སྒྲུབ་ལ་ལ་བྱིན་ཆགས་པ་རང་བྱོན་དུ་ཡོད་པ་དང་། ཁྱད་པར་མེད་པ་འདི་ཉིད་ཀྱི་གཟུངས་འཇུག་ལ། དེ་བཞིན་གཤེགས་པའི་འཕེལ་གདུང་རྩོད་བྲལ་བདུན། པཎ་ཆེན་ཆོས་ཀྱི་རྒྱལ་པོ་བློ་བཟང་ཆོས་ཀྱི་རྒྱལ་མཚན་གྱི་ཚེམས་རིང་བསྲེལ་གྱི་གང་བུ། ཏཱ་ལའི་བླ་མ་ལྔ་པ་ཆེན་པོའི་ན་བཟའ་ཆ་ཚང་། པོ་ཏཱ་ལའི་ནང་རྟེན་ནས་ལྔ་པ་ཆེན་པོའི་སྐུ་གདུང་གི་བུར་ཚ་མཐའ་དཔག་གང་། རྗེ་བཙུན་ཙོང་ཁ་པ་ཆེན་པོའི་སྐུ་བེར་གྱི་ཆ་ཤས། པཎ་ཆེན་རིན་པོ་ཆེ་བློ་བཟང་ཡེ་ཤེས་ཀྱི་ན་བཟའ་སྐུ་ཆོས་བུབས། བླ་མ་སེམས་དཔའ་ཆེན་པོའི་ཞུ་ཅན། ཤིང་འབྲས་ཀྱིས་གང་བ། ལོ་སེམས་དཔའ་ཟེར་རྒྱུ། མ་ཎི་དུང་སྒྲུབ་ཁག་11སོང་བའི་རིལ་བུ་དང་གཟུངས་ཐག་རིལ་བུ་འདིའི་ཕབ་ལྟར་འཕེལ་གདུང་དམ་རྫས་རྒྱ་བོད་ཀྱི་པཎ་གྲུབ་དུ་མའི་ནང་རྟེན་ལས་བྱུང་བའི་མྱོང་གྲོལ་ཏེ། ཤིན་ཏུ་འཕེལ་ཆེ་བ་བསམ་གྱིས་མི་ཁྱབ་པ་འགངས་ཅན་ཤ་སྟག་ལ་བསྒྲིལ་ཏེ། དགེ་འདུན་བརྒྱ་ཕྲག་མང་པོས་ཟླ་ཆོས་སུ་སྒྲུབ་པ་སྨིན་གྱིས་མཛད་པ། རྒྱུད་སྨད་པ་ཚོགས་ཡོངས་ནས་ཞྭ་ལོ་དང་ཆུ་ལོ་སྒྲུབ་པ་མཛད་པའི་ཚེ། གཟུངས་གཏོང་ཕྱིར་ཚར་གཉིས་སོང་བས་རི་བོ་འདིའི་ཕབ་ལྟར་དེ་བཞིན་གཤེགས་པའི་འཕེལ་གདུང་གི་ཨ་མ་དང་འཕེལ་གདུང་གཙོ་གྲས་30། རྗེ་རིན་པོ་ཆེ་དང་ལྔ་པ་ཆེན་པོའི་ཚེམས་རིང་བསྲེལ་ཅན་གྱི་བྱེ་མ། ས་སྐྱའི་བདུད་རྩི་རི་བོ་ཁྲི་རྡོ། མ་ཎི་དུང་སྒྲུབ་ལན་16་སོང་བའི་རི་བོ། སྐྱེ་བདུན་རི་བོ། འཆི་མེད་ཚེའི་རི་བོ། མདོར་ན་འཛམ་གླིང་ན་མཆིས་པའི་བྱིན་རྟེན་ཁྱད་འཕགས་ཡོད་དོ་ཅོག་ལྟ་བུའི་རྟེན་འདུས་རི་བོ་བཅས་ལེ་ཚན་དེ་དག་ཀུན་ཀྱང་གྲིབ་བཟང་གིས་ཀླུབས་པའི་ཕུར་མ་ལ་དར་ཟབ་དྲི་མ་མེད་པའི་དྲི་ཆུ་དང་ལྷན་ཅིག་ཏུ་བསྟན་པ། དེ་ནས་གཙོ་ཆེ་བ་ཆོས་སྐུའི་རིང་བསྲེལ་གཟུངས་རྣམས་ཀྱིས་བསྐོར་བ། ལྗོན་ཤིང་བཟང་པོའི་སྲོག་ཤིང་ཚད་དང་ལྡན་པ། ཚད་དང་མཚན་ཉིད་ཐམས་ཅད་དང་ལྡན་པ། རྒྱུད་སྡེ་དང་མཐུན་པའི་གཟུངས་སྔགས། མདོ་དོན་དྲིལ་བའི་ཤམ་བུ་དང་བཅས་པ། དེ་ནས་རྩིབས་སྟོང་འཁོར་ལོས་བསྒྱུར་བ། ནོར་བུ་རྒྱས་པའི་གཞལ་མེད་ཁང་། རིག་པ་ཆེན་པོ་རྣམས་ཀྱི་དབུ་གཟུངས་དང་གནས་ཀྱི་གཟུངས། བླ་མ་བརྒྱུད་པའི་མཚན་སྔགས། བདེ་གསང་འཇིགས་གསུམ། ཀྱེ་རྡོར། དུས་འཁོར་གྱིས་མཚོན། བླ་མེད་ཐམས་ཅད་དང་དེ་མཚུངས། རྣལ་འབྱོར་རྒྱུད་སྡེ་རྣམས་སོ་སོ་དང་། ཕྱི་རྒྱུད་རིགས་གསུམ་གྱི་ཁོངས་སུ་འདུ་བའི་ལྷ་སོ་སོའི་གཟུངས་དང་། གཟུངས་ཆེན་སྡེ་ལྔ། མདོ་སྡེ་ནས་བཤད་པའི་གཟུངས་ཟབ་མོ་སྣ་ཚོགས། དགེ་ལུགས་ཆོས་སྐྱོང་རྣམས་ཀྱི་གཟུངས། གཞན་ཡང་། སྲོག་ཤིང་བརྟན་པ་འཁྲུགས་སེལ་ཤིས་བརྗོད་བརྟན་བཞུགས་ཀྱི་གཟུངས་རྣམས་ཀྱིས་ཀྱང་ལེགས་པར་བསྟན་པ་ལ། དེ་དག་དྲི་ཆུ། དར་གོས་དྲི་བཟང་། སྨན་བཟང་པོའི་ཕྱེ་མ་སོགས་གཙང་ཞིང་གྱ་ནོམ་པའི་ཐོག་གཟུངས་འབུལ་བྱ་རྒྱུད་ཀྱི་གཞུང་བཞིན། ངོས་རབ་གནས་བླ་མེད་དང་མཐུན་པར་གང་ཅིའི་ཕྱག་ལེན་རྒྱུད་སྟོད་ཤར་པ་ཆོས་ཀྱི་སྒོ་མང་རབ་འབྱམས་པ་ནམ་མཁའ་བཟང་གི་ཞལ་སྔ་ནས་གྲྭ་སློབ་དཀྱིལ་འཁོར་དང་བཅས་པས་ལེགས་པར་བསྒྲུབས་པའི་རྒྱུ་སོང་ལམ་ཙམ་གོང་ཚད་དུ་ཧམ་ན་དངུལ་སྲང་2000ལྷག་ཙམ་སོང་ཞེས་འབྱུང་ངོ་ཟེར་གོ། ད་ག་ད་དེ་ད་ག་འདི་སོང་ནོ་ད་དེའི་རྒྱུ་མཚན་རེད། དེའི་དབྱེ་ཚ་ན་ཟེར་གོ། ཙན་དན་འབའ་ཞིག་ལས་གྲུབ་པའི་ཙན་དན་ཇོ་བོའི་འདྲ་ཅོག་འདི་ནི་སྐྱབས་མགོན་རྡོ་རྗེ་འཆང་ནས་རྟེན་འབྲེལ་དུ་མར་དགོངས་ནས་རྒྱ་ནག་ནས་དགོན་པར་ཆིབས་བསྐྱོད་སྐབས་གདན་དྲངས་པ་ཡིན། གཡོན་གྱི་ཇོ་བོ་ལོ་ཀེ་ཤྭ་རའི་སྐུ་བརྙན་གསེར་ཟངས་རག་གསུམ་དཀར་ལུགས་ནས་གྲུབ་པའི་རྒྱུ་བཟོ་ཁྱད་པར་དུ་འཕགས་པ་འདི་ནི་གོང་མ་ཡུང་ཀྲིན་རྒྱལ་པོ་གི་ཡུང་ལི་རྒྱལ་པོ་རེད། ད་གི་མིན་ཁྲོ་གི་ད་མིང་གོང་མ་ཡུང་ལི་རྒྱལ་པོས་བཞེངས་པའི་ཇོ་བོ་བརྒྱ་རྩ་བརྒྱད་ཀྱི་ནང་ཚན་དེ་ཨང་དཀར་ཞབས་དྲུང་གི་དར་དར་དྲངས་ནས་བཞུགས་སུ་གསོལ་བའོ། འདུ་ཁང་གཡས་ཕྱོགས་སུ་བཞུགས་པ་གསེར་ཟངས་ལས་གྲུབ་པའི་རྒྱལ་བ་བྱམས་པའི་སྐུ་བཟང་པོའི་བཞུགས་སྟངས་ཅན། སྐུ་ཚད་འདུ་ཁང་གི་ཀ་བ་དང་མཉམ་པ་འདི་ནི་ཅིན་ཝང་ངག་དབང་དར་རྒྱས་ཀྱིས་དངུལ་དཀར་སྲང་3000་གི་ཡོན་ཕུལ་ཏེ་རྒྱ་ནག་ནས་གདན་དྲངས་པ་ཡིན་ལ། ཝང་རང་ཉིད་ཀྱིས་དབུས་ནས་གདན་དྲངས་པའི་སྣར་ཐང་གི་བཀའ་འགྱུར་ཆ་ཚང་སོགས་རྟེན་བྱིན་ཅན་དུ་མ་གཟུངས་གཞུག་ཏུ་བཞུགས་ཤིང་། སྐྱབས་མགོན་རྡོ་རྗེ་འཆང་ཆོས་གཉེར་གྱིས་སྤྱན་དྲངས་ནས་རབ་བདེ་བཀྲ་ཤིས་སྙེ་མའི་སྒོ་ནས་ལྷག་གནས་མཛད་པའོ་ཟེར། ད་ཀུན་མཁྱེན་འཇིགས་མེད་དབང་གི་རབ་གནས་སོགས་ཟེར་དེ་མིན་འགོ། དེའི་གཡོན་གྱི་ཙན་དན་ལས་གྲུབ་པའི་ཇོ་བོ་ལོ་ཀེ་ཤྭ་རའི་སྐུ་བརྙན་འདི་ནི་ཀློང་རྡོལ་གྲུབ་པའི་དབང་ཕྱུག་གིས་ཡུན་རིང་ཐུགས་དམ་གྱི་རྟེན་དུ་མཛད་པའི་སྐྱབས་མགོན་རྡོ་རྗེ་འཆང་ལ་ཕུལ་བ་ལ། མེ་རྟ་ལོ་སྐྱབས་མགོན་མཆོག་གིས་དབུས་ནས་གདན་དྲངས་ཏེ་རྗེ་ཉིད་ཀྱི་ཐུགས་དམ་གྱི་རྟེན་ཡིན་ཚུལ་གྱི་བསྔགས་བརྗོད་དང་བཅས་འདིར་བཞུགས་སུ་གསོལ་བའོ། དེའི་གཡོན་གྱི་སྨན་འདམ་ལས་གྲུབ་པའི་རྗེ་གོང་མའི་སྐུ་བརྙན་འདི་ནི་ཟེར། ད་ལྟའི་རྗེ་གོང་མའི་སྐུ་བརྙན་ཟེར་གོ་ནོ་འཇམ་དབྱངས་བཞད་པ་དབའ་ཤོད་ངག་དབང་བརྩོན་འགྲུས་ཀྱི་སྐུ་བརྙན་རེད། འོ་དེའི་སྐུ་བརྙན་འདི་ནི་འཇམ་མགོན་ཁྲི་རིན་པོ་ཆེ་ནས་རབ་གནས་108་བྱས་པའི་རབ་གནས་བརྒྱ་རྩ་མར་གྲགས་པ། ཁོང་ལ་གསུང་ཡང་ཡང་བྱོན་པའི་གསུང་རྒྱུན་མ་དང་། ཁྲི་ཆེན་བསོད་ནམས་དབང་རྒྱལ་བའི་དུས་མར་མེ་ཆེ་ཆུང་ཅི་འདྲ་ཞིག་ཕུལ་ཀྱང་སྔར་གྱི་མཚན་ཆུང་གི་མེ་འཛིན་མའང་ཡིན་པ་ཁྲི་ཆེན་དེ་ཉིད་ཀྱིས་དངོས་སུ་གསུངས་སོ་ཟེར། འོ་དེ་མོ་གི་བྱིན་ཅན་ཟིག་གོ། ད་གི་འདུ་ཁང་གི་གཡོན་ངོས་སུ་བཞུགས་པའི་ཙན་དན་འབའ་ཞིག་ལས་གྲུབ་པའི་ཐུགས་རྗེ་ཆེན་པོ་ཕྱག་སྟོང་སྤྱན་སྟོང་གི་སྐུ་བརྙན་མདའ་གང་མ་འདི་ནི་དཔོན་བི་སུ་བ་ཏར་དུས་ཆེན་གྱི་རྒྱ་ནག་ནས་གདན་དྲངས་པ་ཡིན་ལ། གསེར་ཟངས་ལས་གྲུབ་པའི་རྗེ་གོང་མའི་སྐུ་བརྙན་མི་ཚད་ཙམ་དང་། ཡང་གསེར་ཟངས་ལས་གྲུབ་པའི་སྐྱབས་མགོན་རྡོ་རྗེ་འཆང་གི་སྐུ་བརྙན་དེ་དང་ཆ་མཚུངས་པ་ཉིད་ནི་རུ་བཞེད། ཁྲི་ཆེན་རབ་བརྟན་རྒྱ་མཚོ་དང་དུས་འཁོར་དཔོན་སློབ་ངག་དབང་ལྷན་ཚོགས་ཀྱིས་རྒྱ་ནག་ནས་གདན་དྲངས་པའོ་ཟེར། ཡང་འདུ་ཁང་གི་ཕུགས་སུ་བཞུགས་པའི་ཐུབ་དབང་གི་སྐུ་བརྙན་མི་ཚད་ལྷག་ཙམ་མཆོག་ཟུང་དང་བཅས་པ། རྗེ་བདག་ཉིད་ཆེན་པོའི་སྐུ་བརྙན་མི་ཚད་ལྷག་ཙམ། རྒྱལ་བ་བྱམས་པའི་སྐུ་བཞེངས་སྟངས་ཅན་མི་ཚད་ལྷག་ཙམ། ཐུགས་རྗེ་ཆེན་པོ་ཕྱག་སྟོང་སྤྱན་སྟོང་གི་སྐུ་བརྙན། སྐུ་བརྙན་དེ་ལས་ཤིན་ཏུ་ཆེ་བ། འཇམ་དབྱངས་ཆོས་རྗེའི་སྐུ་བརྙན་མདའ་གང་མ། སྐྱབས་མགོན་རྡོ་རྗེ་འཆང་གི་སྐུ་བརྙན་དེ་མཚུངས་རྣམས་ནི་འོད་བཅུའི་ཐུ་རབ་འབྱམས་པ་བློ་བཟང་ཚུལ་ཁྲིམས་ཀྱིས་བཞེངས་པ་ཡིན་ལ། འཇམ་དབྱངས་ཆོས་རྗེའི་སྐུ་ནི་རིགས་བསྡུས་ཚོགས་པར་གདན་འདྲེན་གྱི་ཁྲི་ཆེན་བསོད་ནམས་དབང་རྒྱལ་བའི་བཀའ་གནང་ནས་དེ་དག་གི་ཐོག་མར་བཞེངས་པ་དང་། རྗེ་རིན་པོ་ཆེའི་སྐུ་ནི་སྡེ་ཁྲི་རིན་པོ་ཆེ་འཇིགས་མེད་ལུང་རིགས་རྒྱ་མཚོས་བཀའ་གནང་བ་ལྟར་བཞེངས་པ་ཡིན་ལ། དེ་ལྷག་རྣམས་དུས་རྐྱེན་གྱིས་སྤྲོ་ཞིག་འཕེལ་ཏེ་རང་ཉིད་ཀྱི་ལྷག་བསམ་རྣམ་དག་གིས་བཞེངས་ཤིང་། སྐུ་རྒྱུ་རྣམས་ཙན་དན་དཀར་པོ་དང་། བཞུགས་ཁྲི་རྒྱབ་ཡོལ་རྣམས་ཤིག་དམར་དང་ཤིག་ཆ་འབའ་ཞིག་ལས་གྲུབ་ཅིང་། ཐམས་ཅད་ཀྱི་བཟོ་བོ་ནི་སོར་མོའི་འདུ་བྱེད་ཕུལ་དུ་བྱུང་བའི་ཅོ་ནེ་ལྷ་བཟོ་པུ་ལུག་ཐུ་དབོན་པོས་བྱས་སོ་ཟེར་གོ། དབོན་པོས་བྱས་སོ་ཟེར་གོ། འོ་ཅོ་ནེ་གི་ལྷ་བཟོ་གྲགས་ཅན་ཟིག་ག་དེ་མོ་ཟིག་གིས་ད་གི་བཞེངས་ནི་དེ་ཟེར་གོ། དེ་དག་གི་ནང་རྟེན་ཕྱོགས་གཅིག་ཏུ་བཀོད་ན། ཐུབ་དབང་གི་ནང་རྟེན་དུ་སངས་རྒྱས་ཀྱི་འཕེལ་གདུང་འཁྲུལ་མེད་གཅིག། གྲུབ་ཐོབ་བརྒྱད་ཅུའི་ཤ་ར་རམ་རིང་བསྲེལ་རེད། དེ་གི་ཀུན་མཁྱེན་གོང་མའི་ཞབས་ཆག་ལྷམ་རེད། སྐྱབས་མགོན་རྡོ་རྗེ་འཆང་གི་དབུ་སྐྲ་བུབས་གཅིག། གོས་བེར་ཤིང་ཚལ་ལས་གྲུབ་པའི་འཇིགས་བྱེད་ཀྱི་སྐུ་པར། རྒྱལ་བ་ཡབ་སྲས་སྐུ་ན་རིམ། ལྕང་སྐྱ་རྡོ་རྗེ་འཆང་། བླ་མ་བྱམས་པ་རིན་པོ་ཆེ། ཁྲི་ཆེན་ནམ་མཁའ་བཟང་། སྟོང་འཁོར་རིན་པོ་ཆེ་ངག་དབང་བསོད་ནམས་རྒྱ་མཚོ། ཁྲི་ཆེན་ངག་དབང་བཀྲ་ཤིས། གྲུབ་དབང་སྡེ་ཁྲི་རིན་པོ་ཆེ་བློ་བཟང་དོན་གྲུབ། གུང་ཐང་མཆོག་གི་སྤྲུལ་པའི་སྐུ་རིན་པོ་ཆེ་ངག་དབང་བསྟན་པའི་རྒྱལ་མཚན་གྱི་ན་བཟའ་དང་། རྒྱུད་སྡེ་ནས་འབྱུང་བའི་གཟུངས་སྔགས་བྱིན་རླབས་ཅན་དུ་མ་བཞུགས་ཤིང་། རྒྱལ་བ་ཡབ་སྲས་མན་ཆད་ཀྱི་ན་བཟའི་སྐོར་འདི་རྣམས་འོག་ནས་འགོད་རྒྱུ། རྟེན་འདི་རྣམས་ལའང་ཐུན་མོང་བའོ། བྱམས་པའི་སྐུའི་ནང་རྟེན་དུ་སངས་རྒྱས་ཀྱི་འཕེལ་གདུང་འཁྲུལ་མེད། གྲུབ་ཐོབ་བརྒྱད་ཅུའི་ཤ་རུ་རམ། སྐྱབས་མགོན་རྡོ་རྗེ་འཆང་གི་སྐུ་འགག་དབུ་སྐྲ། ལོ་ཆེན་རིན་ཆེན་བཟང་པོའི་དབུ་སྐྲ། ཁྲི་ནམ་མཁའ་བཟང་གི་དབུ་སྐྲ། ཁྲི་ནམ་མཁའ་བཟང་ནམ་མཁའ་བཟང་ཟེར་གོ་ནོ་ཁར་སང་དེ་གི་བཤད་གོ་ནོ་ཟམ་ཚག་ཟེར་ཁྲི། རྒྱལ་སྲས་ཡེ་ཤེས་གྲགས་པའི་ན་བཟའ། དབོན་རྒྱལ་སྲས་རིན་པོ་ཆེ་ཟེར་རྒྱུ་དེ་རེད། གོང་གསལ་གྱི་ན་བཟའ་ཐུན་མོང་གི་སྐོར་ཕལ་ཆེར་དང་། ཆོས་གོས་རིང་བསྲེལ་མང་དུ་བཞུགས། ཐུགས་རྗེ་ཆེན་པོ་ཕྱག་སྟོང་སྤྱན་སྟོང་གི་ནང་གཞུག་ལ། རྒྱལ་བ་འཇིགས་པ་རྒྱ་མཚོ་དགུང་ལོ་7པའི་ཚེམས་གཅིག་སྐྱབས་མགོན་རྡོ་རྗེ་འཆང་གི་ཚེམས་གཅིག་སྟོང་འཁོར་རིན་པོ་ཆེའི་ཚེམས་གཅིག་འདི་མདོ་རྒྱུད་རྒྱ་མཚོ་ཟེར་ཡང་བསོད་ནམས་རྒྱ་མཚོ་ཡིན་ནམ་སྙམ། ཕ་དམ་པ་རྒྱ་གར་པཎ་ཆེན་སྨུར་སྟོད་རྗེ་རིན་པོ་ཆེ་གསུམ་གྱི་ཕྱག་མཚན་འཁྲུལ་མེད་རེད། གོང་གསལ་གྱི་ན་བཟའ་དང་། མཚན་ཐེབས་པ་ཕལ་ཆེར་གྱི་དབུ་སྐྲ་སོགས་བཞུགས། རྗེའི་སྐུའི་ནང་དུ་སངས་རྒྱས་ཀྱི་འཕེལ་གདུང་། གྲུབ་ཐོབ་བརྒྱད་ཅུའི་ཤ་རུ་རམ། མཉམ་མེད་ཇོ་བོའི་ཕྱག་ཚ། པཎ་ཆེན་བློ་བཟང་དཔལ་ལྡན་ཡེ་ཤེས་ཀྱི་ཕྱག་ཕྲེང་། ཀུན་མཁྱེན་གོང་མའི་སྐུ་ཆོས། སྐུ་གཅིག་སྐུ་འགག་སྐུ་གཟན་བཅས་ཀྱི་ཚར་བར། སྐྱབས་མགོན་མཆོག་གི་དབུ་སྐྲ་བུབས། སྐུ་གཟན། ཁྲི་ཆེན་དགེ་འདུན་ཕུན་ཚོགས་པའི་དབུ་ཞྭ་སྣེ་རིང་། འདི་གུང་ཐང་ཚང་སྐུ་ཕྲེང་དང་པོ་རེད། གཞན་ཡང་གོང་གསལ་ན་བཟའི་སྐོར་དང་། སྐྱབས་མགོན་མཆོག་གི་སྐུའི་ནང་རྟེན་དུ་རྒྱལ་བ་སྐལ་བཟང་རྒྱ་མཚོའི་ཚེམས། ཆོས་རྗེ་དོན་གྲུབ་རིན་ཆེན་གྱི་གདུང་རིང་བསྲེལ་བདུད་རྩི། གོང་གསལ་ན་བཟའ་དང་དབུ་སྐྲ་རྣམས་དང་། འཇམ་དབྱངས་ཆོས་རྗེའི་ནང་རྟེན་དུ་གོང་གསལ་གྱི་དབུ་སྐྲ་ན་བཟའི་སྐོར་ཕལ་ཆེར་དང་། རྟེན་དེ་དག་ཐམས་ཅད་ལ་ཆོས་གོས་རིང་བསྲེལ་གྱིས་ཕྱིར་བར་བསྟན་ཅིང་། ཆོས་གོས་རིང་བསྲེལ་ཟེར་གོ་དུས་དཔེ་ཆ་དང་པོ་ཏི་དང་དེ་མོ་ད་གི་ཨ་ཅོ་ད་གི་བཟུང་ཅིག་ཡང་འབུལ་བཏང་བ་ནོ་དེ་རེད། རྒྱུད་སྟོད་སྨད་དང་བཀྲ་ཤིས་འཁྱིལ་སོགས་ཀྱི་མ་ཎི་རིལ་བུ། རྟེན་མདོའི་རིལ་བུ། བདུད་རྩི་རིལ་བུ་སོགས་བྱིན་རྟེན་གྱི་རིགས་དང་། རྒྱ་དཀར་ནག་གི་གནས་ཆེན་དུ་མའི་ས་སྣ་སོགས་བཞུགས་སོ་ཟེར། གཞན་ཡང་ལྷ་ལྡན་སྤྲུལ་པའི་གཙུག་ལག་ཁང་གི་འོད་ཟེར་འཕྲོས་པའི་ལྷ་བརྒྱད་སོགས་དང་། འོད་གསལ་བུ་གུ་རྗེའི་འོད་ཟེར་མ་སོགས་ཀྱི་ལོ་རྒྱུས་དཀར་ཆག་རྣམས་སུ་བཀོད་པ་ལྟར། ལོགས་རིས་ཀྱི་ལྷ་འགའ་ཞིག་གི་ངོ་མཚར་བའི་གཏམ་ཅུང་ཟད་སྨོས་ན་ཟེར་གོ། ད་སྤྱིར་གི་ལྷ་ས་ཡིན་གྱི་ན་ཡང་ལོགས་རིས་ཀྱི་སྐོར་ར་ཡང་ཨ་ཅོ་ད་གི་གཏམ་རྒྱུད་ངོ་མཚར་བ་མང་བཤད་རྒྱུ་ཡོད། དེ་ཡིན་གྱི་ན་ཨ་ཅོ་ཅང་སྡེ་བ་ཅན་ཐང་གི་བཞེངས་དང་འོ་ནི་ལོགས་རིས་རེད་གོ་ག་ཨ་དེ་ཟེར་གོ། འདུ་ཁང་དབུས་ཀྱི་རྒྱལ་བ་ཙོང་ཁ་བ་ཆེན་པོའི་སྐུ་འདི་ནི་སྐྱབས་མགོན་རྡོ་རྗེ་འཆང་གི་འདུ་ཁང་རབ་གནས་མཛད་པའི་ཕྱི་དེ་ཉིན་ལྷ་སོ་སོར་སྙན་ཤལ་ཕུལ་བས་རྗེའི་སྐུ་ལའང་སྙན་ཤལ་ཞིག་འཕངས་པ། གཡས་ཕྱོགས་ཀྱི་བ་གདོང་ལ་ར་དྲག་བྱུང་བ་བཞིན་དུ་གནས་པ་ལོ་མང་པོའི་བར་དུ་དེ་བཞིན་ཡོད་ཀྱང་། ཕྱིས་སུ་དཀོན་གཉེར་ཞིག་གིས་རྟེན་གྱིས་བསམ་པ་ཡིན་ནམ་ནན་གྱིས་བླངས་པས་སྙན་ཤལ་གང་དུ་འབྱར་བའི་ཐད་ཀྱི་ཞལ་བ་སེན་མོ་ཙམ་བཀོག་པའི་ཤུལ་ད་ལྟ་ཡང་ཡོད་དེ། རྗེ་རིན་པོ་ཆེའི་དངོས་དང་ཁྱད་པར་མེད་པའི་བྱིན་རླབས་ཅན་ནོ་ཟེར་གོ། ད་སྔ་ན་ཀུན་མཁྱེན་འཇིགས་མེད་དབང་པོ་མཇལ་དར་དུ་ཕྱག་དཔེ་ཞིག་བཏང་ནོ་དེ་མོ་ཡོང་གོ། འདུ་ཁང་རྙིང་བ་གསར་བཞེངས་སྐབས་སྒོ་ཆེན་གཡས་གཡོན་གྱི་ཆོས་རྒྱལ་ཕྱི་ནང་གཉིས་དང་། འདུ་ཁང་དབུས་ཀྱི་འཇིགས་བྱེད་དཔའ་བརྗིད་རྣམས་བཞེངས་སྐབས་རྟགས་མཚན་ལེགས་སོང་ནས་སྐྱ་རིས་གྲུབ་འཕྲལ་སྙན་ཤལ་རེ་འབུལ་བ་མཛད་ཅེས་ཀུན་མཁྱེན་གོང་མའི་རྣམ་ཐར་དུ་འབྱུང་བ་ལྟར། ཀུན་མཁྱེན་འཇམ་དབྱངས་བཞད་པའི་རིང་བཞེངས་སོང་། ངག་རྒྱུན་དུ་ཆོས་རྒྱལ་གཉིས་ཀྱི་ལོགས་རིས་གྲུབ་འཕྲལ་ལྷ་རིས་པ་རྣམས་བརྒྱལ་བ་དང་འཇིགས་སྣང་སོགས་བྱུང་བས་ཡེ་ཤེས་པ་བཞུགས་པའི་རྟགས་ཡིན་གསུངས་ཤིང་། ཡོལ་སྐོར་བརྒྱབ་ནས། འགྲོ་བཅུག་ནས་སླར་སྙན་ཤལ་གྱི་འབུལ་བ་མཛད་ཞིག་བླངས་ཚེ། འོ་ད་དེ་རེད། ཆོས་རྒྱལ་གྱི་ངག་རྒྱུན་ན་ཆོས་རྒྱལ་ཕྱི་སྒྲུབ་དང་ནང་སྒྲུབ། འདིའི་ད་གི་ལོགས་རིས་འདི་གཉིས་འབྲི་གོ་དུས། ལྷ་རིས་པ་སོགས་བརྒྱལ་སོང་མ། འཇིགས་སྣང་ཁྱད་པར་ཅན་ཡོང་། དེ་མོ་ཡིན་དུས་ད་ཀུན་མཁྱེན་རིན་པོ་ཆེ་བཞུགས་དུས་ཡེ་ཤེས་པ་བཞུགས་གོ་ནོ་གི་རྟགས་རེད་གསུངས་ནས། ཡོལ་བ་སྐོར་སྐོར་ད་ཐུབ་བརྒྱབ། དེ་ཡིས་ད་ཁེ་རེ་ངེད་གི་མི་རིགས་ནི་ཡིས་དེ་ཡིས་འབྲི་ག་བཅུག་ཟིག་ཟེར་གོ། སླར་སྙན་ཤལ་གྱི་འབུལ་བ་མཛད་ཅིང་། ནུབ་ཕྱོགས་ཀྱི་མགོན་པོའི་སྐུའི་ལོགས་རིས་བཞེངས་པའི་ཐད་དེ་ན་མགོན་པོའི་སྐུའི་ཞལ་གཟིགས་བསྟན་པ་འཇམ་མགོན་ཁྲི་རིན་པོ་ཆེ་སྟེང་ཤོད་དུ་འབྱོན་པའི་སྐུའི་སྟེང་གནས་གཟིགས་པའི་རྟེན་འབྲེལ་གྱིས་བླ་སྐུ་མང་པོའི་བར་དུ་མགོན་པོའི་སྐུ་བཞེངས་པ་ཡིན་ཟེར་རེད་ཟེར། ད་འདི་སྲས་སང་ང་ན་མགོན་པོའི་དངོས་སུ་ཞལ་གཟིགས་ནི་རེད་ཟེར། དེའི་རྒྱུ་མཚན་གྱིས་ང་བླ་སྐུ་ཏག་ཏག་རེད། ད་དེ་ཅི་ཡང་མགོན་པོའི་སྐུ་གཟུགས་བཞེངས་པ་གོ་གི་ཟེར། འདུ་ཁང་རྙིང་བ་སྤྱོད་སྐབས་སྐྱབས་མགོན་མཆོག་ནས་ཨར་ཆོག་གི་མེ་ལོང་བསྟན་འཕྲལ་དུ་སྨོས་མ་ཐག་པའི་འཇིགས་བྱེད་དང་མགོན་ཆོས་ཀྱི་ལོགས་རིས། ལས་ཀ་ཤིག་ཤིག་གོ། གས་ཀ་ཤིག་ཤིག་གོར་གྱུར་པ་ཀུན་གྱིས་མཐོང་ཞིང་། འདུ་ཁང་གསར་བ་རབ་གནས་ཀྱི་སྐབས་སྐྱབས་མགོན་རྡོ་རྗེ་འཆང་གིས་སྔར་གྱི་མེ་ལོང་ཡེ་ཤེས་པ་རྣམས་རང་རང་གི་སྐུ་བརྙན་དང་དམ་ཚིག་པ་ལ་བསྟིམས་ནས་དམ་ཡེ་དབྱེར་མེད་དུ་སྒྲུབ་པའི་བྱིན་རླབས་ཤིན་ཏུ་ཆེ་བའོ་ཟེར། ད་རབ་གནས་ཡིན་ནོ་ར་བླ་མ་སྐྱེས་ཆེན་དམ་པ་མཁས་གྲུབ་ཀྱི་སྐྱེས་བུ་འདི་མོ་ཏག་ཏག་རེད། ད་གི་འདི་སུ་རབ་གནས་ཡིན་དང་ད་ཡིན་དུས་ད་སོ་ཡེ་ཤེས་པ་མངོན་སུམ་དུ་བཞུགས་ནོ་གི་ཧར་འདི་ཅི་ན་དེའི་ད་གི་ཨ་ཅོ་ད་གི་རྟིང་མཚན་དེའི་ད་མང་ཁར་ཟིག་ཟིག་བྱམས་ཁང་ནང་གི་གནས་ཆུང་ཆོས་རྒྱལ་ཁོག་ཞུགས་མའི་ལོགས་རིས་འདི་ནི། འཇམ་མགོན་ཁྲི་རིན་པོ་ཆེའི་མནལ་ལམ་དུ་ཀ་ཤོད་བསྟན་འཛིན་ཆོས་རྒྱལ་གྱིས་ངའི་དགོན་པ་འདིར་ཉིན་མཚན་དུས་དྲུག་ཏུ་ལྟ་རྟོག་བྱེད་ཅིང་། ཁྱེད་ཚོས་ངའི་རི་མོ་ཙམ་ཡང་མི་འབྲི་བར་སྣང་ཞེས་ཟེར་བ་བྱུང་ནས་བྲིས་ཚུལ་རྗེ་ཉིད་ཀྱི་རྣམ་ཐར་དུ་གསལ། སྐུ་འདིའི་ཞལ་ལ་རྡུལ་མི་ཆགས་པ་དང་། རྩིག་པ་ལ་གས་ཀ་ཞིག་པར་སྐུ་ལ་འཇུག་མི་ནུས་པར། ཕྱག་གི་གྲུ་མོའི་ཐད་ནས་སྡིགས་མཛུབ་ཀྱི་རྩེ་མོའི་བར་ནས་འཁྱོག་པ་དང་། འདི་དང་འདུ་ཁང་གི་མགོན་སྐུ། མགོན་ཁང་གི་འབག་སྐུ་རྣམས་ཀྱི་གཟི་བྱིན་གྱིས་མཐུས། སྡེ་བརྒྱད་ལྔ་རོགས་པའི་ཆོ་འཕྲུལ་གྱིས་བསྐྱེད་པའི་གནམ་ལྕགས་ཀྱི་མེ་ཏོག་ཀྱང་རླུང་གིས་བསྡུས་པའི་ཤིང་བལ་ལྟར་གྱུར་པའི་མཚན་མ་ཀུན་གྱིས་མཐོང་བཞིན་པའི་ཡུལ་ལོ་རྒྱུས་གྲགས་ཆེའོ་ཟེར། ད་འདི་ནས་ཆུ་ད་གི་ཐོག་ད་ད་གི་འཇིགས་པ། དེ་མོ་ག་ར་ཅང་མི་ཡིག་གི་ཅང་པོ་ད་ལྟ་རེད། མགོན་ཁང་གི་འབག་སྐུ་རྣམས་ཀྱི་གཟི་བྱིན་གྱིས་མཐུས། སྡེ་བརྒྱད་མ་རུངས་པའི་ཆོ་འཕྲུལ་གྱིས་བསྐྱེད་པའི་གནམ་ལྕགས་ཀྱི་མེ་ཏོག་ཀྱང་རླུང་གིས་བསྡུས་པའི་ཤིང་བལ་ལྟར་གྱུར་པའི་མཚན་མ་ཀུན་གྱིས་མཐོང་བཞིན་པའི་ལོ་རྒྱུས་གྲགས་ཆེའོ་ཟེར་ནོ། དེ་ཟེར་ནོ། ཡང་གསུང་གི་རྟེན་ལ་འཚོགས་ནས་དུས་རྒྱུན་གསུང་སྒྲོག་གནང་བཞིན་པའི་བཀའ་འགྱུར་ལི་ཐང་ཚ་དཔར་མ་དང་བསྟན་འགྱུར་རྒྱ་ནག་གི་ཚ་དཔར་མ་ཀུན་མཁྱེན་གོང་མས་གཟིགས་དཔར་ཞུས་པའི་གོས་སྐུ་དང་གསེར་ཐག་ཅེས་བྲིས་པ་འདི་གཉིས་ དཔོན་དགེ་ལྡན་ཨེར་ཏེ་ནི་འཇུ་ནང་གིས་བཞེངས་པ་ཡིན་ལ། ཡང་ཆོས་དབང་བསྟན་འཛིན་དབང་ཕྱུག་གིས་བཞེངས་པའི་དངུལ་གྱི་བཀའ་འགྱུར་ཆ་ཚང་གཅིག་དང་། ཆོས་དབང་ངག་དབང་དར་རྒྱས་ཀྱིས་དབུས་ནས་གདན་དྲངས་པའི་བསྟན་འགྱུར་སྣར་ཐང་གི་དཔར་མ་དང་། དཔོན་གོང་མའི་མདུན་ན་འདོན་དར་ཧན་ཐུའུ་ཀྱིས་མཁར་ཁོག་གདན་དྲངས་པའི་བཀའ་འགྱུར་སྡེ་དགེའི་དཔར་མ་སོགས་ཡོད་དོ། འདུ་ཁང་སྟེང་གི་ཤར་གྱི་མཆོད་ཁང་དང་པོའི་ནང་དུ་བཞུགས་པའི་རྗེའི་སྐུ་འདི་ནི། ད་ཉིས་ཐོག་གི་སྟེང་གི་འདུ་ཁང་གི་ཤར་ལྷོ་ནུབ་བྱང་གི་ད་གི་དེའི་ལྷ་ཁང་ཆེ་བའི་ནང་གི་སྐུ་འདྲ་དེ་དུ་བཤད་གོ། རྒྱལ་བ་ཙོང་ཁ་པ་ཞལ་བཞུགས་པའི་དུས་སུ་འདྲ་སྐུ་བདུན་བཞེངས་པ་ལ་བྱིན་རླབས་མེ་ཏོག་རང་ཉིད་ཀྱིས་འཐོར་ནས་ང་དང་འདྲ་གསུངས་ཏེ། ང་འདྲ་མ་གྲགས་པ་བདུན་གྱི་ནང་ཚན་གཅིག་དགའ་ལྡན་ཧར་སྟོང་གི་རྟེན་གཙོར་བཞུགས་པ་ལས་ཆོས་དབང་ངག་དབང་དར་རྒྱས་ཀྱིས་གདན་དྲངས་པ་དང་། བྱམས་ཆེན་ཆོས་རྗེའི་བཞུགས་ཁྲི་རྒྱབ་བཟོ་མ་འདི་ནི་སྐྱབས་མགོན་རྡོ་རྗེ་འཆང་གིས་མཛོ་མོ་མཁར་ནས་གདན་དྲངས་པ་ཡིན་ལ། གཞན་ཡང་ཙན་དན་ལས་གྲུབ་པའི་ཇོ་བོ་ལོ་ཀེ་ཤྭ་རའི་སྐུ་ཆེ་ཆུང་གཉིས་དང་། ཀླུ་འཇམ་གྱི་རྒྱ་ནག་ཧ་ཤང་། ཙན་དན་ལས་བཞེངས་པའི་དུས་གསུམ་སངས་རྒྱས། གཞན་ཡང་གསེར་སྐུ་དང་བླ་མ་གང་མང་སོགས་ནི་ཆོས་དབང་ངག་དབང་དར་རྒྱས་ཀྱིས་དབུས་ནས་གདན་དྲངས་པའི་སྐོར་ཡིན་ནོ། གཡོན་གྱི་ལྷ་ཁང་གཉིས་པ་ངོ་མཚར་ལྷ་ཁང་གི་རྟེན་གཙོ་པཎ་ཆེན་བློ་བཟང་ཡེ་ཤེས་ཀྱི་གསེར་སྐུ་ཁྲི་ཚད་མ་འདི་ནི་མིའི་དབང་མོ་རྣམ་རྒྱལ་སྒྲོལ་མས་པཎ་ཆེན་དེ་ཉིད་ལ་དྲག་པོ་འཁོར་ལོ་ཅན་གྱི་འཁོར་དུ་སྐྱེ་བའི་རྒྱུ་དང་སྐྱབས་འཇུག་ཞུ་བའི་ཕྱིར་ཕེབས་སུ། ཁོ་བོའི་འདྲ་གཟུགས་ཤིག་གསེར་འབའ་ཞིག་ལས་བཞེངས་ན་ལགས། ཕེབས་པ་ལྟར་གསེར་དཀར་ལུགས་ལས་བཞེངས་པའི་པཎ་ཆེན་རང་གི་ཕྱག་འདིས་འཐོར་བའི་བྱིན་རླབས་ཅན། པཎ་ཞྭ་སྣེ་རིང་དང་ན་བཟའ་སོགས་ལ་ཚུལ་ཆགས་པ་ཀུན་གྱིས་མཐོང་རུང་དུ་ཡོད་ལ། འདི་ནི་ས་ལེ་སྦྲམ་སྲང་གི་འཁོར་ལོ་མཁའ་དང་ཐུགས་དང་འབྱུང་བའི་གྲངས་ལྡན་ཡིན་པ་ཐོས་ནས། ཟ་ལར་གྱི་རྐུན་མ་རྟ་དྲེལ་ཐོགས་པ་ཁ་ཤས་བླ་མ་ཁང་དུ་ཞུགས་པ་ན་ལྐོག་ཉེ་ལྕགས་ནས་ཅི་ཡང་སྨྲ་མ་ནུས་ཀྱང་ཡིད་ཀྱིས་གསོལ་བ་བཏབ་པས་དངུལ་གྱི་མཆོད་རྟེན་ཞིག་བཅོམ་པས་ཤིང་དུ་སོང་། ལྕེ་ཡང་ལ་བཏགས་པའི་པཎ་ཆེན་གྱི་སྐུ་ལ་རེག་པ་ན་སྙིང་འཕར་ཞིང་སྐུ་ལུས་ཀྱང་ཡང་བ་བྱུང་སྟེ་བཞག་པ་མིག་གིས་མཐོང་བའི་རྫུ་འཕྲུལ་བསྟན་པ་ཡིན་ཞེས་ལྐོག་ཉེ་རིང་ལུགས་དམངས་ཅན་ནས་དངོས་སུ་ཐོས་སོ། གཞན་ནི་གཙུག་ལག་ཁང་འདིར་ཐུབ་པ་ཀླུ་འཇམ་མ་དང་ཐུབ་པ་རྫས་ཆེན་མ། མར་མེ་མཛད་རྫས་ཆེན་མ་དང་རྗེ་འོད་ཟེར་མ། རྗེ་ཞབས་ཉུང་མ། རྗེ་ཞབས་འཕར་མ། ཀུན་གཟིགས་ལྔ་པའི་སྐུ་རྗེ་རང་ཉིད་ཀྱི་ཕྱག་ནས་བརྒྱ་རྩ་མ་སོགས་དང་། རྒྱ་གར་ཤར་ནུབ་དང་རྒྱ་ནག་སོགས་ནས་གདན་དྲངས་པའི་བླ་མ་དང་། གསེར་ཟངས་ཀྱི་སྐུ་བརྒྱ་ཕྲག་བརྒལ་བ་དང་། གསེར་དང་དངུལ་ལས་བཞེངས་པའི་བླ་མ་ཡི་དམ་གྱི་སྐུ་བརྙན་རིན་པོ་ཆེ་སྣ་ཚོགས་ཀྱིས་སྤྲས་པ་ཤིན་ཏུ་མང་བ་བཞུགས་པ་འདི་དག་ནི་དཔོན་འཇུ་ནང་དང་ཆོས་དབང་བསྟན་འཛིན་དབང་ཕྱུག་ཡབ་ཡུམ་གྱིས་བཞེངས་པ་ཤ་སྟག་ཡིན་ལ། ཕྱིས་སུ་དཔོན་ཝེ་སི་བ་ཏར་ཏི་ཆང་གིས་དུས་ཝེ་སི་རང་ཉིད་ཀྱི་ཇོ་ཁང་གསར་བཞེངས་གནང་སྟེ། ལྷ་ཁང་དབུས་མར་ཇོ་བོ་དང་། གཡས་ཀྱི་ལྷ་ཁང་དུ་མངའ་རིས་པ་དར་ཧན་ཆོས་རྗེས་བཞེངས་པའི་རྒྱལ་བ་སེང་གེ་ང་རོ་དང་། གཡོན་གྱི་ལྷ་ཁང་དུ་ཝེ་སི་རང་ཉིད་ཀྱི་བྱམས་སྐུ་མཐོང་གྲོལ་ཆེན་མོ་གསར་བཞེངས་དང་། དེའི་སྟེང་ཕྱོགས་དུ་བླ་མ་དང་གསེར་དངུལ་གྱི་སྐུ་འདིར་དང་གདན་དྲངས་ཏེ་བླ་མ་ལྷ་ཁང་ཞེས་གྲགས་པ་ལས། ཕྱིས་སུ་ཇོ་ཁང་ཨར་ཆགས་ཞུས་པའི་གསེར་ཁང་ཆེན་མོ་བཞེངས་སྐབས་བྱམས་སྐུ་མཐོང་གྲོལ་ཆེན་མོའི་མཚམས་དུ་བྱམས་སྐུ་མཐོང་བ་དོན་ལྡན་བཞེངས་ཤིང་། ཇོ་བོ་སོགས་རྟེན་གཞན་རྣམས་འདུ་ཁང་དང་བླ་མ་ཁང་གི་རྟེན་རྣམས་ལྷ་ཁང་འདིར་གདན་དྲངས་ཏེ་སྐྱབས་མགོན་མཆོག་ནས་ངོ་མཚར་ལྷ་ཁང་ཞེས་མཚན་གསོལ་བ་ཡིན་ནོ་ཟེར། གསེར་ཁང་ཆེན་མོ་བཞེངས་གི་འདུག་དུས་དེ་ཡར་གདན་དྲངས་ཡིན་སོང་ཟིག་ཟེར། ཡང་གདུང་སྟོད་བླ་མ་རིན་པོ་ཆེ་ནས་བཀའ་གདམས་མཆོད་རྟེན་25་དང་། རྒྱ་དཀར་ནག་གི་བླ་མ་27། ཚ་ཚའི་དཔལ་ཁང་ཤིན་ཏུ་ཆེ་བ་དང་། ཉིད་ཀྱི་ཕྱག་ནས་མ་གཉིས་སོགས་གནང་བ་རྣམས་ཀྱང་ལྷ་ཁང་འདིར་བཞུགས་ཤིང་། ནས་མཆོད་རྟེན་རྣམས་ཀྱི་ལོ་རྒྱུས་ནི་ཀློང་རྡོལ་བླ་མ་རང་གི་གསུང་ཕྱོགས་ངོ་མ་རྩ་བའི་ནང་དུ་བཀའ་གདམས་མཆོད་རྟེན་འདི་རྣམས་སྔོན་གྱི་བཀའ་གདམས་གོང་མ་དག་གི་གདུང་རྟེན་འབའ་ཞིག་ཡིན་ཀྱང་། བོད་དུ་བཞུགས་ན་མྱི་ཆེན་གྱི་ངོས་འཛིན་དུ་མཐོ་ཉེན་ཆེ་བས། དེ་ལྟ་བས་ན་བཀྲ་ཤིས་འཁྱིལ་དུ་འདུ་ཁང་དུ་བཞུགས་རྒྱུར་ཕུལ་བ་ཡིན་ཞེས་གསུངས་ཟེར། འོ་དེའི་གོ་དོན་མི་ཤེས་རྒྱུ་མེད་གི། ཆུ་བོ་ད་གི་ཧར་འདི་བྱས་ན་ཀློང་རྡོལ་བླ་མ་རིན་པོ་ཆེ་གླིང་ནས་བཀའ་གདམས་གི་མཆོད་རྟེན་20་ཐམ་པ་ཡོད་གི་ཟེར་གོ། 25་ཡོད་གི་ཟེར་གོ། 25་བོ་འདིའི་ལོ་རྒྱུས་འདི་ཀློང་རྡོལ་བླ་མ་རང་གི་གསུང་ཕྱོགས་ངོ་མ་ཟིག་ཡོད་གི། དེའི་ནང་ན་ཆི་གསུངས་ཡོད་གི་ཟེར་རྒྱུ་ན། བཀའ་གདམས་མཆོད་རྟེན་འདི་ཚོ་སྔོན་གི་བཀའ་གདམས་གོང་མ་རྣམས་ཀྱི་གདུང་རྟེན་ཁོ་ན་རེད་ད་ར། བོད་གི་སྤྱི་ར་དང་ད་ར་བར་ཚིག་ཟིག་མྱི་ཆེན་དཔོན་ཆེན་ན་ངོས་འཛིན་ན་རྟེན་བཀའ་ཡི་བཞིན་གཏོང་གི་ཟེར། དེའི་ཁར་ཚེ་ད་བཀྲ་ཤིས་འཁྱིལ་ཡག་གདན་དྲངས་སོང་ད། དེ་འགྲིག་གི་དེ་ཟིག་ཟིག་ཟེར་གོ། དེ་ག་ད་བླ་བྲང་གི་ད་གི་འདུ་ཁང་ན་བཞུགས་རྗེས་དེ་ད་གི་ཀློང་རྡོལ་བླ་མའི་དེ་ཡུལ་སྐོར་ཟིག་ཟེར་གོ། ཀློང་རྡོལ་བླ་མ་འདི་བ་ཀུན་མཁྱེན་འཇིགས་མེད་དབང་པོ་ད་གི་ཐུགས་ནང་སྔོན་དུ་ཕྱིན་ནས་བླ་བྲང་གི་བླ་མ་མང་ང་ཡ་ཆོས་འབྲེལ་ཡོད་ནི་ལུང་བསྟན་ན་ཐོགས་པ་མེད་ནི་དེ་མོ་ཡོད་ནི། བོད་གི་ད་མ་འོངས་པ་ན་བླ་བྲང་གི་ནང་སྤྱིར་གི་གྲྭ་རྐྱང་དཀྱུས་མ་ཟིག་གི་ཚིག་གི་ཀུན་མཁྱེན་འཇིགས་མེད་དབང་པོ་བསྟན་པ་སྐྱོང་རོགས་པ་ཡོང་བ་དེ་མོ་གསུངས་པ་ནི། དེ་ཙ་ནི་རྗེ་ཤེས་རབ་རྒྱ་མཚོ་ཡིན་ཟེར་གོ། ཀློང་རྡོལ་བླ་མའི་སྤྲུལ་བ་དེ་གོ་ག། རྗེ་ཤེས་རབ་རྒྱ་མཚོ་ཟེར། ཁ་སང་ཨ་ཆུ་བཤད་གོ་ནོ། བླ་བྲང་གི་ཨ་ཁུ་གཉིས་ཀ་ཟེར་གོ་ནོ་དེའི་ཡ་ཅད། དབང་བཀའ་ཆོས་གི་བདག་པོ་དབང་མང་བན་ཁྲི་དེའི་སློབ་མ་རྗེ་ཤེས་རབ་རྒྱ་མཚོ་ཟེར་གོ་ཆོ་དེ་བ་ཡིན་ཟེར་ནི་རེད། འདི་རྡོ་ཡི་དགེ་བཤེས་ཚང་མ་རེད་གོ། ཨོ་ཡ་རྗེ་ཤེས་རབ་རྒྱ་མཚོ་ཟེར། དེ་ཡིན་ཟེར་གོ་ནོ། དེ་ག་ད། གཞན་ཡང་དཔོན་ཇ་ནང་གི་གསེར་བཟང་པོ་འབའ་ཞིག་ལས་བཞེངས་པའི་གསེར་གསུང་འབུམ་པོ་ཏི་18། རྗེ་གསུང་འབུམ་པོ་ཏི་18། གསེར་བྲིས་དཔོན་ཇ་ནང་གི་དེ་ཡི་བཞེངས་པ་ཟེར། མདོ་རྒྱུད་ཀྱི་གླེགས་བམ་གསེར་དངུལ་གྱིས་བཞེངས་པ་ཤིན་ཏུ་མང་བ་དང་། ཙན་དན་ལས་བཞེངས་པའི་བདེ་གཤེགས་མཆོད་རྟེན། བདེ་གཤེགས་བརྒྱད་ཀྱི་མཆོད་རྟེན། དངུལ་གྱི་བྱང་ཆུབ་མཆོད་རྟེན་དང་རྣམ་རྒྱལ་མཆོད་རྟེན་སོགས་ཁ་ཤས། གསེར་ཟངས་ཀྱི་བྱང་ཆུབ་མཆོད་རྟེན་སོགས་མཆོད་རྟེན་ཤིན་ཏུ་མང་། སྐྱབས་མགོན་མཆོག་ནས་གདན་དྲངས་པའི་པཎ་ཆེན་བློ་བཟང་དཔལ་ལྡན་ཡེ་ཤེས་ཀྱི་ན་བཟའ། གོས་བེར་སྣེ་རིང་སོགས་ནང་རྟེན་དུ་བཞུགས། འདིའི་དངུལ་གྱི་མཆོད་རྟེན་གཉིས་དང་འོད་དཔག་མེད་ཀྱི་གསེར་སྐུ་ངོ་མཚར་ཅན་ནི། ཆིང་ཝང་ཏི་ཆང་ཁོ་ཤོ་གྱིས་དར་ཧན་ཐུའུ་ཀྱི་ངག་ནས་ཐེབས་ཕུལ་བའི་སྟེང་ནས་བཀྲ་ཤིས་ལྷུན་པོར་བཞེངས་ཤིང་། པཎ་ཆེན་བློ་བཟང་ཡེ་ཤེས་ཀྱིས་རབ་གནས་གནང་བར་རྣམ་ཐར་འོད་དཀར་ཅན་གྱི་ཕྲེང་བ་ལས་འབྱུང་ངོ་། ལྷོ་ངོས་ཀྱི་སྒོ་མང་ལྷ་ཁང་དུ། ཆེ་བ་སྐུར་གྱི་བསྟན་པ་རྒྱ་མཚོའི་དངུལ་སྲང་1500་སྐོར་ལས་བཞེངས་པའི་བྱམས་པའི་གོས་སྐུ་ཤིན་ཏུ་ཆེ་བ་དང་། ཆོས་དབང་བསྟན་འཛིན་དབང་ཕྱུག་གིས་དབུས་ནས་གདན་དྲངས་པའི་རྗེ་རིན་པོ་ཆེའི་གོས་སྐུ། གུང་ཐང་རིན་པོ་ཆེས་བཞེངས་པའི་ཆོས་རྒྱལ་གྱི་གོས་སྐུ་རྨད་དུ་བྱུང་བ་སོགས་དང་། ལྔ་མཆོད་ཆེན་མོའི་སྐབས་འདུ་ཁང་དུ་བཀྲམ་རྒྱུའི་ཙོང་ཁ་བརྒྱད་ཅུའི་ཞལ་ཐང་ཁྱད་འཕགས། 13བརྒྱུད་པ་སློབ་ཟུར་བློ་བཟང་སྦྱིན་པས་དངུལ་སྲང་400་སྐོར་ལས་བཞེངས་པ། དབྱར་གནས་ཀྱི་སྐབས་སུ་བཀྲམ་རྒྱུའི་གནས་བཅུའི་ཞལ་ཐང་སྔོན་གྱི་དབུས་བཟོ་རྨད་དུ་བྱུང་བ་11་ཀྱང་གུང་ཐང་རིན་པོ་ཆེས་ངང་ངམ་བསྟན་འཇམ་པས་འཇོག་པར་གནང་བར། ཡང་དབྱར་གནས་ཀྱི་སྐབས་སུ་བཀྲམ་རྒྱུའི་དཔག་བསམ་འཁྲི་ཤིང་གི་ཐང་ཀ་དབུས་བཟོ་ཤིན་ཏུ་ལེགས་པ་31་རྒྱ་མཁན་པོ་གྲགས་པ་རྒྱལ་མཚན་པས་བཞེངས་པ། ཆོ་འཕྲུལ་སྨོན་ལམ་གྱི་སྐབས་སུ་འདུ་ཁང་གི་ཀ་བ་140་ཀྱི་ཀ་མགོར་བཀྲམ་རྒྱུའི་བླ་མ་ཡི་དམ་ཆོས་སྐྱོང་སོགས་ཀྱི་ཐང་ཀ་བྲིས་མཚུངས་སྤུས་ལེགས་སྣ་ཚོགས་ཡི་དམ་སྐྱབས་ཀྱིས་བཞེངས་ནས་ཕུལ་བ། དཔོན་གོང་མ་ན་རིམ་གྱིས་བཞེངས་པའི་ཀུན་མཁྱེན་མཆོག་གི་རྣམ་ཐར་ཞལ་ཐང་ལྔ་དང་འཁྲུངས་རབས་ཞལ་ཐང་། སངས་རྒྱས་སྟོང་སྐུའི་གསེར་ཐང་དང་མཚལ་ཐང་། སེ་འབྲས་དགེ་གསུམ་གྱི་བཀོད་པ། བཞེངས་བཀོད་ཀྱི་རིགས་མང་པོ་སོགས་ཞལ་ཐང་ཤིན་ཏུ་མང་བ་རྣམས་ཀྱང་འདིར་བཞུགས། དེའི་གཡས་ཀྱི་དཔེ་མཛོད་ལྷ་ཁང་དུ་སྐྱབས་མགོན་མཆོག་ནས་མདོ་རྒྱུད་རྒྱ་གཞུང་གི་གླེགས་བམ་ཤིན་ཏུ་དཀོན་པ་30་སྐོར་ཞིག་ཐོག་མར་གནང་ནས་ལྷ་ཁང་འདིར་བཞུགས་སུ་བཅུག་ཅིང་། གྲྭ་བ་སྐུ་གཤེགས་པ་སོགས་ཀྱི་དཔེ་ཆ་དཀོན་པ་རྣམས་འདིར་བཞག་ནས་དཔེ་མཛོད་ཅིག་བྱས་ན་ཀློག་པ་ཐོས་བསམ་པོ་རྣམས་ལ་ཕན་ཆེ་ཞེས་བཀོད་ཁྱབ་གནང་བ་ལྟར་རིང་པོར་མ་ཐོགས་པར། མདོ་སྔགས་རིག་གནས་ཀྱི་གླེགས་བམ་འཁོར་གྱི་བང་མཛོད་དུ་གྱུར་པ་འདི་ནི་སྐྱབས་མགོན་མཆོག་གི་འཕྲིན་ལས་དང་ཆོས་སྡེ་འདི་ཉིད་ཀྱི་ཁྱད་ཆོས་རྨད་དུ་བྱུང་བ་ཞིག་ཡིན་པས་ཞིབ་ཏུ་བྲི་བར་འོས་ཀྱང་ཡི་གེས་འཇིགས་སོ་ཟེར་གོ་གི། ད་ནི་ཡང་ཀུན་མཁྱེན་འཇིགས་མེད་དབང་པོ་གི་ཆེ་བ་བརྗོད་གོ་གི། འོ་ཧར་འདི་ཅི་ན་འདི་ཡི་དཔེ་མཛོད་ལྷ་ཁང་ཟེར་བྲི་བོ་ནང་དུ་ཀུན་མཁྱེན་འཇིགས་མེད་དབང་པོའི་བཀའ་དྲིན་ཡིན་ཟེར་གོ་ནོ་དེ་རེད། དྲི་གཙང་ཁང་སྟེང་གི་ནུབ་ངོས་ཀྱི་གཙུག་ལག་ཁང་དུ་ཐུབ་པ་གནས་བརྟན་16་གི་སྐུ་འབག་སྐུ་ཁྲི་ལོང་བ་དང་། སྡེ་ཁྲི་རིན་པོ་ཆེ་འཇིགས་མེད་ལུང་རིགས་རྒྱ་མཚོས་བཞེངས་པའི་ལམ་རིམ་བླ་བརྒྱུད་པོ་ཏོ་བ་ཡན་ཆད་མདའ་ཚད་ལོང་བ་དང་། གཡོན་ངོས་ཀྱི་གཙུག་ལག་ཁང་དུ་ཁྲི་པ་བླ་བྲང་གི་རྩིས་སྤྲོད་གཏོགས་པའི་ལི་མ་དང་གསེར་ཟངས་སོགས་བྲིས་འབུར་གྱི་སྐུ་དང་གླེགས་བམ་གྲངས་ལས་འདས་པ་བཞུགས་ཀྱང་། གཉེར་པ་རྣམས་ཀྱིས་འབྲུ་སྒམ་དུ་བཅུག་པ་ལྟ་བུར་བཞག་ཡོད་སྟབས་བྲི་མ་ནུས་སོ་ཟེར། ད་གཉེར་པ་ཆེ་བ་ཟུར་ཟ་ཟིག་དང་། འབྲུ་སྒམ་གྱི་ནི་སྒམ་གི་ནང་བླུགས་གཏོང་གི་མོ་རེད། དེ་ལྟ་གི་བླ་བྲང་གི་རྩིས་སྤྲོད་རྒྱུའི་ལི་མ་དང་གསེར་ཟངས་ཀྱི་བྲིས་འབུར་སྐུ་མང་ཡོད་ནི་རེད། གཉེར་པ་ཆེ་བའི་སྒམ་གི་ནང་བླུགས་བཏང་རིག་མི་ཐུབ་གི་ཟེར་གོ། འོ་དེའི་དོན་དུ་རེད། ད་འདི་བར་འདི་གི་ད་སྐར་མ་10་ཐམ་པ་མ་རེད། ཡང་རིགས་འགྲེའི་མེ་ཏོག་མཆོད་པར་མཆོད་མཇལ་གཏོང་རྒྱུའི་ནང་རྟེན་གྱི་སྐོར་ལ་མཁན་ཆེན་ཞི་བ་འཚོའི་ཐུགས་དམ་གྱི་རྟེན། སྟོན་པའི་སྐུ་ཇོ་ཤཱཀ་རྣམ་གཉིས་དང་སྐུ་རྒྱུ་གཅིག་པ་གནའ་དུས་འབུམ་སྟོད་དུ་བཞུགས་པ། དུས་ཚོད་གཅིག་ལ་འབུམ་སྟོད་ཀྱི་ཇོ་མཇལ་དུ་གྲགས་པའི་མཆོད་རྟེན་སོགས་ཀྱང་ཡོད་པ། ཀུན་མཁྱེན་གོང་མས་དགེ་འཕེལ་དུ་གདན་དྲངས་ཚུལ་རྣམ་ཐར་དུ་གསལ་བ་ལྟར་གྱི་རྟེན་བྱིན་རླབས་ཅན་དེ་ཉིད་དང་། རྒྱལ་བ་ཙོང་ཁ་པ་ཆེན་པོའི་སྐུ་བེར། བསྟན་འཛིན་ཆོས་རྒྱལ་གྱི་མག་པ་ཐོར་གོད་མེར་རྒན་གྱི་ནང་གི་ལག་ཏུ་བྱུང་བ་ལས་རིམ་གྱིས་དེའི་བར་གྱི་རྣམ་སྲས་འཇའ་སོགས་ཕྱག་རྡོར་སྐྱབས་མགོན་མཆོག་ལ་ཕུལ་བ་དང་། དེ་དང་མཉམ་དུ་བྱུང་བའི་པཎ་ཆེན་བློ་བཟང་ཆོས་རྒྱན་གྱི་སྐུ་ཆོས། མཉམ་མེད་ཇོ་བོ་ཆེན་པོ་གདུང་རུས་ནང་རྟེན་དུ་བཞུགས་པའི་བཀའ་གདམས་མཆོད་རྟེན་དགོན་པ་བ་ཆེན་པོའི་ཐུགས་དམ་གྱི་རྟེན། ཏཱ་ལའི་ལོ་མ་ལ་བྲིས་པའི་བུདྡྷ་བ་ལི་དང་དཔལ་ལྡན་ཟླ་བ་གྲགས་པའི་ཕྱག་དཔེ་ཟེར་གོ་གི། ད་འདི་སོགས་ཞིག་གི་ཡ་མཚན་གི་ད་གི་རྟེན་རྙིང་བ་ཁྱད་པར་ཅན་རེད། རྗེ་བཙུན་ཏཱ་ར་ནཱ་ཐའི་ཕྱག་བྲིས། ཤར་ལྷོ་བསིལ་བའི་ཚལ་གྱི་རྡོ་ནག་གི་ངོས་ལ་རྡོ་དཀར་འབུར་དུ་དོད་པའི་མ་ཎི་རིམ་བྱོན། སློབ་དཔོན་པདྨ་འབྱུང་གནས་ཀྱིས་ཕྱག་ཏུ་བསྣམས་པའི་གནམ་ལྕགས་ཀྱི་རྡོ་རྗེ། གྲུབ་ཆེན་ཐང་སྟོང་རྒྱལ་པོའི་ཕུར་བུ། མཁས་གྲུབ་ཐམས་ཅད་མཁྱེན་པའི་མདུན་ཅོག་དང་ཤོ་ཀ་ལི། པཎ་ཆེན་བློ་བཟང་དཔལ་ལྡན་ཡེ་ཤེས་ཀྱི་ཕྱག་ཆེན། ཕེ་རང་མ་ཟེར་གོ་གི། ལྕགས་ལོ་ཡིན་གོ་ཁ་འདྲ་ཟེར་ད་འདི་གོ་ག་ཧར་ནས་བྱས་ན་དེ་རེད། ས་རྒྱུད་དཀོན་མཆོག་ཡར་འཕེལ། ལྕང་སྐྱ་ངག་དབང་བློ་བཟང་ཆོས་ལྡན། ལྕང་སྐྱ་རོལ་པའི་རྡོ་རྗེ། སྟོང་འཁོར་མཉྫུ་ཤྲཱི་ངག་དབང་བསོད་ནམས་རྒྱ་མཚོ་སོགས་ཀྱི་དབུ་ཞྭ་དང་ཞབས་ཆག་ཀུན་མཁྱེན་འཇམ་དབྱངས་བཞད་པའི་རྡོ་རྗེའི་སྐུ་གོང་མའི་ཕྱག་ཕྲེང་། སྐྱབས་མགོན་རྡོ་རྗེ་འཆང་གི་རྣམ་རྒྱལ། མ་གཅིག་ལབ་སྒྲོན་གྱི་དབུ་ཐོད། རྒྱལ་བ་ཙོང་ཁ་པ་ཆེན་པོའི་སྐུ་བརྙན་བཀྲ་ཤིས་ཏོག་ཁ་མ་བརྒྱད་ཀྱི་ནང་ཚན། རྒྱལ་བ་དགེ་འདུན་རྒྱ་མཚོའི་ཐུགས་དམ་གྱི་རྟེན། སྡེ་པ་ལྷ་རྒྱ་རི་བ་ནས་རིམ་པར་བརྒྱུད་པའི་ལོ་རྒྱུས་ཁ་བྱང་ཞབས་སུ་བྲིས་ཡོད་པ་སོགས་བཞུགས་ཏེ། འདི་དག་སྐྱབས་མགོན་ཐམས་ཅད་མཁྱེན་པ་ཉིད་ཀྱིས་ཁ་བྱང་གནང་བ་ལྟར་བྲིས་པའོ། ད་ལྟ་འདི་ཨ་ཆུ་ད་གི་འདི་ཁ་ཚང་འདི་ཐུགས་སེམས་ཚོགས་ཆེན་འདུ་ཁང་ནང་གི་ད་གི་ད་ནང་རྟེན་ད་ལྟ་རེད། འདི་ག་ནས་བཟུང་ཡང་གསེར་ཁང་ཆེན་མོ་རོང་བྱམས་ཆེན་གྱི་སྐུ་ཚད་དང་མཉམ་པའི་བྱམས་སྐུ་མཐོང་བ་དོན་ལྡན་ཟེར། ད་གསེར་ཁང་ཆེན་མོའི་དཀར་ཆག་འདི་ལོགས་སུ་ཡོད་ནི་རེད། ཨ་ཆུ་དེ་ཉི་མ་ང་ཆུ་ཆེ་བ་བཤད་གོ་ནོ་འདི་རྒྱ་མཁན་པོ་གྲགས་པ་རྒྱལ་མཚན་གི་གསུང་འབུམ་ན་གསེར་ཁང་ཆེན་མོའི་དཀར་ཆག་ཡོད་ནི་རེད། ད་ནང་ད་གི་འདི་དེ་འགྲོ་སོང་ཆི་མོ་ཟིག་སོང་ནི། འོ་དང་བོ་ད་ཕྱི་གི་ད་གི་ཆི་ཟིག་ཟེར་གྱི་ན་རྩིག་པ་དང་། ད་ཧན་ཆད་གི་བཟུང་བའི་ཨ་ཆུ་གསེར་ཏོག་རྒྱབ་དང་བཅས་པ་ཆི་ཡི་ད་གི་འདི་ཡིན་ནི། ད་གི་ད་དེ་ནང་རྟེན་གི་གཟུངས་འཇུག་ན་ཆི་ཟིག་ཆི་ཟིག་ཡོད་ནི། འདི་ཁ་ཚང་རྒྱ་མཁན་པོ་གྲགས་པ་རྒྱལ་མཚན་གི་གསུང་། འོ་དེ་ཡོད་ནི། ད་ཧན་ཆད་གི་བཟུང་བའི་གསེར་ཁང་ཆེན་མོ་གསེར་གི་རྒྱ་བ་བསྒྱུར་ནོ། དེ་ད་གི་འདི་ཨ་ཆུ་ཆུ་ཞིག་གི་བླ་མ་དཀར་བོ་ཡིན་གོ། ཀུན་མཁྱེན་སྐུ་ཕྲེང་བཞི་བའི་རིང་བསྒྱུར་ནི་ཡིན་གོ། འོ་དེ་རེད། ད་གི་ད་གོང་ཐ་དུ་བའི། ཡང་ད་ནང་ནག་ཆ་ནང་བ་ར་ཕྱི་ར་བཞུགས་སོ་ཡི། གསེར་ཁང་ཆེན་མོ་རྒྱ་ཕིབས་དེ་བོད་སྐད་དུ་ཡིན་ནམ། དེའི་ནང་དུ་དཔོན་འཇའ་ནང་གི་བཞེངས་པའི་གསེར་དངུལ་གྱི་བཀའ་འགྱུར་བཞུགས་པ་སོགས་རྟེན་བརྟེན་པར་བཅས་པའི་ལོ་རྒྱུས་ལོགས་སུ་ཤེས་པར་བྱའོ་ཟེར་གོ་ནོ་དེ་རེད། ཡང་གཟིམ་ཁང་བཀྲ་ཤིས་མཐོང་སྨོན་དུ་བཞུགས་པའི་སྐུ་གསུང་ཐུགས་རྟེན་དང་ཁྱད་པར་དེར་བཞུགས་པའི་མདོ་སྔགས་རིག་གནས་དུ་མའི་གླེགས་བམ་གྱི་དཔར་ཤིང་ནི། ལུས་ཅན་བྱེ་བའི་ཕན་བདེ་ཟད་མི་ཤེས་པའི་འབྱུང་གནས་ཡིན་པས་ཞིབ་པར་བྲི་བར་འོས་ཀྱང་ཡི་གེས་འཇིགས་སོ་ཟེར། ད་སྤྱིར་གི་བླ་བྲང་གི་ནང་གི་ཀུན་མཁྱེན་འཇིགས་མེད་དབང་པོ་ཡིན་གྱི་ན་དེ་མོ་གི་ད་གི་དཔེ་ཆ་མང་ཚོགས་སྒྲུབ་པའི་དང་ཟེར་མོ་རེད། འོ་དེ་བའི་ཁོང་རིགས་གི་ད་གི་ཆི་ཟེར་ཟེར་གྱི་ན་ནང་གི་ཕྱག་དཔེ་དང་། ཁོང་རིགས་གི་གཟུགས་དཔེ་དང་། འོ་དེ་ཅང་པོའི་སྐོར་དུ་ད་བྲིས་ན་ཞིག་གི་འགྲིག་གི་ད་ར་ཟེར། ད་ཁོང་རིགས་གི་ཕལ་ཆེར་འདི་ཡོད་རྒྱུ་རེད། ད་གི་ད་མ་བྲིས་ཟིག་དེ་ཁྱེར་བཞག་ད་འདི་སོ་ཕལ་ཆེར་ད་གི་ཨ་ཆུ་རྗེ་ཤེས་རབ་རྒྱ་མཚོ་གི་དཔེ་རྒྱུན་དཀོན་པ་འགའ་ཞིག་གི་ཐོ་ཡིག་ཟེར་གྱི་བཟོ་ནས་ད་གི་གོང་གི། འོ་དེ་སོ་ཡིན་གྱི་ན་ཕལ་ཆེར་ཀུན་མཁྱེན་གི་ཕྱག་དཔེ་དང་འདི་སོའི་ཁྲོད་ནས་གཟིགས་ནོ་དང་ཕལ་ཆེར་དེ་ཡིན་དགོས་ནི་འདྲ་ཟེར། ཡང་རྒྱལ་ཁང་བའི་སྐུ་གཙང་ཁང་གི་གཡས་སུ་སྡེ་ཁྲི་རིན་པོ་ཆེ་སྐུ་གདུང་མཆོད་རྟེན་གདུང་རུས་ལ་སྐུ་པར་བཏབ་པ་ཟེར། ད་འདི་རྒྱུད་པ་གྲྭ་ཚང་གི་ད་གི་འདུ་ཁང་གི་ན་སྡེ་པ་བློ་བཟང་དོན་གྲུབ་ཀྱི་སྐུ་གདུང་འོ་དེ་ཡོད་གོ། གདུང་རུས་ལ་སྐུ་པར་བཏབ་པ་ཟེར། སྔ་ན་རྒྱུད་པ་བླ་མ་ཡབ་བཞུགས། རྒྱུད་པ་ད་གི་བཀའ་དྲིན་ཆེ་ནོ། ཧར་འདི་རྒྱུད་ན་རྒྱུད་པ་ད་གི་འདི་ཨ་ཆུ་ད་གྲྭ་ཚང་ཟེར་རྒྱུ་ཟིག་དེང་སང་སྟོན་རྒྱུ་ཡོད་ནོ་ཁར་སང་སྡེ་པ་ཚང་གི་སྐུ་དྲིན་ཡིན་ཟེར་གོ་ནོ། འོ་དེ་གི་རེད། དེ་གི་ད་སྡེ་པ་ཚང་གི་གདུང་རུས་འདི་གཞིས་ཀ་འབུད་དུས་ཐ་སོ། གཞིས་ཀ་འབུད་དུས་ཐ་སོ་ཟེར་ན་ད་ཨ་ཆུ་ད་གི་བཞུགས་ཟེར་མོ་རེད་ཨ། དེ་ཡིན་དུས་དབུ་ཐོད་ཀྱི་དུམ་བུ་དང་། དབུ་ཐོད་དུ་དམའ་བ་དང་ཟེར་ནི་མ་རེད་གོ། འདི་བར་གྱི་ཚེག་འདི་མར་གོ་གི། དབུ་ཐོད་ཀྱི་དུམ་བུ་དང་། དབུ་སྐྲ་མེས་མ་ཚིག་པའི་རྩ་བར་གཞོབ་རལ་ཆགས་པ་ཆེན་པོ་གཅིག་སྐུ་མཆོག་གཟུངས་སྔགས་དང་འཁོར་ལོ་སོགས་དྲིལ་སྒྲུབ་ཚད་ལྡན་བྱས་པ་ནང་རྟེན་དུ་བཞུགས་པ། ཁྲི་ཆེན་སྤྲུལ་པའི་སྐུ་བློ་བཟང་འཇིགས་པ་རྒྱ་མཚོའི་ད་གི་སྐུ་གདུང་མཆོད་རྟེན། ད་གི་ཨ་ཆུ་ད་གི་ཁྲི་པ་བློ་བཟང་གནས་བརྟན་པའི་སྐུ་གདུང་མཆོད་རྟེན། ཁོ་བོ་ཅག་ནས་བསྐུལ་མ་བཏབ་པ་ལྟར་སུ་ཉིད་བློ་བཟང་སྔགས་རམས་པའི་གསེར་ཟངས་ལས་བཞེངས་པའི་བདེ་མཆོག་ཞལ་ཕྱག་ཡོངས་རྫོགས་ཀྱི་སྐུ་མི་ཚད་ལྷག་ཙམ། རིན་ཆེན་བཞིའི་སྔགས་འབུམ་ཕྲག་རེ་དང་སྐྱབས་མགོན་རྡོ་རྗེ་འཆང་གི་ན་བཟའ་སོགས་ནང་རྟེན་དུ་བཞུགས་པ་སོགས་དང་། མགོན་ཁང་དུ་ཁོ་བོ་ཅག་ནས་བསྐུལ་མ་བཏབ་པ་ལྟར་སུ་ཉིད་བཀའ་བརྒྱུད་བཀྲ་ཤིས་རྣམ་རྒྱལ་གྱིས། འདི་ན་སུ་ཉིད་སུ་ཉིད་ཟེར་གོ་ནོ་རྨ་སོག་གི་རེད། རྨ་སོག་གི་ས་ཆ་ཟིག་རེད། འོ་དེ་གི་ད་འདི་ན་གོང་ན་ད་གི་སུ་ཉིད་བློ་བཟང་སྔགས་རམས་པ་ཟེར་གོ་གི། འགབ་ན་སུ་ཉིད་བཀའ་བརྒྱུད་བཀྲ་ཤིས་རྣམ་རྒྱལ་ཟེར་གོ་གི། འདི་ཁ་སང་རྨ་སོག་གི་རེད། གསེར་ཟངས་ལས་བཞེངས་པའི་ཆི་ཟིག་ག་རྨ་སོག་གི་འདི་མོ་གི་གྲྭ་རྒྱུན་མང་ང་ཡོད་ནི་རེད། དེའི་འཕྲོ་ནས་བཞེངས་བཞེངས་གཉིས་ཀྱི་སྦྱིན་བདག་ཆི་ཟིག་ག་རྨ་སོག་ཡིན་ནི་རེད་ཟེར་གྱི་ཟིག་གི། ད་དུ་ཧར་འདི་རྒྱུ་ན་འདོན་པ་ད་ད་གི་ཁོང་ཡོང་ས་གཙོ་བོ་རྨ་སོག་རེད་གོ་ག། སྐུ་བཞེངས་ན་ཆི་ཟིག་ཡིན་ན་ད་ད་གི་རེད། ད་གི་མགོན་ཁང་དུ་ཁོ་བོ་ཅག་ནས་བསྐུལ་མ་བཏབ་པ་ལྟར་སུ་ཉིད་བཀའ་བརྒྱུད་བཀྲ་ཤིས་རྣམ་རྒྱལ་གྱི་གསེར་ཟངས་ལས་བཞེངས་པའི་འཇིགས་བྱེད་ཞལ་ཕྱག་ཡོངས་རྫོགས་སྐུ་མི་ཚད་ལྷག་ཙམ། སངས་རྒྱས་འོད་སྲུང་གི་འཕེལ་གདུང་འཁྲུལ་མེད་དང་། སྔགས་གསུམ་ཀ་འབུམ་ཕྲག་རེའི་སྙིང་པོ་ཅན། དཔོན་སློབ་དཀོན་མཆོག་ལྷུན་གྲུབ་པའི་སྟེང་བཀའ་གནང་བ་ལྟར་གསེར་ཟངས་ཀྱིས་བཞེངས་པའི་མགོན་པོའི་སྐུ་གོང་མཚུངས་ལ་ཁོ་བོ་ཅག་ནས་དཔར་དུ་བཏབ་པའི་མགོན་པོའི་སྐུ་འབུམ་ཕྲག་ཟུང་གསུམ་འབུལ་བ་དང་། དཔོན་སློབ་དེ་ཉིད་ཀྱིས་བསྐུལ་མ་ལྟར་བཞེངས་པའི་གསེར་ཟངས་ལས་གྲུབ་པའི་ཆོས་རྒྱལ་གྱི་སྐུ། སྔགས་འབུམ་ཕྲག་གི་སྙིང་པོ་ཅན་སོགས་དང་། ཕྱི་ནང་གསང་རྟེན་དཔག་ཏུ་མེད་པ་བཞུགས་ཤིང་། རྒྱུད་ཁང་དུ་འཇམ་མགོན་ཁྲི་རིན་པོ་ཆེས་དཔོན་ཚང་ལ་བཀའ་གནང་སྟེ། དབུས་ནས་རྒྱུད་སྟོད་གྲྭ་ཁང་གི་ཕུག་ནས་ཇོ་བོ་མི་བསྐྱོད་རྡོ་རྗེ་བཞུགས་ཡོད་པ་ལྟར། འདིར་རྒྱུད་ཁང་གི་ཕུགས་སུ་བཞུགས་རྗེས་ཇོ་བོའི་སྐུ་ཞིག་གདན་འདྲེན་དགོས་ཚུལ་གྱི་བསྐུལ་མ་བྱུང་བ་ལྟར། དཔོན་ཚང་ནས་གདན་དྲངས་པའི་ཇོ་བོའི་སྐུ་ཁྱད་པར་དུ་འཕགས་པ་སོགས་དང་། སྟེང་ཤོད་དུ་རྒྱལ་བའི་བཀའ་འགྱུར་ཅོ་ནེའི་དཔར། དཔར་མ་ཚར་གཉིས་སོགས་སྐུ་གསུང་ཐུགས་རྟེན་བགྲང་ལས་འདས། སྐུ་གསུང་ཐུགས་རྟེན་བགྲང་ལས་འདས་པ་བཞུགས་ཟེར། ཨེ་ཝམ་ཆོས་འཁོར་གླིང་གི་གྲྭ་ཁང་དུ། ཨེ་ཝམ་ཆོས་འཁོར་གླིང་དུས་འཁོར་གྲྭ་ཚང་རེད་མོ། སྡེ་ཁྲི་རིན་པོ་ཆེ་འཇིགས་མེད་ལུང་རིགས་རྒྱ་མཚོའི་སྐུ་གདུང་མཆོད་རྟེན་དང་། ད་ཐམ་གི་ཨ་ཆུ་ད་གི་སྡེ་པ་ཚང་དགུང་ལོ་31རེད། དེ་མོ་ཟིག་མ་བཞུགས་ནི་ཟིག་གོང་ནས་ཡོད་གོ་མོ་རེད། སྡེ་པ་བློ་བཟང་དོན་གྲུབ་གི་སྤྲུལ་སྐུ། དེ་བའི་ད་གི་སྐུ་གསུང་མཆོད་རྟེན་དུ་ཟེར་གོ། ཆིང་བ་རྡོ་རྗེ་ཧ་ལམ་གྱིས་བཞེངས་པའི་དངུལ་གྱི་བཀའ་འགྱུར་སོགས་དཔོན་དེ་ཉིད་ཀྱིས་བཞེངས་པའི་སྐུ་གསུང་ཐུགས་རྟེན་ཕལ་ཆེར་དང་། དགོངས་རྫོགས་སུ་བཞེངས་པའི་དངུལ་གྱི་མཆོད་རྟེན་ཡང་འདིར་བཞུགས། གཞན་ཡང་ཀློང་རྡོལ་བླ་མ་རིན་པོ་ཆེས་གནང་བའི་རིགས་ལྡན་25འི་ཞལ་ཐང་དང་། ཤམྦྷ་ལའི་བཀོད་པ་ཁྱད་པར་དུ་འཕགས་པ། དཔོན་སློབ་རབ་བརྟན་རྒྱ་མཚོ་བ་སོགས་ཀྱིས་རྒྱ་ནག་ནས་གདན་དྲངས་པའི་དུས་འཁོར་དང་མངོན་བྱང་གི་སྐུ་བརྙན་གསེར་བཞེངས་ལས་བཞེངས་པ། དཔོན་སློབ་ངག་དབང་དོན་གྲུབ་པ་ཐོག་དཀོན་མཆོག་འཇའ་ཟག་གིས་ཕུལ་བའི་བསྟན་འགྱུར་སྡེ་དགེའི་དཔར་མ་ཆ་ཚང་སོགས་མང་དུ་བཞུགས། གསོ་རིག་གཞན་ཕན་གླིང་གི་གྲྭ་ཁང་དུ། གསོ་རིག་གཞན་ཕན་གླིང་ཨ་ཆུ་ད་གི་སྨན་པ་གྲྭ་ཚང་། སྐྱབས་མགོན་མཆོག་ནས་གནང་བའི་སྨན་བླའི་ཕོ་བྲང་། སུ་ཉིད་ཐུབ་ཡོན་བློ་བཟང་རབ་རྒྱས་ཀྱིས་ཕུལ་བའི་གསེར་ཟངས་ལས་གྲུབ་པའི་སྨན་བླའི་ཕོ་བྲང་ཁྱད་དུ་འཕགས་པ། དྲུང་ཡིག་སྔགས་རམས་པ་ཆོས་འཛིན་དར་རྒྱས་ཀྱིས་བཞེངས་པའི་སྐུ་འབུམ་གྱི་ཙན་དན་ལས་གྲུབ་པའི་ཐུགས་རྗེ་ཆེན་པོ་11ཞལ་སོགས་མང་དུ་བཞུགས། གྲྭ་ཁང་དེར་གསུམ་ཀར་བཟོ་བཀོད་རྨད་དུ་བྱུང་བའི་བྲིས་སྐུ་བརྒྱ་ཕྲག་མང་པོ་དང་། ད་དེང་སང་ཡིན་ན་འདི་ཨ་ཆུ་ད་གི་སྨན་པ་གྲྭ་ཚང་ན་ད་གཞན་མང་ང་གི་དེང་སང་ཅིག་ཨ་ཆུ་སྤྲུལ་སྐུ་ཐུགས་ཐག་བཅད་རྒྱུ་ཟེར་ག་འདི་རིགས་འདི་ད་གི་གཙོ་བོ་ཡིན་དུ་ཡིན་འཇོག་གོ་ནོ་འདི་ཨ་ལགས་བླ་ཁོ་རིན་པོ་ཆེ་གི་སྐུ་གདུང་མཆོད་རྟེན་སྨན་པ་གྲྭ་ཚང་ན་བཞུགས་ནི་རེད་གོ་ག། དེང་སང་ཡིན་ན་དེ་རེད། གྲྭ་ཁང་དེ་གསུམ་ཀར་བཟོ་བཀོད་རྨད་དུ་བྱུང་བའི་བྲིས་སྐུ་བརྒྱ་ཕྲག་མང་པོ་དང་འབུར་སྐུ་ཆེ་ཆུང་ཤིན་ཏུ་མང་པོ་དང་གྲྭ་ཁང་སོ་སོར་དཔེ་མཛོད་ཀྱང་སོ་སོར་ཡོད་ལ། གཞན་ཡང་འཇམ་མགོན་ཁྲི་རིན་པོ་ཆེ་ཆོས་དབང་བསྟན་འཛིན་དབང་ཕྱུག་ལ་བཀའ་གནང་སྟེ་ལྷ་སའི་རང་བྱོན་ལྔ་ལྡན་གྱི་སྟོད་དུ་བཞེངས་པའི་11ཞལ་གཙོ་འཁོར་ཡོངས་རྫོགས་གཙུག་ལག་ཁང་དང་བཅས་པའི་ལོ་རྒྱུས་དང་། བླ་བྲང་ཆེན་མོ་གཟིམ་ཁང་བསམ་གྲུབ་རྣམ་པར་རྒྱལ་བའི་རྒྱལ་མཚན། གཟིམ་ཆུང་ཐུབ་བསྟན་ཕོ་བྲང་། ཚོམས་ཆེན་འདོད་དགུ་འཆར་བ། གཟིམ་ཆུང་ལེགས་བཤད་དགའ་ཚལ། བླ་བྲང་སྟེང་གི་ལི་མ་ཁང་དང་མགོན་ཁང་སོགས་ཀྱི་སྐུ་གསུང་ཐུགས་རྟེན་བགྲང་ལས་འདས་པ་ཟེར། ད་འདི་གི་རྩ་མོ་ཡི་སྟེང་ནས་ད་ཨ་ཆུ་ད་གི་བླ་བྲང་གི་བླ་མ་ཆེ་ཁག་སོ་སོ་གི་བཞེངས་ནས་ཨ་ཆུ་ད་གི་འདི་གོ་མོ་རེད། དཔེར་འཇོག་རྒྱུ་ན་ཧོར་གཙང་ཚང་གི་ ད་གི་ཞབས་བརྟན་ལྷ་ཁང་ལྟ་བུ། ད་གི་སྒྲུང་དཀར་ལྷ་ཁང་ལྟ་བུ། དེ་ཧན་ཆད་གི་བཟུང་བའི་གུང་ཐང་ཚང་གི་ད་གི་མཆོད་རྟེན་མཐོང་གྲོལ་ཆེན་མོ་ལྟ་བུ། དེ་ཧན་ཆད་གི་བཟུང་བའི་ཟམ་ཚ་ཚང་གི་སེང་གེ་ང་རོའི་ལྷ་ཁང་ལྟ་བུ། སྡེ་བ་ཚང་གི་སྐལ་བཟང་ལྷ་ཁང་ལྟ་བུ། འདི་སོགས་སེ་གྲུ་བཞི་བོ་བཞེངས་ནོ་རེད་མོ་ཡ། དེ་ཡི་ད་མཁན་པོ་ཆེ་བོ་བཞེངས་ནི་ནང་ནས། ད་དེང་སང་ཡོད་རྒྱུ་ཟིག་ཆི་བོ་ཆི་ཟིག་གོ་གི་ཟེར་རྒྱུ་ཟིག་གི། ད་མཁན་པོ་ཆེ་བོའི་ལྷ་ཁང་ནང་ནས་ད་མང་ང་ལྷག་མེད་ཀ། མང་ང་ལྷག་མེད་ཀི། ད་གང་ག་དེ་ཆི་བོ་ཁྲི་ད་ཆེ་བོའི་ནང་ནས་བླ་མ་ཆེ་བོའི་ནང་ནས་སྙན་གྲགས་ཚང་གི་གདུགས་དཀར་ལྷ་ཁང་ཡོད་གི། འོ་ད་གི་ད་ཝ་མང་ཚང་གི་ད་གི་འཇམ་དབྱངས་ལྷ་ཁང་ཡོད་གི། དེང་སང་ཡོད་རྒྱུ་ཟིག་ཆི་བོ་དེའི་འཕྲོ་ནས་ད་རྒྱ་ནག་པ་ཚང་གི་ཆི་བོ་ད་གི་རྗེ་གཟིགས་པ་ལྔ་ལྡན་གི་ལྷ་ཁང་ནང་ན་ད་གི་འདི་ཨ་ཁུ་འཇམ་དབྱངས་རྒྱ་མཚོ་ཚང་གི་ཕྱིར་ར་བསྐྱར་གསོ་ཡི་ད་སོ་མ་བཞེངས་ཡོད་གི་མོ་རེད། འོ་ད་གི་ད་སྒང་ཁ་ཚང་གི་རྟ་མགྲིན་ལྷ་ཁང་། འོ་དེ་སོགས་ཡོད། ད་སྔོན་གི་ལྷ་ཁང་ཆེ་འཇིག་སོང་ནི་ཟིག་ག་ཨ་ལགས་རྒྱ་ཞབས་དྲུང་ཚང་གི་སྒྲོལ་མའི་ལྷ་ཁང་ཡོད། དེ་གི་ད་དེང་སང་ཕྱིར་གི་ཤུལ་ཡོད་ནི་མ་རེད། དེ་གི་མཁན་པོ་ཚང་གི་ད་གི་འདི་འོད་དཔག་མེད་གི་ལྷ་ཁང་། དེ་ཧན་ཆད་གི་བཟུང་བའི་བསོད་གྲགས་ཚང་གི་ཐུབ་ཆེན་ལྷ་ཁང་། འདི་སོགས་ཁ་ཚང་འཇིག་སོང་ནི་རེད་གོ་ག། ཕྱིར་ར་བཞེངས་མ་ཐུབ་ནོ་ད་རུང་ཤུལ་ཡ། དེ་གི་ད་ད་རུང་ཡོད་རྒྱུ་ཟིག་ག་རྨ་སོག་ནོར་བུ་ཚང་གི་རྗེའི་ལྷ་ཁང་། ཕྱིར་ར་ད་གི་འདི་ཨ་ལགས་ལ་ཁོ་ཚང་གི་ཞིག་གསོ་ཡི། འོ་དེ་ཡོད་ནོ་དེ་རེད། དེ་ག་ད་ཐུགས་རྗེ་ཆེན་པོའི་ལྷ་ཁང་ཟིག་ཡོད་ནོ་འདི། ཧར་འདི་ཅི་ན་དཔོན་ཚང་གི་ད་གི་འདི་རྒྱལ་པོ་ཝང་ཚང་གི་བཞེངས་ནོ། འོ་དེ་ཡིན་ནི་རེད། དཔོན་ཚང་གི་མཆོད་ཁང་གི་ཚིག་ག། འོ་དེ་ཡིན་ནི་རེད། ད་དེ་མོ་ག་ད་གི་དཔེ་མཛོད་ལྷ་ཁང་ད་འདི་མོ་མང་ང་ཡོད་ནོ་དེ་རེད། དེ་སོགས་ཚང་མ་གི་ད་ནང་རྟེན་དང་འདིའི་སྐོར་གི་ཐོ་ཡིག་ད་ར་དཀར་ཆག་ད་འདི་ད་ཞིབ་པ་རྫོགས་མེད་ཡོད་རྒྱུ་རེད། ད་ར་ད་འདི་ན་བཤད་གོ་ནོ། ཕྱག་དཔེ་ཁང་སོ་སོ་གླེགས་བམ་པོ་ཏི་ཁྲི་ཕྲག་བརྒལ་བ་སོགས་ཀྱི་ཐོ་ཞིབ་ཏུ་བྲི་བར་འོས་ཀྱང་ཡི་གེས་འཇིགས་པས། རྟེན་ཐོ་སོགས་མཇལ་ནས་ཤེས་པར་བྱའོ་ཟེར། ངས་ཡིན་རྒྱུ་ན་ད་ག་རྟེན་ཐོ་ཡོད། འོ་དེ་མོ་ཟེར། ད་ག་ད་སྨྲས་པ་ཟེར་གོ། སྐྱོན་བྲལ་ཡོན་ཏན་ཀུན་རྫོགས་རྫོགས་སངས་རྒྱས། དེས་གསུངས་དམ་ཆོས་ཆོས་སྒྲུབ་དགེ་འདུན་གྱི། ཡོན་ཏན་བསམ་གྱིས་མི་ཁྱབ་ཇི་ལྟ་བར། བཏབ་པའི་རྣམ་པར་སྨིན་པའང་བསམ་མི་ཁྱབ་ཟེར་གོ། ད་སྐྱོན་ཀུན་རྫོགས་ཡོན་ཏན་ཀུན། ད་ག་འདི་སྐྱོན་ཀུན་ཟད་ཡོན་ཏན་ཀུན་རྫོགས། འོ་དེ་མོ་གི་རྫོགས་པའི་སངས་རྒྱས་བཅོམ་ལྡན་འདས་ཀྱིས་གང་གསུངས་པའི་དམ་པའི་ཆོས་སྒྲུབ་མཁན་གྱི་དགེ་འདུན་པ་གི་ཡོན་ཏན་དེ་དག་བསམ་གྱིས་མི་ཁྱབ་པ། འོ་དེ་ཡིན་ནོ་དེ་དག་མདོ་རྒྱུད་བསྟན་བཅོས་དུ་མ་ན་མང་དུ་གསུངས་ཡོད་ནོ། དེ་དག་དད་པའི་རྣམ་པར་སྨིན། དེ་ལ་དད་པ་བྱས་ནའང་དེའི་རྣམ་པར་སྨིན་པ་ཡང་བསམ་གྱིས་མི་ཁྱབ་པ་ཟིག་རེད་དེ་ཟེར་གོ། འོ་དེ་ག་ད་གང་ཞིག་བླ་ན་མེད་པའི་མཆོག་གསུམ་དང་ཟེར། ད་གོང་ན་ཡོད་ནོ་དག་གཅིག་ཡིན་ན་རྫོགས་སངས་རྒྱས། དེས་གསུངས་པའི་དམ་ཆོས་ཟེར་རྒྱུ་ན་དེས་གསུངས་ནོ་གི་ཆོས། དེ་ག་ད་དེ་སུའི་ཡོན་ཏན་བསམ་མི་ཁྱབ་ཟེར། ད་དེ་ད་གི་དད་པ་བྱེད་གོ་ནི་དགེ་འདུན་གྱི་སྡེ་ལ་སོགས་པ་དེ་མཆོག་གསུམ་གྱི་ཡོན་ཏན་དེ་ཡང་བླ་ན་མེད་པ་ཟིག་ཡིན་ནོ་དེ་གསུངས་ནས། དེ་ག་བདེ་བར་གཤེགས་པའི་སྐུ་གསུང་ཐུགས་རྟེན་ལ། བསོད་ནམས་ཞིང་དུ་མཉམ་པའི་དད་གུས་ཀྱིས། མཆོད་དང་བཀུར་བའི་འབྲས་བུའང་མཉམ་པར་གསུངས་ཟེར་གོ། ད་གང་ཞིག་བླ་ན་མེད་པའི་སྐྱབས་གནས་རིན་པོ་ཆེ་དཀོན་མཆོག་རྣམ་པ་གསུམ་པོ་དེ་ར། དེ་ག་ད་བདེ་བར་གཤེགས་པ་དེ་སངས་རྒྱས། ད་སངས་རྒྱས་བཅོམ་ལྡན་འདས་རྒྱལ་སྲས་བྱང་ཆུབ་སེམས་དཔའ་གི་སྐུ་གསུང་ཐུགས་རྟེན་འདི་ཁ་ཚང་བོ་ཆི་ཟིག་རེད་ཟེར་རྒྱུ་ན། བསོད་ནམས་གི་ཞིང་ང་སངས་རྒྱས་དེ་དང་དེ་མཉམ་ནི་གི་དད་གུས་ཡེད་རྒྱུ་ན་མཆོད་པ་དང་བཀུར་སྟི་གི་འབྲས་བུ་ར་དེ་དང་མཉམ་པ་ཐོབ་པ་ཟེར་དེ་ཡག་གསུང་གོ་གི་དེ་གསུང་གོ། དེ་སླད་དད་པ་དང་ནི་དད་པའི་ཡིད། བགྲང་ཡས་མངོན་དུ་གྱུར་པའི་སྐལ་བཟང་འདིར། ཉིན་རེ་བཞིན་ཡང་དད་དང་གུས་པའི་སེམས། ཕྱོགས་བཅུའི་རྒྱལ་བའི་སྤྱན་སྔར་ཅིས་མི་གཏོང་ཟེར་གོ། རྒྱུ་མཚན་དེ་མོ་ཟིག་གི་རྐྱེན་དེ་མོ་ཟིག་གི་དབང་གིས་དད་པ་ཆི་ཟིག་ག་ཡེད་དགོ་ནི། དད་པ་ཆི་ཡེ་ཡེད་དགོ་ནི། དད་པའི་ཡུལ་གང་ཟིག་ཡིན་ནི། ད་ཆི་ཟིག་རེད་ཟེར་རྒྱུ་ན། བགྲང་ཡས་པའི་བསོད་ནམས་ཀྱི་ཕུང་པོ་དེ་མངོན་དུ་གྱུར་རེ། སྐལ་བཟང་གི་དུས་སྟོན་འདི་དང་ཤར་བཏང་ནོ། ནས་ཉི་མ་རེ་རེ་བཞིན་དུ་ཡང་དད་པ་དང་གུས་པའི་སེམས་དེ། དེ་གི་ད་མི་གཏོང་བ། ཕྱོགས་བཅུའི་རྒྱལ་བའི་སྤྱན་སྔར། དད་པ་དང་གུས་པའི་སེམས་ཀྱིས་ནམ་ཡང་རུང་དད་གུས་ཡེད་རྒྱུ་ཟིག་གི། ད་སུ་ཟིག་གིས་ཆི་ཟིག་རེད་ཟེར་རྒྱུ་ན་དད་གུས་མི་ཡེད་ད་འདུག་རྒྱུ་ཟེར་ནོ་དེའི་དོན་རེད། དད་དང་གུས་པའི་སེམས་ཀྱིས་རབ་བསྐྱོད་དེ། མང་མང་རྒྱལ་བའི་སྐུ་གསུང་ཐུགས་རྟེན་ལ། ཡང་ཡང་བྱམས་སྐྱོང་བསྙེན་བཀུར་ལྷུར་ལེན་པ། འབད་པ་གཅིག་ཏུ་བརྩོན་ཏེ་སྐལ་བ་བཟང་ཟེར་ཟུང་ལྡན་གྱི་རྒྱན་ཡིན་རེད། དད་དང་ཟེར་ནི་མ་རེད། དད་དད་ཟེར་ནི་རེད་གོ། གུས་པའི་སེམས་ཀྱིས་རབ་བསྐྱོད་དེ་ཟེར། མང་མང་རྒྱལ་བའི་ད་དད་པ་ཕུན་སུམ་ཚོགས་པའོ། དེ་མྱིང་ང་དད་དད་ཟེར། ད་གི་འདི་ཆི་ཟིག་གོ་རྒྱུ་རེད། ནན་ཏན་གི་སྒོ་གི་བརྗོད་ནོ་དེ་མོ་ཟིག། གུས་པ་གི་སེམས་གི་སེམས་དེ་རབ་ཏུ་བསྐྱོད་དེ། ད་ཧ་ཅང་མང་བ་གི་རྒྱལ་བ་གི་སྐུ་གསུང་ཐུགས་ཀྱི་རྟེན་ཚང་མ་ལ་ཡང་དང་ཡང་དུ་ཕྱག་མཆོད་དང་བསྙེན་བཀུར་དུ་ལྷུར་བླངས། རང་གི་དང་དུ་བླངས་ནས་མཐའ་གཅིག་ཏུ་འབད་པ་ཡིས་དེ་བརྩོན་པ་ཡེད་རྒྱུ་གི། དེ་མོ་གི་སྐལ་བ་ཤར་ནོ་འདི་ཆེས་སྐལ་བ་བཟང་བོ་ཟིག་རེད་ཟེར་ནོ་དེ་མོ་ཟིག། འོས་པ་མཐོང་བ་ཙམ་གྱིས་ཀྱང་། དད་པའི་དཔའ་རླུང་གཡོ་བྱེད་པའི། རྟེན་མཆོག་བསམ་ཡས་གཟི་བྱིན་གྱིས། དབུས་འགྱུར་ཕྱོགས་འདིར་འཕོས་པ་བཞིན་ཟེར་གོ། ཨེ་མ་ཟེར་ངོ་མཚར་བ་གི་ཚིག་བརྗོད་དེ། ད་མཐོང་ནོ་རིག་པ་ཙམ་ཟིག་གི་ད་དད་པའི་དཔའ་རླུང་དག་གཡོས་ཡོང་ངེ། དད་པའི་དཔའ་རླུང་གཡོས་ནོ་དེ་ངི་ན་ང་ཅི་བྱ་གོ་ནོ་དེ་རེད། ཨ་སུ་དད་པ་དེ་བཞག་གི། དད་པ་ཡ་མཚན་ཡོད་ས་ཟིག་ག་རང་རང་གི་དད་པ་ཡིས་དམིགས་པ་རྩེ་གཅིག་ཏུ་དེ་ལྟ་དེ་དེ་ཡིན་གྱི་ན་ཧོང་བའི་ནང་སོ་ཅིག་ཚ་ཟིབ་ནི་འདྲ་ཅིག་གི་འདུག་རྒྱུ་མཉམ་གཅིག་ཏུ་དེ་ཡོང་གོ་ནོ་དད་པའི་དཔའ་རླུང་གཡོ་བ་རེད་གོ་ག། འོ་དེ་ལྟ་བུའི་དད་པའི་དཔའ་རླུང་དག་གཡོས་ཆི་ཟིག་རེད་ཟེར་གྱི་ན། རྟེན་གྱི་མཆོག་ཏུ་གྱུར་པ་བསམ་ཡུལ་ལས་འདས་པ་འདི་སོགས་ཁ་སང་གཟི་བྱིན་འདི། ད་ཕྱོགས་འདི་ཕྱོགས་གཅིག་ཏུ་སྤུངས་དོ་ནོ་འདི་དབུས་འགྱུར་ཆོས་ཀྱི་ཞིང་སྟེ། ད་ལྷ་ས་ དབུས་གཙང་དུ་ད་ས་འདི་སར་འཕོ་འོང་ནན་གྱི་རེད་བསམ་གྱི། འོ་དེ་མོ་ཟིག་རེད་ཟེར་གོ། གང་གི་བྱིན་རླབས་སྦྲང་ཆར་གྱིས་བསྐྱངས་པའི། སྐལ་བཟང་དད་པའི་མྱུ་གུ་རེ་རེར་ཡང་། སྤངས་རྟོགས་འབྲས་བུ་གཡུར་དུ་ཟ་བ་ནི། ཕྱོགས་ཀྱི་འཁོར་ལོའི་ཁྱོན་ཡངས་སྐལ་བཟང་བྱེད་ཟེར་གོ། དབུས་གཙང་ས་འཕོས་འོང་ནི་ལྟ་བུ། དེ་ལྟ་བུ་གི་ཟེར་འདི་གང་འདྲ་གི་ནང་དུ་ཡོང་ན་ཆོག་གོ། བྱིན་རླབས་དུ། ད་དེ་ལྟ་བུའི་བྱིན་རླབས་དང་སྦྲང་ཆར་གྱིས་བསྐྱངས་ཡོང་ནས། ད་ག་ད་དད་ལྡན་གྱི་སྐལ་བ་བཟང་བོ་རེ་རེའི་མྱུ་གུ་དུ་ཡར་སྨིན་ནས་ཡོང་བས། དེའི་རྒྱུ་ད་སྤངས་དང་རྟོགས་པ་གི་འབྲས་བུ་དག་གཡུར་དུ་ཟ་བ་སྟེ། འབྲས་བུ་ཧོན་དར་སྨིན་དོ་ནོ་འདི། ས་སྟེང་གང་དོ་ནོ་འདི་ག་ད་ཕྱོགས་ཀྱི་འཁོར་ལོ་སྟེ་ནམ་མཁའ་གི་གར་ཁྱབ་ཏུ་ཁ་ཚང་བོ་ཆ་བའི། ཕྱོགས་ཁ་ཚང་བོ་དུ་སྐལ་བ་བཟང་བོ་ཡོད་གི་ཟེར་ནོ། དེ་མོ་ཟིག་གི་དོན། བདེ་བར་གཤེགས་པའི་སྐུ་གཟུགས་མཐོང་བ་དང་། མཚན་ཙམ་ཐོས་པས་ཆོས་མིག་རྣམ་དག་པའི། སྒྲ་སྒྲོགས་སྐྱེ་བོའི་ཚོགས་ལྟར་བདག་ཅག་ཀྱང་། ཐུགས་རྗེ་མཆོག་གིས་སྐྱོངས་ཤིག་བཅོམ་ལྡན་འདས་ཟེར། དེ་ཆི་ཟེར་ནི་རེད་ཟེར་གྱི་ན། བདེ་བར་གཤེགས་པའི་སྐུ་གཟུགས་དུ་མཐོང་། དེ་དད་པ་སྐྱེས། མཚན་ཐོས་པས་དེ་དད་པ་སྐྱེས། དེ་ལྟ་བུའི་ཆོས་ཀྱི་མིག་རྣམ་པར་དག་པ་དང་ལྡན་དོ་ནི། དེའི་ཡོན་ཏན་དུ་སྒྲོག་གོ་ནི། སྐྱེ་བོའི་ཚོགས་ཤིན་ཏུ་མང་བོ་ཡོད་ནོ་ལྟར་དུ། ངུ་ཆ་བོ་ར་ཟེར། ཨ་མང་སང་ཁོང་རིག་ནང་བཞག་བདག་ཅག་སེམས་ཅན་ཐམས་ཅད་ར། ཐུགས་རྗེ་མཆོག་དེས་སྐྱོངས་ཤིག་བཅོམ་ལྡན་འདས་ཟེར། བཅོམ་ལྡན་འདས་ཧ་ར་བཀོད་མ་ཡིན་ནི་ཚིག་འོ་དེ་མོ་རེད། ཞེས་བྱ་བ་ནི་བར་སྐབས་ཀྱི་ཚིགས་སུ་བཅད་པའོ། དེ་ལྟར་བདེ་བར་གཤེགས་པའི་སྐུ་གསུང་ཐུགས་རྟེན་བགྲང་ལས་འདས་པའི་གཙུག་ལག་ཁང་། ལུང་སྡེ་སྣོད་གསུམ་གྱི་སྒྲ་དབྱངས་རྒྱུན་མར་སྒྲོག་པའི་དགའ་ཚལ། བསླབ་གསུམ་རིམ་གཉིས་ཀྱི་བདུད་རྩིས་གང་བའི་མཚོ་ཆེན། མཁས་པ་དང་གྲུབ་པའི་སྐྱེ་བོ་དུ་མའི་བསྟི་གནས། རིག་པ་དང་གྲོལ་བར་སྨྲ་བའི་འདུས་པ་རྒྱ་མཚོའི་མདུན་ས། རྒྱལ་བའི་ལུང་བསྟན་པའི་ཆོས་གྲྭ་ཆེན་པོ་དགའ་ལྡན་བཤད་སྒྲུབ་དར་རྒྱས་བཀྲ་ཤིས་འཁྱིལ་གྱི་རྟེན་དང་བརྟེན་པ་ལས་བརྩམས་པའི་ངོ་མཚར་བའི་ཡོན་ཏན་ཉུང་ངུ་ཙམ། རང་བཞིན་བརྗོད་པའི་གཏམ་དུ་བྱས་སོ་ཟེར་ནི་རེད། འདི་གོང་གི་འདི་ཁ་ཚང་བོ་ལབ་རང་ཆེ་བརྗོད་ཡིན་ནི་རེད། ཧར་འདི་བརྗོད་ན་འདི་ཉུང་ཉུང་ཟིག་བརྗོད་དོ་ནོ་འདི་རང་བཞིན་བརྗོད་པའི་གཏམ་ལྟར་གི་བཤད་ནི་ཡིན་ཟེར། ཚུལ་འདི་ཡང་ཇི་སྐད་དུ་བྱང་ཆུབ་སེམས་དཔའི་སྐྱེས་བུའི་རབས་ལས་ཟེར། གྲགས་པའི་མཚན་མར་གྱུར་པ་བཟང་པོ་འདི་རྣམས་ཀྱིས། བདེ་བར་གཤེགས་གྱུར་ལམ་རྣམས་གང་ཡིན་བསྟན་པར་འགྱུར། ཡིད་ལ་དད་པ་མེད་པ་རྣམས་ཀྱང་དད་པར་འགྱུར། ཆོས་དང་ལྡན་པའི་གཏམ་གྱིས་རབ་ཏུ་དགའ་བར་འགྱུར། ཞེས་གསུངས་པ་ལྟར་དོན་ཆེན་པོ་དང་ལྡན་པར་བྱའོ་ཟེར་གོ། སྨྲས་པ། གང་གི་ཡོན་ཏན་ཕྱོགས་བཅུའི་རྒྱལ་ཀུན་གྱི། འཕྲིན་ལས་བྱེ་བའི་ཉལ་འགྲོ་ཆད་མེད་དུ། མཐོང་བས་མི་ངོམས་བདུད་རྩིའི་རོ་ལྡན་པ། འདི་ཡི་ངོ་མཚར་མ་ལུས་སུས་བརྗོད་ནུས་ཟེར་གོ། འོ་བླ་བྲང་བཀྲ་ཤིས་འཁྱིལ་གྱི་རྟེན་དང་བརྟེན་པར་བཅས་པ། བདེ་བར་གཤེགས་པའི་སྐུ་གསུང་ཐུགས་རྟེན་བགྲང་ལས་འདས་པ། ལོངས་སྤྱོད་སྡེ་སྣོད་གསུམ་གྱི་སྒྲ་དབྱངས་རྒྱུན་མར་སྒྲོག་པ། བསླབ་གསུམ་རིམ་གཉིས་ཀྱི་བདུད་རྩིས་ཡོངས་སུ་གང་བ། འདིའི་ཡོན་ཏན་འདི་བརྗོད་དགོས་ན་ཕྱོགས་བཅུ་ན་ཡོད་ནི། རྒྱལ་བ་ཀུན་གྱི་ཆི་ཟེར་ཟེར་གྱི་ན་འཕྲིན་ལས་བྱེ་བའི་ཉལ་འགྲོ་དུ་ཆད་མེད་དུ་མཐོང་བས་དེ་གི་མ་ངོ་མ་ཡོད་ནི། དེ་གི་ད་བདུད་རྩིའི་རོ་ལྡན་པ་དེ་མོ་ཟིག་གི་བརྗོད་དགོས་ན་ར་འདི་ངོ་མཚར་དུ་བརྗོད་མི་ཚར་ནི། འོ་དེ་མོ་ཟིག་རེད་ཟེར། འོན་ཀྱང་སྦྲང་རྩིས་མྱོས་པའི་རྐང་དྲུག་དང་། ཆུ་ཁུར་ཡོངས་སུ་རྫོགས་པའི་སྤྲིན་སྔོན་ལྟར། དྲིན་དང་ཡོན་ཏན་མཐོང་བས་དད་གུས་ཤིག་ཕལ་བའི་གཏམ་འགའ་མི་སྨྲ་རང་དབང་ཅི་ཟེར། འོན་ཀྱང་དེ་ལྟ་བུའི་ད་དེའི་ངོ་མཚར་ད་ར། རྨད་དུ་བྱུང་བ་གི་ཡོན་ཏན་དུ་བརྗོད་བརྗོད་དུ་བརྗོད་མི་ནུས་ནི་ཟིག་རེད་ད་ར། འོན་ཀྱང་ཟེར། སྦྲང་རྩིས་མྱོས་པའི་རྐང་དྲུག་དང་ཟེར། སྦྲང་རྩིས་མྱོས་པའི་རྐང་དྲུག་གི་གླུ་དབྱངས་སྒྲོག་གོ། ཆུ་ཁུར་ཡོངས་སུ་རྫོགས་པའི་སྤྲིན་སྔོན་ལས་ཆར་བ་འབབ་གི། དཔེར་དབང་མེད་དུ། དཔེ་དེ་བཞིན་དུ། འདི་ནས་ད། ཆི་ཟེར་ཟེར་གྱི་ན། བཤེས་གཉེན་དམ་པ་ཀུན་མཁྱེན་འཇིགས་མེད་དབང་པོ་དཀོན་མཆོག་བསྟན་པའི་སྒྲོན་མེ་ལ་སོགས་པའི་བཀའ་དྲིན་གྱིས་བསྐྱངས། དེ་ག་ད། སྐྱེས་བུ་དམ་པ་ད་ར་ཞིང་ཁྱད་པར་ཅན་འདི་ཚོའི་ཡོན་ཏན་འདི་མཐོང་ནས་དད་གུས་གི་ཤུགས། འདི་ཚོ་འཕེལ་བཏང་དུས་ད་སོ་ད། རང་བཞིན་བརྗོད་པ་གི་གཏམ་མི་སྨྲ་འགའ་ཟིག་མི་སྨྲ་རང་དབང་མེད་གི་ཟེར། འོ་དེ་མོ་ཟིག་གི་དོན། བླང་དོར་འདུན་མང་ཕྱོགས་ལྷུང་ཤུགས་ཀྱིས་འཁྱོག་པར་བགྲོད་པའི་ལོ་རྒྱུས་འཚུབ་མའི་ཀློང་། གང་བསམ་ལས་ཀྱི་བཀོད་པའི་སྣ་ཚོགས་ངང་ཚུལ་འདབ་ཆགས་གཤོག་སྒྲོ་སྤྱོད་པའི་ཀློང་། ཉོན་མོངས་གདུང་སེལ་ཞི་བའི་དཔལ་སྟེར་ས་གསུམ་སྣང་བྱེད་རྣམ་ཐར་བཀོད་ལེགས་ཀློང་། འདི་དག་སྲིད་ན་ལྷན་ཅིག་སྤྱོད་ཀྱང་མཚུངས་པའི་གོ་སྐབས་རྣམ་པ་ཀུན་ཏུ་སྤངས་ཟེར་གོ། བླང་དོར་གྱི་རྡུལ་མང་། བླང་དོར་གྱི་རྡུལ་མང་བོ་དེ་དག་གི་འཁྲིགས་གོ་ནོ་དེ་ཕྱོགས་ལྷུང་གི་ཤུགས་ཀྱིས་འཁྱོག་པོ་ཡིས་བགྲོད་དེ། ད་ལོ་རྒྱུས་འདྲ་མིན་སྣ་ཚོགས་བཤད་གོ་ནོ་རླུང་འཚུབ་ལྟ་བུ་དེ་ད་ཟེར་གོ། གང་འཚམ་ལས་ཀྱི་བཀོད་པའི་ཟེར། གང་ལ་གང་འཚམ་གྱི་ལས་ཀྱི་བཀོད་པ་གི་སྣ་ཚོགས་ཀྱི་ངང་ཚུལ་དུ་འདབ་ཆགས་ཀྱི་གཤོག་སྒྲོ་སྤྱོད་པ་བཞིན་དུ་དེ་ལས་སྤྱོད་པའི་ཀློང་དུ་ཟེར་གོ། དེ་གི་ད་ཉོན་མོངས་ཀྱི་གདུང་བའི། ཉོན་མོངས་ཀྱི་གདུང་དོ་ནོ་དེ་གདུང་བ་དེ་སེལ་བྱེད་ཀྱི་ཞི་བ་གི་དཔལ་སྟེར་ནས། ས་གསུམ་པོ་དེ་སྣང་བར་བྱེད་པའི་རྣམ་པར་ཐར་བ་ཕུན་སུམ་ཚོགས་པ་གི་གོ་ལ་གི་ཀློང་གི་ཤུགས་ཟེར་གོ། འོ་དེའི་ཀློང་གསུམ་པོ་དེ་ཀློང་ཡིན་པའི་ཆ་ནས་འདྲ་གི་ད་ཟེར་གོ། འདི་དག་སྲིད་ན་ལྷན་ཅིག་སྤྱོད་ཀྱང་ཟེར། འདི་དག་སྲིད་པ་འཇིག་རྟེན་གྱི་ཁམས་ནི་འདི་ན་ལྷན་ཅིག་ཏུ་འདི་ཆེ་བོ། ད་ཆི་ཟེར་དགོས་རྒྱུ་རེད། བྱེད་ལས་འདི་མཉམ་གཅིག་ཏུ་བསྟན་ནས་འཇོག་གོ་གི་ད། འོན་ཀྱང་མཚུངས་པའི་གོ་སྐབས་ད་གཏན་ནས་མེད་གི་ཟེར། འདི་ནས་བཤད་གོ་རྒྱུ་འདི་ཆི་ཟིག་རེད་ཟེར་གྱི་ན་གཏན་ནས་སྤང་དགོས་གི་ཟེར་གོ་ནོ་དེ་མོ་ཟེར། འདི་ནས་བཤད་གོ་ནོ་འདི་ཉོན་མོངས་གདུང་སེལ་ཞི་བའི་དཔལ་སྟེར་ས་གསུམ་སྣང་བྱེད་རྣམ་ཐར་གོ་ལའི་ཀློང་ཟེར་ནོ་དེ་རེད། འདི་དག་སྲིད་ན་ལྷན་ཅིག་སྤྱོད་ཀྱང་མཚུངས་པའི་གོ་སྐབས་རྣམ་པ་ཀུན་ཏུ་སྤང་ཟེར་གོ་ནོ། རྣམ་པ་ཀུན་ཏུ་སྤང་བཏང་ཡོད་གི། རྣམ་པ་ཀུན་ཏུ་མི་སྲིད་པ་རེད་ཟེར་ནོ། འོ་དེ་མོ་ཟིག་གི་དོན། ཐབས་མཆོག་བཤེས་གཉེན་ཉི་ཟླའི་འོད་ཀྱིས་ཐུབ་བསྟན་གླིང་བཞིའི་ཁྱོན་བཀང་སར། མཁས་གྲུབ་རྒྱུ་སྐར་བྱེ་བའི་ཚོགས་ཀྱིས་བཤད་སྒྲུབ་འོད་བརྒྱའི་རྩེ་དགའ་འཛིན། ཐར་འདོད་རྐང་དྲུག་བྱེ་བའི་ཚོགས་རྣམས་གཞུང་ལུགས་འདབ་བརྒྱའི་བཅུད་ཀྱིས་ཚིམ། འདི་ཀོ་རྫོགས་ལྡན་གསར་བའི་དཔལ་མོ་ཡིན་ནམ། ངོ་མཚར་དཔག་ཡས་ཡོད་གོ་ཉི་ཟེར། ཐེག་པ་མཆོག་གི་དགེ་བའི་བཤེས་གཉེན་ཉི་མ་དང་ཟླ་བ་ལྟ་བུ། དེ་ལྟ་བུའི་ད་ཆི་ཟེར་ཟེར་རྒྱུ་ན་འོད་ཟེར་དག་གིས་ཐུབ་པའི་བསྟན་པ་རིན་པོ་ཆེ། ད་གླིང་བཞི་གླིང་ཕྲན་དང་བཅས་པ་དར་གོ་ནོ་འདི་ཁྱོན་དུ་ཀུན་པོ་ཐུབ་པའི་བསྟན་པ་རིན་པོ་ཆེ་གི་ཉི་མའི་འོད་འདི། བཤེས་གཉེན་འདིས་ཆི་ཟེར་ཐུབ་པའི་བསྟན་པ་འདི་ཧར་སར་གསལ་སྐབས་ཅིག་དེའི་འོད་དག་གསལ་གོ་གི་ཟེར། མཁས་གྲུབ་རྒྱུ་སྐར་བྱེ་བའི་ཚོགས་ཀྱིས་ཟེར། དེ་ལྟ་བུའི་མཁས་པ་དང་གྲུབ་པ་དག་རྒྱུ་སྐར་བྱེ་བ་གི་གཟུགས་སུ་བཀོད་བཏང་ནས། ཧར་འདི་ཅི་ན་འདི་ཨ་ཆུ་ནམ་མཁའ་ན་ཉི་ཟླ་ཡོད་ནོ་དེ་རྒྱུ་སྐར་ཡོད་ནོ། འོ་དེ་དཔེ་དག་གི་ལེན་གོ་ནི་རེད། དེ་ཡི་ཉི་མ་ཤར་ནོ་དེ་དེ་དཔེ་ལེན་གོ་ནི། མཁས་གྲུབ་རྒྱུ་སྐར་བྱེ་བའི་ཚོགས་ཀྱིས་བཤད་སྒྲུབ་འོད་ཀྱི་རྩེ་དགའ་འཛིན་ཟེར། ད་མཁས་པ་དང་གྲུབ་པ་གི་རྒྱུ་སྐར་བྱེ་བ་དུ་མ་བྱོན་ནོ་གི་ཟེར། ད་གོང་ནས་ཨ་ཆུ་རྣམ་ཐར་གི་གདན་རབས་རིམ་བྱོན་ན་བལྟས་དུས་ཨ་ཆུ་དེ་མོ་གི་བྱང་ཆུབ་སེམས་དཔའ་སྐྱེས་བུ་དམ་པ། ད་གནམ་གྱིས་ས་བཀབ་པ་ལྟ་བུ། འོ་དེ་མོ་གྲངས་ཀྱིས་མི་ཟིན་པ་བྱོན་ནོ་ནོ་དེ་ཤེས་ཐུབ་ནི། དེ་བཤད་པ་དང་སྒྲུབ་པ་གི་སྒོ་གི་འོད་ཟེར་བརྒྱ་པ་གི་རྩེ་དགའ་འབྱེད་གོ་གི་ཟེར་གོ། དེའི་འོད་ཟེར་བརྒྱ་པ་གི་རྩེ་དགའ་དེ་འབྱེད་བཏང་དུས་ཐ་སོ་ཐར་བར་འདོད་པ་གི། ཐར་འདོད་དེ། དད་ལྡན་གི་མང་ཚོགས་ལྟ་བུ་འདི་མོ་གོ་ན་ཆོག་གི། རྐང་དྲུག་བྱེ་བའི་ཚོགས་རྣམས་ཟེར། ད་རྐང་དྲུག་དེ་སྦྲང་མ་གི་གཟུགས་སུ་བཀོད་བཏང་སྟེ། དེའི་ཆི་ཟིག་རེད་ཟེར་རྒྱུ་ན་གཞུང་ལུགས་འདབ་བརྒྱའི་བཅུད་ཀྱིས་ཚིམ་ཟེར། གོང་གི་མཁས་གྲུབ་ཀྱི་རྒྱུ་སྐར་དེ་སོགས་ཚང་མ་གི་གཞུང་ལུགས་ཀྱི་གོ་དོན་དེ་ཐང་མར་བརྡལ་ཡིན་ཆ་གོ་ནོ། དེའི་ལེགས་བཤད་ཀྱི་བཅུད་དག་གིས་ཚིམ་འདུག་གི་ཟེར། འོ་འདི་ལྟ་བུའི་འདི་ཀོ་ཟེར། འདི་ལྟ་བ་གི་རྫོགས་ལྡན་གསར་བ་སླར་ཡང་བྱོན་ནི་ཨེ་ཡིན་ན་བསམ་གཅིག་གི་ངོ་མཚར་བ་གི་དཔག་ཡས་གི་ལེགས་བྱས་གི་བྱ་བ་བཟང་བོ་འདི་ད་ཆི་ཟིག་རེད་ཟེར་རྒྱུ་ན། མིན་ནམ་ངོ་མཚར་དཔག་ཡས་ཡོད་གོ་ཉི་ཟེར། ཡོད་གོ་ཟེར་གོ་ནོ་མཐོང་ནོ་གི་ཅ་ནེ་ལ་སོགས་པ། འོ་དེའི་དོན་དེ་རེད། དེ་ལྟ་བུ་དེ་འཆི་ས་གི་སྣོད་ལྟ་བུ་ཟིག་རེད་ཟེར། འོ་དེ་མོ་ཟིག་གི་དོན། བྱིན་རླབས་བདུད་རྩིའི་གཏེར་གྱུར་རྟེན་མཆོག་སྤྱན་སྔར་སྐལ་བཟང་ཕྱག་མཆོད་ཡུར་བ་འདྲེན། ལེགས་བཤད་བདུད་རྩིའི་བཅུད་རྫོགས་བཤེས་གཉེན་མཆོག་ལ་བློ་གསར་དམ་ཆོས་བགོ་སྐལ་ནོད། བསོད་ནམས་ཞིང་མཆོག་འདུས་པ་རྒྱ་མཚོར་དད་ལྡན་ཉེ་འཁོར་མེ་ཏོག་འཐོར། ཕན་དང་བདེ་བའི་ཡན་ལག་ཀུན་ཚང་མདུན་ལྡན་བྱེ་བའི་དཔག་བསམ་ལྗོན་ཟེར། བྱིན་རླབས་བདུད་རྩིའི་གཏེར་གྱུར། རྟེན་མཆོག་སྤྱན་སྔར་སྐལ་བཟང་ཕྱག་མཆོད་ཡུར་བ་འདྲེན་ཟེར་རྒྱུ་ན། ད་བྱིན་རླབས་ཀྱི་གཏེར་གྱི་ལོག་རྡོ་ནས། འོ་ཡ། བདུད་རྩི་ལྟ་བུ་གི་གཏེར་གྱི་ལོག་རྡོ་ནས་རྟེན་མཆོག་ཏུ་གྱུར་པ། དེ་ཆེ་བོ་ཁ་ཚང་བོའི་སྔུན་ན་ད་ཆི་ཟིག་རེད་ཟེར་རྒྱུ་ན། སྐལ་བ་བཟང་བོ་གི་གདུལ་བྱ་མང་ང་གིས། ད་དེའི་སྔུན་ན་མཆོད་པ་བཤམས་ཕྱག་མཆོད་ཡིས། དེ་ག་ད་དེ་ཡུར་བ་འདྲེན་གོ་ནོ་གི་གཟུགས་སུ་ད་གི་དེའི་དཔེ་བཀོད་ནི་རེད། ཡུར་བ་འདྲེན་པ་ཞེས་པ་ཆུ་རྐ་འཐེན་གོ་ནོ་གི་དོན་གི། འོ་དེ་ཟེར་ནི་རེད། ལེགས་བཤད་བདུད་རྩིའི་བཅུད་རྫོགས་ཟེར། ད་ཇི་ལྟར་ལེགས་བཤད་ཀྱི་གཏམ་གི་བདུད་རྩི་གི་བཅུད་རྫོགས་རྡོ་ནས་བཤེས་གཉེན་མཆོག་ཏུ་གྱུར་པ། བློ་གསར་བ། འོ་དེ་ཚང་མས་ཆི་ཟིག་ཟེར་རྒྱུ་ན། བློ་གསར་གི་གདུལ་བྱ་དེ་སོགས་ཚང་མ་དམ་པའི་ཆོས་གི་བགོ་སྐལ་དུ་ཡང་བྱིན་གོ་གི་ཟེར། བསོད་ནམས་ཞིང་མཆོག་འདུས་པ་རྒྱ་མཚོར་དད་ལྡན་ཉེ་འཁོར་མེ་ཏོག་འཐོར་ཟེར། བསོད་ནམས་ཀྱི་ཞིང་ད་གི་འདི་བསོད་ནམས་ཀྱི་ཞིང་དུ་གྱུར་པ། རང་རང་གི་ཚོགས་བསགས་ས་གི་ཞིང་དུ་གྱུར་པ། དེ་ད་ཆེས་མཆོག་ཏུ་གྱུར་པ་དེ་ཆི་ཟིག་ཡིན་ནི་རེད་ཟེར་རྒྱུ་ན། དགེ་འདུན་འདུས་པ་རྒྱ་མཚོ་དེ་ཡིན་ནི་རེད། ད་ཧར་འདི་བྱས་ན་དགེ་འདུན་གྱི་སྡེ་ཡིན་ནི་རེད། དེ་དད་ལྡན་གྱི་མང་ཚོགས་མང་ང་གིས་ཆི་ཟིག་ཡེད་གོ་གི་ཟེར་རྒྱུ་ན། ཡར་ར་བསྙེན་བཀུར་ཡེད། མང་ཇ་བསྐོལ། དེ་ཧར་འདི་བྱས་ན་ཨ་ཆུ་ད་གི་ད་ཕྱག་ཐེབས་བརྒྱབ། དེའི་མེ་ཏོག་དེ་འཐོར་གོ་གི་ཟེར། དེའི་དོན་རེད། ཕན་དང་བདེ་བའི་ཡན་ལག་ཀུན་ཚང་ཟེར་ནི། ད་འདིའི་སྟེང་ན་ཕན་པ་དང་བདེ་བ་གི་ཡན་ལག་ཟིག་ག་འདི་མ་ཚང་ཟེར་རྒྱུ་ཟིག་མེད་ནི། ཀུན་པོ་ཚང་དོ་ནི། མདུན་ལྡན་བྱེ་བའི་ཆི་ཟིག་རེད་ཟེར་རྒྱུ་ན། ཡིད་རེ་བ་ཚང་མ་སྐོང་བྱེད་གི་དཔག་བསམ་གི་ལྗོན་པ་ལྟ་བུ་ཟིག་རེད་ཟེར་ནི། ཨེ་མ་གང་གི་ངོ་མཚར་གཏམ། ཐོས་པས་བསྟན་པ་འཕྲོག་པ་ཡི། བྱེད་པོ་ལྟ་ཕྱིར་གདོང་བཞི་དང་། ཉམས་ཕྱིར་རྣ་བ་བརྒྱད་སྤྲུལ་མ། འདི་རྣ་བརྒྱད་སྤྲུལ་མིན་ནམ་ཟེར་ནི། འོ་ཨེ་མ་དེ་ལྟ་བུའི་ངོ་མཚར་གི་གཏམ་དུ་གོ་བཏང་ནི་ར་ད། ཆི་ཟིག་རེད་ཟེར་རྒྱུ་ན། ཡིད་ཀྱི་བརྟན་པ་དག་དབང་མེད་དུ་འཕྲོག་སོང་བས། འཇིག་རྟེན་མེས་པོ་ཚངས་པ་གིས་ར་དེའི་ངོ་མཚར་བ་གི་ད་ཆི་ཟིག་རེད། བཀོད་པ་དེ་ལྟ་དགོས་གོ་བསམ་མི་གདོང་བ་བཞི་སྤྲུལ་བཏང་མཁན་འདྲ་ཟིག་རེད་ཟེར་ནི། ཉན་དགོས་གོ་བསམ་མི་རྣ་བ་བརྒྱད་ད་སྤྲུལ་བཏང་ནི་མ་རེད་ནི་ཟེར་ནི། ད་སྙན་ངག་གི་ཉམས་འདོན་སྟངས་འོ་དེ་རེད། མཁས་གྲུབ་བྱེ་བས་འཁོར་གསུམ་མཛད་པས་སྐྱོང་། རིགས་སྨྲ་འབུམ་སྡེའི་བཤད་སྒྲུབ་རྩེ་དགའ་འབྱེད། སྐལ་ལྡན་སྐྱེ་བོའི་བསོད་ནམས་གསོག་པའི་གྲས། རྣམ་དཀར་ལས་ཀྱི་བྱེད་པོ་མ་ཚང་མེད་ཟེར། ད་ཀུན་མཁྱེན་འཇམ་དབྱངས་བཞད་པ་ལྟ་བུ། ཀུན་མཁྱེན་འཇིགས་མེད་དབང་པོ་ལྟ་བུ། ཀུན་མཁྱེན་རིམ་བྱོན། གསེར་ཁྲི་རྣམ་པ་བཞི་ལྟ་བུ། འོ་དེ་གི་ད་མཁན་པོ་རྣམ་པ་བརྒྱད་ལྟ་བུ། གདན་རབས་རིམ་བྱོན་ལྟ་བུ། དེ་མོ་གི་མཁས་གྲུབ་བྱེ་བ་མང་ང་གིས་ཆི་ཟིག་རེད་ཟེར་རྒྱུ་ན། ད་ཀློག་པ་ཐོས་བསམ་གྱི་འཁོར་ལོ། སྤོང་བ་བསམ་གཏན་གྱི་འཁོར་ལོ། བྱ་བ་ལས་ཀྱི་འཁོར་ལོ་སྟེ། འཁོར་ལོ་གསུམ་གྱི་མཛད་པ་གིས་ཞིང་འདི་བསྐྱངས་ངེས་དུ་ཡོད་ད་དོ་གི་ཟེར་ནི། རིག་པ་སྨྲ་བ་གི་དགེ་འདུན་འབུམ་ཕྲག་དུ་མ་གིས་འདི་ནས་ད་ཆི་ཟིག་རེད་ཟེར་རྒྱུ་ན། བཤད་སྒྲུབ་ཀྱི་འཆད་ཉན་གྱི་རྩེ་དགའ་ཡང་བྱེད་དུས་ད་དོ་གི་ཟེར་ནི། གུས་པ་དང་ལྡན་པའི་སྐྱེ་བོ་མང་ང་གིས་བསོད་ནམས་ཀྱི་ཚོགས་བསགས་རྒྱུའི་ཆེད་དུ་འདི་བྲེལ་བ་སྐྱེས་ཡོད་ད་དོ་གི་ཟེར་ནི། ས་ཆ་འདི་ན་ད་རྣམ་དཀར་དེ་དགེ་བ་གི་ལས་ཀྱི་བྱེད་པོ་ཟིག་ག་ད་འདི་ན་མ་ཚང་ཟེར་རྒྱུ་ད་གཅིག་ག་མེད་གི་ཟེར། འོ་དེའི་དོན་རེད། གང་འདི་བསྟན་འགྲོའི་བདེ་སྐྱིད་ཆུ་ཀླུང་མིན། ཕྱོགས་བརྒྱར་སྤེལ་བའི་གཏམ་འཕེལ་ཀློང་ཉིད་དུ། གྲུབ་ཕྱིར་སྲས་བཅས་ཕྱོགས་བཅུའི་རྒྱལ་བ་ཡང་། ཐིག་ལེ་ཆུང་ངུར་བཞུགས་པའི་མཉམ་བཞག་སྐྱོང་ཟེར། འོ་གང་འདི་ཟེར། དེ་ལྟ་བུའི་ཆོས་སྡེ་ཆེན་པོ་འདི་དག་བསྟན་པ་དང་འགྲོ་བ་ཐམས་ཅད་ཀྱི་བདེ་སྐྱིད་འབྱུང་བདེ་སྐྱིད་ཀྱི་ཆུ་ཀླུང་འབུམ་ཕྲག་དུ་མ་ཕྱོགས་བརྒྱར་འབྱེད་གོ་ས་གི་ཟླ་བ་འཕེལ་གོ་ཅག་གི་ཀློང་དེ་རྒྱ་མཚོ་གི་ཀློང་ལྟ་བུ་ཟིག་རེད་ཟེར། འོ་དེ་གྲུབ་པའི་ཕྱིར་དུ་ད་སྲས་དང་བཅས་པའི་ཕྱོགས་བཅུའི་རྒྱལ་བ་ཐམས་ཅད་ཀྱིས་ར། འོ་ད་འགྲོ་བ་གི་དོན་སྒྲུབ་དགོས་གི་བསམ་མི་ནམ་ཡིན་རུང་དེའི་ཆེད་དུ་ ཐིག་ཅུང་ཟད་ཀྱང་གཡོ་བ་མེད་པར་བསྡད་དོ་ནོ་ར་ཐིག་ལེ་དེ་སོ་ར་ཙི་གེ་ཟིག་ཇེ་ཆུང་བ་བུད་འགྱོ་ནི། ཕལ་ཆེར་མཉམ་བཞག་གི་ཏིང་ངེ་འཛིན་དང་སྒོམ་དང་འདི་མོ་ཡ་བཞུགས་གི་བསྡད་ན་ར། ཕལ་ཆེར་ད་གི་ཙི་གེ་ཟིག་ཁོམ་ནི་དེ་མོ་ཟིག་ག་ལོག་གོ་གི་ཟིག། འོན་ཀྱང་མཐའ་ཡས་རྒྱལ་བ་ཡི། ལྷུན་གྱིས་གྲུབ་པའི་འཕྲིན་ལས་ཤིག། བསམ་མི་ཁྱབ་ཕྱག་གསང་གསུམ་གྱི། རོལ་བའི་ཕ་མཐའ་སུ་ཡིས་བཟུང་ཟེར། འོན་ཀྱང་ད་ཕྱོགས་བཅུའི་རྒྱལ་བ་ཐམས་ཅད་ཀྱི་འཕྲིན་ལས་ཀྱི་ཤུགས་དེ་ད་རྒྱ་མཚོའི་རླབས་བཞིན་དུས་ལས་མི་གཡོ་བ་ཡིན་ནི་གི། བསམ་གྱིས་མི་ཁྱབ་པ་ཡིན་ནི་གི། ད་རྒྱལ་བ་དེ་སོགས་ཚང་མ་གི་སྐུ་གསུང་ཐུགས་ཀྱི་གསང་བ་གསུམ་གྱི་མཛད་པ་དེ། རོལ་རྒྱུ་གི་ཕ་མཐའ་དེ་སུ་ཞིག་གིས་འཛིན་རྒྱུ་འདི་རེད་ཟེར་འཛིན་ས་མི་འཇོག་གི། དེ་ལྟར་ཞིང་མཆོག་བསྔགས་པའི་ལེགས་བཤད་མེ་ཏོག་དཀར་པོའི་ཆར། མཁའ་ཁྱབ་རྒྱལ་བའི་སྤྱན་སྔར་ཀུན་བཟང་མཆོད་པའི་ཆར་སྤྲིན། མཁའ་ཁྱབ་རྒྱལ་བའི་སྤྱན་སྔར་ཀུན་བཟང་མཆོད་པའི་སྤྲིན་དུ་ཉེར་འཁྲིགས་ཏེ་ཟེར་གོ་ཁ་འདྲ་ཟེར། ད་འདི་ཆར་སུ་བཞག་བཞག། ལུས་ཅན་ཕན་བདེའི་བདུད་རྩིའི་བཅུད་རྫོགས་ཐུབ་བསྟན་པད་མོའི་ཚལ་ཆེན་པོ། ཆེས་ཆེར་སྤེལ་བའི་ལེགས་བྱས་བྱེད་པོར་ཡིད་བཞིན་ནོར་བུ་ཉིད་གྱུར་ཅིག་ཟེར་གོ། འོ་དེ་ལྟ་བུའི་ཞིང་མཆོག་དམ་པ་བླ་བྲང་བཀྲ་ཤིས་འཁྱིལ་ཡ་བསྔགས་ནོ་གི་ལེགས་བཤད་ཀྱི་མེ་ཏོག་དཀར་པོ་གི་ཆར་བ་དེ། ནམ་མཁའ་གི་ཁྱབ་དོ་ནི་རྒྱལ་བའི་སྤྱན་སྔར་ཀུན་བཟང་གི་མཆོད་པ་གི་སྤྲིན་གི་ལོག་གི་དེའི་མདུན་ན་དེ་ད་གི་འཁྲིགས་གི་ད་གི་ལུས་ཅན་ཐམས་ཅད་ཀྱི་ཕན་བདེ། ད་གི་ད་ཕན་པ་དང་བདེ་བ་གི་སྦྲང་རྩི་གི་བཅུད་རྫོགས་དོ་ནི། ཐུབ་པའི་བསྟན་པ་གི་པད་མོ་གི་ཚལ་ཆེན་པོ་དེ་ཆི་ཟིག་ཟེར་གྱི་ན། ཆེས་ཆེར་སྤེལ་བྱེད་ཀྱི་ཆར། ད་གི་ད་ལེགས་བྱས་ཀྱི་བྱེད་པོ་ཡིད་བཞིན་གྱི་ནོར་བུ་ལྟ་བུ་དེ་མོ་ཟིག་གི་ལོག་གི་ཆི་གི་ཟིག་སྨོན་ལམ་བཏབ། བློ་བཟང་ཐུབ་བསྟན་སྤེལ་ལ་དཔེ་ཟླ་རབ་དཀོན་ཚུལ་ཁྲིམས་མཆོག་གིས་རྒྱུད་བསྡམས་ཤིང་ཟེར། བློ་བཟང་རྒྱལ་བ་གཉིས་པ་རྒྱལ་བ་བློ་བཟང་གྲགས་པ་གི་ཐུབ་པའི་བསྟན་པ་དེ་སྤེལ་དགོས་ན། དཔེ་ཟླ་གཞན་དཀོན་ནི། ད་གི་ད་ཚུལ་ཁྲིམས་རྣམ་པར་དག་པ་གི་གཞི་བཟུང་བ་ནི། ད་གི་རྒྱུད་བསྡམས་དོ་ནི་ཟེར། འཇིགས་མེད་སྤོབས་པས་བསྟན་པའི་རྒྱལ་མཚན་འཛིན་ལ་རྒྱལ་བའི་དབང་པོ་གཉིས་པ་བཞིན་ཟེར། ད་གི་ད་སངས་རྒྱས་ཀྱི་བསྟན་པ་རིན་པོ་ཆེ་འདི་འཛིན་དགོས་ན། དེ་འཇིགས་པ་མེད་ནི་སྤོབས་པ་ཆེ་ནི། བློ་བཟང་རྒྱལ་བའི་དབང་པོ་དེ་རྒྱལ་བ་ཙོང་ཁ་པ་བློ་བཟང་གྲགས་པ་སླར་ཡང་འཇིག་རྟེན་དུ་བྱོན་པ་དག་གཉིས་པ་ལྟ་བུ་ཟིག་ཟེར། རིག་པའི་འོད་འབར་ཡེ་ཤེས་སྒྲོན་མེ། སྲིད་ཞིའི་གདུང་སེལ་སྨྲ་བའི་སེང་གེའི་ཚོགས་ཟེར། རིག་པ་གི་ད་འོད་སྣང་སྟོང་ཕྲག་དུ་མ་སྟེང་ན་འབར་གོ་ནི། རྣམ་མཁྱེན་གྱི་ཡེ་ཤེས་དེ་སྒྲོན་མེ་གི་གཟུགས་སུ་བཀོད་དེ། དེའི་སྒྲོན་མེ་དེ་གིས་སྲིད་པ་དང་ཞི་བ་གི་གདུང་བ་སེལ་ནས། སྨྲ་བར་མཁས་པ་གི་སེང་གེ་གི་ཚོགས་ཚང་མ་གིས། རྒྱ་མཚོ་ལ་ནི་ཆུ་བོ་ཇི་བཞིན་འདུ་ཞིང་འཕེལ་བར་གྱུར་ཅིག་སྨོན་བཞིན་དུའོ་ཟེར་ནས། དེ་ལྟ་བུའི་ད་སྐྱེ་བོ་མང་ང་གིས་ཆི་ཟིག་ཟེར་གྱི་ན། རྒྱ་མཚོ་ལ་ཆུ་བོ་འདུ་བ་བཞིན་དུ། ད་གནས་མཆོག་འདི། འདི་མོ་གི་ད་གི་བསྟན་འཛིན་གྱི་སྐྱེས་བུ་དུ་མ་འདུ་ཡི་ཡོང་། ད་རུང་སྡེ་འདི་ཡར་ར་འཕེལ་དེ་ཡི་རྒྱུ་ཆེར་དུ་ད། སྨོན་པ་ཡིན་ན་ཤིས་བརྗོད་ཡིན་ན་སྨོན་པ་བཞིན་དུ་དོན་དུ་ཅིག་འགྲུབ་གི་ཅིག་ཟེར་ནོ། འོ་དེའི་དོན་དེ་རེད། འདི་ཆུ་བོ་འདི་མོ་གི་ད་གི་དགེ་འདུན་འདུ་བའི་འཁོར་ལོ་དང་འདི་མོ་གི་ནང་ང་ར་ཚིག་འདི་མོ་མང་ང་ད་གི་བྲིས་ཡོད་ནི། དཔེར་འཇོག་རྒྱུ་ན་སྔ་ན་ཆུ་བོ་ད་གི་རིག་གནས་གསར་བརྗེ་དང་འདིའི་ཐད་སོགས་བླ་བྲང་གསེར་ཁང་ནང་གི་ཉེ་བའི་སྲས་ཆེན་ཆེ་བོ་ད་གི་སྐུ་འདྲ་ད་དུ་བཤིག་བཏང་བས་དེ་ད་གི་ཟུང་འཇུག་ད་དུ་ཆུ་བོ་སྒོ་ཤོར་ནོ་དེ་མོ་སྔ་ན་ང་དེ་མོ་ཟིག་རིག་མྱོང་ང་། དེ་སྔོན་ན་ད་ཚགས་པར་གི་ད་གི་འདི་རིག་བྱེད་མ་གི་ཆུ་བོ་འདོད་གསོལ་ཟིག་དུ་ཡོད་གི། དེའི་སྟེང་ན་ད་ཆི་ཟིག་ཡོད་གི་ཟེར་གྱི་ཟིག་གི། འཇམ་དཔལ་དབྱངས་དངོས་འཇིགས་མེད་དབང་པོ་དེས། ཞབས་ཏོག་པདྨར་ཚངས་དབང་འཁོར་སྒྱུར་སོགས། གྲགས་ལྡན་རྣམས་ཀྱི་རལ་པའི་ཅོད་པན་གྱིས། བཀུར་འོས་འདུད་པར་མཛོད་ཅིག་བཅོམ་ལྡན་མ་ཟེར། འོ་དེ་མོ་སྨོན་པ་ཡོད་ནི་དེ་མོ་རེད་གོ་ག། འོ་དེ་ཡི་ད་སྔོན་གི་ནི་འདི་ཡི་འཇུག་གི་ད་གི་འདི་སྲོལ་འདི་ཡོད་གོ། འཁོར་གསུམ་རྒྱལ་སྲིད་སྐྱོང་བ་དམ་པའི་མགོན། ཐུབ་བསྟན་བཀའ་བཞིན་འཛིན་ནུས་རྟག་པའི་འཁོར། ཆོས་མཐུན་ལས་བྱེད་མཐུན་རྐྱེན་མ་གྲོས་མཚོ། ཕན་ཚུན་འགྲན་པ་ཡར་ཟླའི་རྗེས་འགྲོར་ཤོག་ཟེར། འདི་ཆི་ཟེར་ནི་རེད་ཟེར་གྱི་ཟིག་གི། འཁོར་གསུམ་རྒྱལ་སྲིད་སྐྱོང་བ་དམ་པའི་མགོན་ཟེར་གི། འཁོར་ལོ་གསུམ་གི་སྒོ་གི་རྒྱལ་བའི་བསྟན་པ་རིན་པོ་ཆེ་དེ་སུ་ཟིག་གི་དཔེ་བཞག་གི། དེ་སྐྱོང་བྱེད་གི་སྐྱེས་བུ་དམ་པ་དེ་དམ་པའི་མགོན་བཤེས་གཉེན་དམ་པ་ཟེར་གི། འོ་དེ་མོ་གི་མགོན་ད་ར་ཟེར་གི། ཐུབ་བསྟན་བཀའ་བཞིན་འཛིན་ནུས་རྟག་པའི་འཁོར་ཟེར་གི། འོ་དེ་ལྟ་བུའི་མགོན་དུ་ཡོད་བཞག་ན་ཡང་ཆི་ཟིག་ཟེར་གྱི་ན། ཐུབ་པའི་བསྟན་པ་དེ་གོང་གི་མགོན་པོ་དེའི་བཀའ་བཞིན་དུ་འཛིན་པར་ནུས་ནི། ད་རྒྱུད་ཧ་ཅང་དག་ནི། འཁོར་དེ་དགེ་འདུན་གྱི་སྡེ་ཟེར་གོ། ཆོས་མཐུན་ལས་བྱེད་མཐུན་རྐྱེན་མ་གྲོས་མཚོ་ཟེར་གོ། ཆོས་མཐུན་གྱི་ལས་དུ་བྱེད་དགོས་ན་དེ་མཐུན་རྐྱེན་དུ་འཛོམས་ནོ་དུ་འཛད་པ་མེད་པ་མཚོ་མ་དྲོས་པ་ལྟ་བུ། འོ་དེ་མོ་གི་ད་གི་ཚོགས་ཀྱི་ཕན་ཚུན་འགྲན་པ་ཡར་ཟླའི་རྗེས་འགྲོར་ཤོག་ཟེར་གོ། གཅིག་གིས་གཅིག་ག་འགྲན་དགོས་ནོ་བཞིན་དུ་ད་ལྟ་བླ་བྲང་བཀྲ་ཤིས་འཁྱིལ་འདི་འདི་ལྟ་བུ་ད་ཡར་ཟླ་གི་དཔེ་བཞིན་དུ་དེའི་རྗེས་སུ་འགྲོ་བ་གི་ཡར་གོང་འཕེལ་ར་ཡོང་བར་གྱུར་ཅིག་ཟེར་ནོ་དེའི་དོན་རེད། གཞུང་ལུགས་འབུམ་སྡེའི་རྒྱུད་ལས་ཉེར་དྲངས་པའི། རྣམ་དག་ལུང་རིགས་ཆོས་ཀྱི་དབྱངས་སྙན་པོ། མ་ལུས་སྐྱེ་དགུར་རྨོངས་པའི་གཉེན་ཐུག་པའི། ལྷུང་བའི་བྱེད་པོར་ནམ་ཡང་མི་ཉམས་ཤོག་ཟེར་གོ། ད་གཞུང་ལུགས་འབུམ་ཕྲག་དུ་མ་འབུམ་སྡེ་དུ་མ། དེ་གི་ད་མདོ་རྒྱུད་བསྟན་བཅོས་དུ་མ་ནས་ལེགས་པར་དྲངས་ཡོང་ནས་རྣམ་པར་དག་པ་གི་ལུང་དང་རིགས་པ་གི་ཆོས་ཀྱི་དབྱངས་སྙན་པོ་དུ་བསྒྲགས་ཡི། ད་མཁའ་ཁྱབ་ཀྱི་སྐྱེ་དགུ་ཚང་མ་རྨོངས་པའི་གཉེན་ཐུག་པོ་དེ་ནས་སྐྱོག་ནི་ཟིག་གི་ད་ནམ་ཡང་མི་ཉམས་པར་ཤོག་ཅིག་ཟེར་གོ། རྣམ་མང་འདུས་པའི་ས་འཛིན་ཕྲེང་བ་གང་། རྙེད་དཀའི་སྤྲིན་གྱི་སྟོད་གཡོགས་འཛིན་པ་དང་། ལྷན་ཅིག་མཉམ་པའི་དབྱར་རྔ་ལྡིར་བཞིན་དུ། གྲུབ་གྲུབ་མཁའ་ལྟར་རྒྱུན་ནི་རྟག་པར་ཤོག་ཟེར་གོ། ད་སྤྱིར་གི་ཆི་ཟིག་རེད་ཟེར་རྒྱུ་ན། རྣམ་པ་ཧ་ཅང་མང་ནས་ཕྱོགས་གཅིག་ག་འདུས་ཡོད་ནས་ས་འཛིན་ཕྲེང་བ་མང་བོ་དུ། དེའི་སྟེང་ང་ད་རྙེད་དཀའི་སྤྲིན་གྱི་སྟོད་གཡོགས་བཟུང་བས་རྙེད་དཀའ་དུ་སྤྲིན་གྱི་གཟུགས་སུ་བཀོད་དེ། ཨོ་ད་གི་ད་རྣམ་མང་འདུས་པ་ཟེར་ན་འདི་ད་སོ་དགེ་འདུན་གི་སྡེ་གོ་གི། དགེ་འདུན་གི་སྡེ་འདི་ད་ས་འཛིན་གི་ཕྲེང་བ་གི་གཟུགས་སུ་བཀོད་དེ། ཨོ་དེ་ཆི་ཟིག་རེད། རྙེད་བཀུར་ཡེ་གོ་ནོ་དེ་སྤྲིན་གི་སྟོད་གཡོགས་གི་གཟུགས་སུ་བཀོད་དེ། ས་འཛིན་དེ་དང་རྙེད་བཀུར་གི་ནམ་ཡང་མི་ཕོངས་ནི། ཨོ་ད་གི་ད་ཆི་ཟིག་རེད་ཟེར་གྱི་ན། ལྷན་གཅིག་ཟེར། འདི་ལྷག་གཅིག་མ་རེད། ད་འདི་ལྷན་གཅིག་རེད། དེ་དང་ལྷན་གཅིག་ཏུ་སྙན་པའི་དབྱར་རྔ། སྙན་གྲགས་ཀྱི་དབྱར་རྔ་དེ་ཕྱོགས་སོ་སོར་ཁྱབ་པའི། དེ་ཡི་སོང་དུས་ད་སོ་དེ་ཚང་མ་གི་རྒྱུད་དུ་དྲི་མ་དང་བྲལ་བ། ཉོན་མོངས་དུག་གསུམ་གྱི་དྲི་མ་དང་བྲལ་བ། ནམ་མཁའ་གཡའ་དག་པ་ལྟར་རྒྱུད་དུ་དག་པར་ཤོག་ཅིག་ཏུ་ཟེར་གོ། འདི་ནང་ནས་ད་གཙོ་བོ་བཤད་གོ་རྒྱུ་ཆི་ཟིག་རེད་ཟེར་གྱི་ན། དགེ་འདུན་གྱི་སྡེ་ནི་མཐུན་རྐྱེན་འཛོམས། མཐུན་རྐྱེན་འཛོམས་པ་དང་མཉམ་དུ་སྙན་གྲགས་རྒྱས། སྙན་གྲགས་ད་གི་རྒྱས་པ་དང་མཉམ་དུ་རྒྱུད་དག་ཨོ་དེ་ཡི་གོ་རྒྱུ་དེ་སྨོན་པ་ཡིན་ནི་རེད། དུས་ཀྱི་འགྲོ་རྣམས་མི་དགེ་བཤེས་གཉེན་དང་། སྡིག་སྤྱོད་ཀླ་ཀློའི་ཕྱོགས་སུ་མི་གཞོལ་བར། བརྩོན་པ་མཐའ་དག་བསྟན་པ་རྒྱས་པ་དང་། བྱང་ཆེན་རྒྱུ་རུ་ལྷུན་གྱིས་འགྲུབ་པར་ཤོག་ཟེར་གོ། ད་ཆི་ཟིག་རེད་ཟེར་གྱི་ན། དུས་དང་དུས་སུ་དུས་ཚོད་མི་འདྲ་བའི་འགྲོ་བ་འདི་ཚོ་ཚང་མ་མི་དགེ་བཤེས་གཉེན་དང་མི་འཕྲད་རྒྱུ། སྡིག་སྤྱོད་དང་ཀླ་ཀློ་གི་སྤྱོད་པ་མི་གཞོལ་རྒྱུ། དེ་བརྩོན་པ་མི་ཡེད་རྒྱུ། དེ་ག་ད་བྱ་བ་ཆི་ཟིག་བརྩམས་ན། བྱ་བ་བརྩམས་ནོ་དེ་མཐའ་དག་པོ་དེ་སངས་རྒྱས་ཀྱི་བསྟན་པ་རྒྱས་རྒྱུ་དང་། ད་ཆི་ཟིག་རེད་ཟེར་གྱི་ན། བྱང་ཆེན་གྱི་རྒྱུ་ཟེར་གྱི་ན་རྫོགས་པའི་བྱང་ཆུབ་སྟེ་སངས་རྒྱས་རྒྱུའི་རྒྱུ་རུ་ལྷུན་གྱིས་འགྲུབ་པར་ཤོག་ཅིག་ཟེར་དེ་མོ་ཟེར། སངས་རྒྱས་བསྟན་པ་ལྔ་བརྒྱ་ཕྲག་བཅུ་ཡང་། ཐུབ་དབང་དུས་ཀྱིས་འཕེལ་བར་འགྲན་བཞིན་དུ། མི་ཕམ་བླ་མ་དུས་ཀྱི་འཁོར་ཚོགས་ཀྱིས། ཞིང་འདིར་ཐེག་མཆོག་དགའ་སྟོན་འགྱེད་གྱུར་ཅིག་ཟེར། རྒྱལ་བ་ཤཱཀྱ་སེང་གེའི་བསྟན་པ་འདི་ཨུ་ཆོ་ད་གི་ཆི་མོ་ཟིག་ག་གནས་ནི་ད། དེ་ད་གི་ལུང་བསྟན་ད་དེ་ཡོད་ནི་རེད། ད་འདི་ཐ་སོང་དེ་ད་རུང་ལྔ་བརྒྱ་ཕྲག་བཅུ། དེ་མོ་ཟིག་ག་ད་གི་གནས་རྒྱུ་གི། དེ་མོ་ཟིག་གི་དུས་ཚོད་ད་ཐོན་ནོ་ནི་ཅི་རེད། དེ་ཡིན་གྱི་ན་ད་ཐུབ་དབང་དུས་ཀྱིས་འཕེལ་བར་འགྲན་བཞིན་དུ་ཟེར། ཐུབ་དབང་གི་བསྟན་པ་འདི་ད་དུས་ཀྱིས་ཡར་འཕེལ་རེ་ཡོང་རྒྱུ་དེ་འགྲན་པ་བཞིན་དུ། ད་མི་ཕམ་བླ་མ་མ་འོངས་པ་གི་སངས་རྒྱས་རེད། ཨུ་ཆོ་རྒྱལ་བ་བྱམས་པ་མགོན་པོ་དེའི་འདུས་པའི་འཁོར་ཚོགས་དང་བཅས་པ། མ་འོངས་པ་ན་སངས་རྒྱས་ཀྱི་བསྟན་པ་གི་ལྷག་མ་འདི་འདི་ནས་དར་རྒྱས་ཡོང་ནི་མི་ཚད། མ་འོངས་པ་གི་རྒྱལ་བ་བྱམས་པ་མགོན་པོ་གི་ད་འདུས་པའི་འཁོར་ཚོགས་འདི་ཚོ་གི་ར་ཞིང་འདི་གང་ནི་མི་ཚད། ཐེག་མཆོག་གི་དགའ་སྟོན་དུ་ཐེག་མཆོག་དགེ་བའི་བཤེས་གཉེན་མང་བ་གི་གང་ངི་སངས་རྒྱས་ཀྱི་བསྟན་པ་རིན་པོ་ཆེ་དར་རྒྱུའི་ཆེད་དུ་དགའ་སྟོན་འགྱེད་པར་གྱུར་ཅིག་ཟེར། དེ་ལ་སྨོན་པ་ཡིན། གཞན་ཡང་བདག་གི་སྒོ་གསུམ་བརྩོན་པ་བགྱིས་དང་བགྱིད་འགྱུར་ཀུན། ལུས་ཅན་མཐའ་དག་རྣམ་ཀུན་བདེ་བའི་མཆོག་སྦྱིན་དམ་པ་རུ། ཟད་མི་ཤེས་པའི་བུམ་པ་བཟང་དག་དཔག་བསམ་ལྗོན་པ་ཆེན་པོ་ལྟར། བྱང་ཆུབ་མཆོག་གི་སྙིང་པོ་ཅན་དུ་མཆོག་གསུམ་བྱིན་མཐུས་འགྲུབ་པར་ཤོག་ཟེར། འདི་ད་ཁོང་རིག་གི་སྨོན་པ་ཡིན་རེད། རྩོམ་པ་པོ་ཝ་མང་པཎྜི་ཏ་ཁོང་རིག་གི་ད་གི་སྨོན་པ་ཡིན་རེད། གཞན་ཡང་ཆི་ཟིག་རེད་ཟེར་ན། བདག་རྩོམ་པ་པོ་ཝ་མང་བློ་བཟང་འདི་ཝ་མང་ད་གི་འདི་དཀོན་མཆོག་རྒྱལ་མཚན་བདག་གི་ཟེར་ནས། སྒོ་གསུམ་པོ་སྟེ་ལུས་ངག་ཡིད་གསུམ་པོ་གི་ད་གདན་རབས་རྩོམ་རྒྱུ་ལ་སོགས་པ། གཞན་ཆོས་མཐུན་གྱི་བྱ་བ་གང་བགྱིས་རུང་བགྱིས་པ། བགྱིད་པར་འགྱུར་བ། བགྱི་བཞིན་པ་གང་ཡིན་ན་ར། འདི་ཁ་ཚང་བོ་འདི་གི་ལུས་ཅན་ཏེ་སྐྱེ་འགྲོ་མཐའ་དག་གོ་འདི་རྣམ་པ་ཀུན་ཏུ་བདེ་བ་གི་མཆོག་སྦྱིན་རྒྱུ་དེ་ར། སྐྱེས་བུ་དམ་པ་གི་མགོན་གི་ཟིན་རྒྱུ། དེ་མོ་གི་ཆེད་དུ་ད་ཆི་ཟིག་ཟེར་རྒྱུ་ན། ཟད་མི་ཤེས་པའི་བུམ་པ་བཟང་བོ་དང་དཔག་བསམ་གྱི་ལྗོན་པ་ཆེན་པོ་ལྟར་དུ། བྱང་ཆུབ་མཆོག་གི་སྙིང་པོ་ཅན་དུ་ཟེར། ཧར་འདི་རྒྱུ་ན་སངས་རྒྱས་རྒྱུའི་ཆེད་དུ་ད་ཕན་ཐོགས་རྒྱུ་ཟིག་ག་དཀོན་མཆོག་གསུམ་གྱི་བྱིན་རླབས་ཀྱི་ནུས་པ་དེ་འགྲུབ་པར་གྱུར་ཅིག་ཟེར། འོ་དེ་མོ་ཟེར། ཚུལ་འདི་མཐོང་ཐོས་དྲན་དང་འབད་པ་ཀུན། ཚེ་འདིར་ཡང་དག་ལམ་ལ་འཇུག་གྱུར་ཅིང་། ཡངས་པའི་རྒྱལ་ཁམས་ཀུན་ཏུ་ཕན་བདེའི་ཚལ། བཀྲ་ཤིས་མེ་ཏོག་བཞད་པས་མཛེས་གྱུར་ཅིག་ཟེར། འོ་ཚུལ་འདི་ལ་མོས་པ་ཡོད་ནི་གི། དཔེར་འཇོག་རྒྱུ་ན་བླ་བྲང་བཀྲ་ཤིས་འཁྱིལ་གི་སྐོར་འདི་མོས་པ་ཡོད་ནི། འདིའི་ཧར་འདི་རྒྱུ་ན་སྐུ་གསུང་ཐུགས་རྟེན་བཤད་སྒྲུབ་ཀྱི་འཆད་ཉན། གསང་སྔགས་རྒྱུད་སྡེ་བཞིའི་ཉམས་ལེན་འདི་ཁ་ཚང་བོ་མོས་པ་ཡོད་ནི། ཚུལ་འདི་མཐོང་ནི་ཐོས་ནི་འདི་རྒྱུད་ད་དྲན་ནི་འདི་འབད་པ་ཡིན་ནི་ཁ་ཚང་བོ། ཆི་ཟིག་རེད་ཟེར་རྒྱུ་ན་ཚེ་འདི་ནས་ཡང་དག་གི་ལམ་མ་ཞུགས། དེ་ག་ད་ཡངས་པའི་རྒྱལ་ཁམས་ཀུན་ཏུ། ད་ཆི་ཟིག་རེད་ཟེར་རྒྱུ་ན། ཡང་དག་གི་ལམ་མ་ཞུགས་ནས་མི་ཚད་ཡངས་པའི་རྒྱལ་ཁམས་ཁ་ཚང་བོ་ཕན་པ་དང་བདེ་བ་གི་སྐྱེད་ཚལ་བཞིན་དུ་ཡར་རྒྱས། བཀྲ་ཤིས་མེ་ཏོག་གི་ཆར་པ་བཞིན་དུ་ད་ཆི་ཟིག་རེད་ཟེར་རྒྱུ་ན་བཀྲ་ཤིས་བདེ་ལེགས་འབྱུང་བར་གྱུར་ཅིག་ཟེར། དེ་སྨོན་པ་ཡིན། ནམ་ཡང་བླ་མ་མཆོག་དང་མི་འབྲལ་ཞིང་། ཚུལ་གནས་ཐོས་བསམ་སྒོམ་པས་རྒྱུད་སྦྱངས་ཏེ། ས་བཅུ་ལམ་ལྔས་འགྲོ་ཀུན་ཚུལ་བྱིན་པའི། རྣམ་ཐར་མཆོག་ལ་འདོད་དགུར་དབང་འབྱོར་ཤོག་ཟེར། ད་ལྟ་འདི་ལྟ་མོས་པ་ཡིན་ནི་གོང་ནས་བཤད་གོ་ནོ་འདི་ཚང་མ་ནམ་ཡང་ཆི་ཟིག་རེད། སྐྱེས་བུ་དམ་པ་དམ་པའི་མགོན་གི་ཟིན། རང་གི་དྲིན་ཆེན་རྩ་བའི་བླ་མ་དེ་མཆོག་དང་མི་འབྲལ་ར། ད་ག་ད་ཆི་ཟིག་རེད་ཟེར་རྒྱུ་ན། ཚུལ་གནས་ཐོས་བསམ་སྒོམ་པས་རྒྱུད་སྦྱངས་ཏེ་ཟེར་ན། རྒྱུད་ཚུལ་ཁྲིམས་རྣམ་པར་དག་པ་ལ་གནས། ཐོས་བསམ་སྒོམ་པ་ལ་ཉམས་ལེན་ཡིན། དེ་ཡི་ད་དེ་ད་ཆི་ཟིག་རེད་ཟེར་རྒྱུ་ན། རྒྱལ་སྲས་བྱང་ཆུབ་སེམས་དཔའ་ཚང་མ་བགྲོད་པའི་ལམ་གཅིག་པོ་དེ་ས་བཅུ་ལམ་ལྔ། དེ་རིམ་པ་བཞིན་དུ་བགྲོད་དེ་འགྲོ་བ་སེམས་ཅན་ཐམས་ཅད་ཀྱི་ཆི་ཟིག་རེད་ཟེར་རྒྱུ་ན། ཤེས་རྒྱུད་དུ་ཚིམ་དགའ་བཅུག་དེ་ཡི་ད་དེ་དེ་ལྟ་བུའི་སྟོན་པ་སངས་རྒྱས་བཅོམ་ལྡན་འདས་ལྟ་བུའི་རྣམ་ཐར་མཆོག་དེ། འདོད་དགུར་དབང་འབྱོར་བར་ཤོག་ཅིག་ཟེར། འོ་དེ་ཡི་སྨོན་པ་ཡིན། རྟོགས་བརྗོད་འདི་ཡང་སྲིད་པ་ཇི་སྲིད་དུ། མཁའ་ཁྱབ་རྒྱལ་བའི་འཕྲིན་ལས་ཉི་མའི་འོད། ལུས་ཅན་བ་མོའི་ཚལ་དུ་འབབ་པའི་རྒྱུར། མཐུ་ལྡན་སྲུང་མས་རྒྱལ་བའི་བཀའ་བཞིན་སྒྲུབ་ཟེར། དེ་ལྟ་བུའི་རྟོགས་པ་བརྗོད་པ་དེ། བླ་བྲང་བཀྲ་ཤིས་འཁྱིལ་གྱི་གདན་རབས་ལེའུ་ལྔ་ཅན་ཞེས་པ་འདི་ཡང་། སྲིད་པ་འཇིག་རྟེན་གྱི་ཁམས་དུ་གནས་པ་ཇི་སྲིད་དུ། ནམ་མཁའ་དང་མཉམ་པའི་རྒྱལ་བའི་འཕྲིན་ལས་ཀྱི་ཉི་མའི་འོད་དུ་གི་ལུས་ཅན་གྱི། ད་གི་འདི་བ་མོ་གི་སྐྱེད་ཚལ་གི་གཟུགས་སུ་བཀོད་དེ། ལུས་ཅན་ཚང་མ་བ་མོའི་སྐྱེད་ཚལ་གི་གཟུགས་སུ་བཀོད་དེ། དེ་ཚང་མ་ཆི་ཟིག་རེད་ཟེར་གྱི་ན། འབབ་སྐྱེད་ཀྱི་རྒྱུ་གི་ཅིག་ལོག་གོ་ཆི་གི་ཟིན། དེ་ལོག་རྒྱུ་དེ་མཐུ་ལྡན་གྱི་སྲུང་མ་ཐམས་ཅད་ཀྱི་དེ་བྱ་ར་ཆི་ཟིག་བཀའ་བཞིན་སྒྲུབ་ཟིག་ཆོས་སྲུང་དུ་དེ་དག་གི་སྐུལ་མ་ཡིན་ནོ་དེའི་དོན་རེད། བདེ་ཆེན་གང་གི་ངོ་མཚར་རི་དྭགས་གཟུགས། དཔྱོད་ལྡན་ཡིད་ཀྱི་ཟླ་བར་འཕོས་པའི་གཏམ། སྐྱེ་དགུའི་མཁའ་ལ་རི་མོ་བྲིས་པ་བཞིན། མཐའ་དག་འཇིག་རྟེན་ཀུན་དགའ་རྒྱུ་གྱུར་ཅིག་ཟིན། ད་ཆོས་ཀྱི་སྡེ་ཆེན་པོ་ནས་ངོ་མཚར་བའི་ད་ཆི་ཟིག་ཟེར་གྱི་ན་གཏམ་འདི་རི་དྭགས་ཀྱི་གཟུགས་སུ་བཀོད་ནི་རེད། ཟླ་བའི་ནང་ན་རི་དྭགས་ཀྱི་གཟུགས་ཡོད་ནི་གི། དཔྱོད་ལྡན་གྱི་ཡིད་ད་དེའི་རི་དྭགས་ཀྱི་གཟུགས་བརྙན་དུ་ད་གི་ཆི་ཟིག་ཟླ་བའི་ངོས་རི་དྭགས་འཕོས་ནོ་བཞིན་དུ་དཔྱོད་ལྡན་ཚང་མ་གི་ཡིད་ད་དུ་འཕོས། དེའི་འཕྲོ་ནས་ད་བླ་བྲང་བཀྲ་ཤིས་འཁྱིལ་གི་ད་ཅིག་ད་གི་ཧར་འདི་རྒྱུ་ན། བཀའ་མདོ་རྒྱུད་བསྟན་བཅོས་དུ་མ་ཡ་སློབ་གཉེར་ཡེད་གོ་ནོ། སྐུ་གསུང་ཐུགས་གཏེར་གྱི་ཕྱི་རོལ་གང་བོ་ནོ། ད་ག་ད་མཁས་གྲུབ་སྐྱེས་བུ་དུ་མ་གི་ད་ས་སྟེང་གང་བོ་ནོ། འདི་ཚང་མ་སྐྱེ་དགུ་ཐམས་ཅད་ཀྱི་ཁ་ལ་རི་མོ་བྲིས་པ་བཞིན་དུ་མི་ཉམས་མ། མཐའ་དག་འཇིག་རྟེན་ཀུན་དགའ་བ་བྱེད་པའི་རྒྱུར་གྱུར་ཅིག་ཟེར་སྨོན་པ་ཡིན། ཅེས་བཤད་སྒྲུབ་བསྟན་པའི་འབྱུང་གནས་ཆོས་སྡེ་ཆེན་པོ་དགའ་ལྡན་བཤད་སྒྲུབ་དར་རྒྱས་བཀྲ་ཤིས་འཁྱིལ་གྱི་གདན་རབས་རང་བཞིན་དབྱངས་སུ་བརྗོད་པ་ལྷའི་རྔ་བོ་ཆེ་ཞེས་བྱ་བ་འདི་ནི། སྐྱབས་མགོན་རྡོ་རྗེ་འཆང་ནས་རང་རེའི་དཀར་ཆག་སྔ་མ་དེ་གདན་རབས་ཀྱི་རྣམ་ཐར་ཅུང་ཟད་ཉུང་འདུག་པས། སོ་སོའི་རྣམ་ཐར་རྒྱས་པར་ཞུ་བ་ཞིག་བྱུང་ན་ལེགས་ཞེས་ཡང་ཡང་ཕེབས་པ་ཐོས་པའི་རྐྱེན་དང་ཟེར་ནས། ཀུན་མཁྱེན་འཇིགས་མེད་དབང་པོ་ཚང་གི་ཨ་ཆུ་བླ་བྲང་གི་དཀར་ཆག་སྔ་མ་ཟིག་ཡོད་ནོ་དེ་འོ་ཙི་གེ་ཟིག་ཉུང་འདུག་གི་ཟེར། ཉུང་འདུག་ན་ད་ཆི་ཟིག་རེད་ཟེར་གྱི་ན། སོ་སོ་གི་གདན་རབས་སོ་སོ་གི་རྣམ་ཐར་དུ་རྒྱས་པ་ཡེ་བཤད་ད་དེ་དེ་མོ་ཟིག་ད་གི་ཡོད་ཀྱི་ན་ཞིག་གི་ཅིག་ཧྲ་གི་ད་ཟིག་ཡང་ཡང་དུ་ད་གི་གོ་ནོ་ད་ར་ཟེར་གོ། རང་ཉིད་ཀྱིས་ཀྱང་ཆོས་སྡེ་ཆེན་པོ་གང་གི་བཀའ་དྲིན་གཟོ་བའི་ཆེད་དུ་འབྲི་འདུན་ཅུང་ཟད་ཡོད་པའི་ཐོག་ཟེར། འོ་ད་ཁོང་རང་ཉིད་ཡང་ཆོས་སྡེ་ཆེན་པོ་འདི་ནས་ཡར་ར་ད་མདོ་སྔགས་རིག་གནས་དང་བཅས་པ་སྦྱངས། ཁ་སང་བཤད་གོ་ནོ་ང་ཅི་བཤད་གོ་ནོ་དབང་མང་བ་འདྲི་ད་མཚོན་གྱི་ན་གྲྭ་ས་ད་དེ་ཕེབས་ནི་མ་རེད་གོ་ག། འོ་བླ་བྲང་རང་གི་ཆི་ཟིག་ཟེར་གྱི་ན་གསོ་སྐྱོང་ཡིན་ནི་དགེ་བཤེས་ཡིན་ནི། ད་ག་ད་ཆི་ཟིག་རེད། ཆོས་སྡེ་ཆེན་པོ་དེ་བཀའ་དྲིན་གཟོ་རྒྱུའི་ཆེད་དུ་འབྲི་འདུན་ཡང་ཙི་གེ་ཟིག་ཡོད་གི་ཟེར་གོ། དེའི་སྟེང་ང་ད་ཡོངས་འཛིན་དམ་པ་བཀའ་དྲིན་འཁོར་མེད་བསོད་ནམས་དབང་རྒྱལ་བ་ཉིད་ནས་ཟེར། རབ་བསོད་ནམས་དབང་རྒྱལ། འོ་ཡོངས་འཛིན་དམ་པ་བཀའ་དྲིན་འཁོར་བ་མེད་པ། བཀའ་དྲིན་ན་གཞན་ཐབས་མེད་པ། རབ་བསོད་ནམས་དབང་རྒྱལ་མཆོག་གི་ད་སྐྱབས་མགོན་མཆོག་གི་ཐུགས་དགོངས་རྫོགས་ཕྱིར་ཁྱོད་ཀྱིས་ཅིས་ཀྱང་སྒྲིགས་ཤིག་ཞེས་བཀྲ་ཤིས་པའི་ལྷ་རྫས་དང་བཅས་བཀའ་ནན་ཡང་ཡང་ཕེབས་ཤིང་ཟེར་གོ། འོ་ད་ག་ད་ཀུན་མཁྱེན་རིན་པོ་ཆེའི་ཐུགས་དགོངས་རྫོགས་རྒྱུའི་ཆེད་དུ་ད་ཆོས་ཡིན་ད་མིན་ད་གདན་རབས་ཟིག་སྒྲིག་ཟིག་བཀྲ་ཤིས་པའི་ལྷ་རྫས། ཁ་བཏགས་བརྡབ་ཀྱིས་བཀའ་ནན་ཆེན་པོ་ཡང་ཡང་བསྐུལ་མ་ཡོང་ད་ཟེར་གོ། སྐུ་འདའ་ཁར་ཞལ་ཆེམས་ཀྱི་ཚུལ་དུ་ཡང་བསྩལ་ཟེར། རབ་བསོད་ནམས་དབང་རྒྱལ་སྐུ་འདའ་ཁར་ཞལ་ཆེམས་ཀྱི་ཚུལ་གྱིས་ར་ཆོས་དུ་འབྲི་ཐུབ་ཀ་ཆིག་ཟེར་དེ་བཞག་གི་ཟེར་གོ། ཡོངས་འཛིན་དམ་པ་གཞན་དག་ནས་ཀྱང་དེ་ལྟར་ལག་རྩལ་ཕེབས་པ་དང་། གྲྭ་ཚང་ཕྱི་མ་གཉིས་ཀྱི་གདན་རབས་ཐམས་ཅད་ཀྱང་སྔ་མ་གཉིས་ཀྱི་གདན་རབས་13ལ་ཕྱིན་ཆད་རྒྱུས་ཆེ་བའི་སྟབས། རྡོ་རྗེ་དཔོན་སྡེ་སྣོད་འཛིན་པ་དུ་མས་ཀྱང་དེ་བཞིན་མོལ་བ་ལ་བརྟེན་ནས་ཟེར། ད་གྲྭ་ཚང་ཕྱི་མ་གཉིས་ཀ་ཁོང་རིག་ག་ཧོན་ད་རྒྱུས་ཆེ་གི། འོ་ད་ག་ད་དེའི་ཐ་སོ་གི་རྡོ་རྗེ་དཔོན་ལྟ་བུ་མཉམ་གཅིག་ཏུ་བསླབ་པ་སློབ་གཉེར་ཡིན་ནས་སྡེ་སྣོད་འཛིན་པ་དུ་མས་ར་ད་ཆེ་གི་བྲིས་ན་ཞིག་གི་བ་བོ་ཆེ་གི་ཟེར། དེ་མོའི་བསྐུལ་བ་ཡིན་ནོ། ཁ་བརྡ་ཡིན་ནོ། དེ་བརྟེན་ནས་ཟེར། རྒྱ་གར་འདུལ་བའི་ངོ་བོ་སྲིད་གསུམ་འགྲོ་བའི་སྐྱབས་མཆོག་ཀུན་མཁྱེན་འཇམ་དབྱངས་བཞད་པ་བན་ཁྲི་དང་འཇིགས་མེད་དབང་པོའི་སྡེ། ཡབ་སྲས་རྣམས་ཀྱི་བཀའ་དྲིན་ལས། ཡིད་ཀྱི་བུམ་བཟང་ཆོས་ཀྱི་བདུད་རྩིའི་སྣོད་དུ་གྱུར་པ། བན་ཆུང་རིག་པ་སྨྲ་བ། དཀོན་མཆོག་རྒྱལ་མཚན་ཞེས་བྱ་བས། བསྟན་པ་ལྔ་བརྒྱ་ཕྲག་གི་ཚུལ་ཁྲིམས་ཀྱི་ལེའུའི་སྟེང་ནས་136འདས་པ། རབ་བྱུང་13པའི་ལྕགས་སྤྲེལ། ཆུ་སྟོད་ཟླ་བའི་ཡར་ཚེས། རྫོགས་པའི་སངས་རྒྱས་ཀྱི་བདེན་བཞིའི་ཆོས་འཁོར་བསྐོར་བའི་དུས་ཆེན་ཁྱད་པར་ཅན། དྲུག་པའི་ཚེས་4རེད། ཁྱད་པར་ཅན་གྱི་ཉིན་ཆོས་གྲྭ་ཆེན་པོ་གང་དུ་རང་གི་བཏགས་ནས་ཉམས་དགར་སྦྱར་བའི་ཡི་གེ་པ་ནི་དད་བརྩོན་རྣམ་དཔྱོད་ཡངས་པའི། ཡང་དག་ལམ་ལ་འདུན་ལྡན་དགེ་སློང་དཀོན་མཆོག་ཆོས་བཟང་ངོ་ཟེར་གོ། འོ་དགེ་སློང་དཀོན་མཆོག་ཆོས་བཟང་ཟེར་རྒྱུ་དེ་ཡི་གེ་པ་ཡིན་དེ་ཟེར། འདིས་ཀྱང་རྒྱལ་བསྟན་སྙིང་པོ་སྲིད་མཐའི་བར་དུ་འཇིག་རྟེན་ན་ཉི་ཟླ་ལྟར་གསལ་བར་གྱུར་ཅིག་མངྒ་ལམ་ཟེར་ནི་རེད། ད་མངྒ་ལམ་ཟེར་རྒྱུ་དེ་མངྒ་གི་མང་གི་མགོ་ན་འགྲེང་བུ་མི་དགོས་གི། ད་སྤྱིར་ཤོར་སོང་ན་འགྱུར། སླར་རབ་བྱུང་14པའི་ལྕགས་སྦྲུལ་ལོ། ཕྱོགས་ཐམས་ཅད་ལས་རྣམ་པར་རྒྱལ་བའི་ཆོས་སྡེ་ཆེན་པོ་གང་གི་ལྷོ་རྒྱུད། མདོ་སྔགས་ཀྱི་ཆོས་སྒྲ་རྒྱུན་མར་སྒྲོག་པའི་དགའ་ཚལ། བདེ་མོ་ཐང་དགའ་ལྡན་ཆོས་འཁོར་གླིང་ནས་བར་དུ་བསྒྲུབས་ཟེར། བདེ་མོ་ཐང་དགའ་ལྡན་ཆོས་འཁོར་གླིང་ཨ་མཆོག་དགོན་པ། དེ་ནས་ད་འདི་ཤིང་དཔར་འདི་ང་ན་དེ་ནས་ད་གི་དཔར་སྐྲུན་ཡིན་ཟེར། འོན་ཀྱང་ད་དཔར་བཏང་ནི་གི་བླ་བྲང་དཔེ་མཛོད་ད་དེ་གི་འདི་རྒྱུན་མ་ཆད་ནོ་མ་གཏོགས་ཆི་ཟིག་ཟེར་གྱི་ན། བདེ་མོ་ཐང་གི་དཔར་ཤིང་དང་འདི་ཁ་ཚང་ཆི་གི་ད་གི་རྫ་ནས་མ་ཆི་སང་གི་ཆི་གི་ད་གི་འདི་གི་འདུག་དགོན་པ་གཉེར་ཧ་འདུག་འདུག་དེ་དེ་ཕལ་ཆེར་འཇིག་སོང་ནོ་དེ་མི་རེད་གོ་ག། ད་གི་ད་ང་ན་དཔར་བཏང་ནོ་ད་ད་གི་མ་འཇིག་ནོ་དེ་རེད། འདིའི་འཕྲོ་མ་གི་གདན་རབས་ད། བྲག་དགོན་པ་གི་ད་གི་ཆུ་མདོ་སྨད་ཆོས་འབྱུང་གི་འདིའི་ནང་ན་ད་འདིའི་འཕྲོ་མ་ཆེ་བོ་ཡོད་ནི། ད་ད་ཧོར་གི་བ་ན་ཆེ་བོ་ཡར་ཐོག་དེ་ཁམས་ཁྲོ་ཆེ་བོ་ཆེ་བོ་དེ་ཡོད་ད་གོ་ག། དེ་རེད་མ་གཏོགས་ད་ད་ཐེངས་གི་གདན་རབས་འདི་ད་ཐེངས་གི་ཆེ་བོ་ཆི་ཟིག་ཟེར་གྱི་ན། བསླབ་པ་སློབ་གཉེར་ཡིན་ནོ། ཧར་དེ་གྱི་ན་མཉམ་གཅིག་ཏུ་ཁྲིད་ནི་ཟིག་ཀྱང་ཆེ་མེད་གི། དེ་ར་མཉམ་གཅིག་ཏུ་ད་བླ་བྲང་གདན་རབས་ཆ་ཚང་། དབང་མང་སང་གི་བླ་བྲང་གི་གདན་རབས་ཆ་ཚང་ཟིག་ཆེ་བོ་ཀློག་གི། འོ་དེ་ད་སོ་གི་རེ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 ། འོ་ན་འདི་མི་ཨེ་ཡིན་ན་དེ་མི་ཨེ་ཡིན་ཟིག་ན་ཟེར་རྒྱུ་ར། ད་ཅིག་ཚར་སོང་ནོ་དེ་ཡིན་ད། དེ་གི་ད་མགོ་བཀྲ་ཤིས། མཇུག་བདེ་ལེགས་ཕུན་སུམ་ཚོགས་པ་ཡོང་ཐལ། བཀྲ་ཤིས་བདེ་ལེགས་ཟེར་རྒྱུ་དེ་ཡིན་ད་ཅིག་གོ་ག། འོ་དེ།